ཨ་རེད། ད་ཆུ་ཁར་སང་གི་མཚམས་འདི་སྔ་མ་གི་མཚམས་དེ་ག་ཐར་སློབ་ཁྲིད་ཡིན་འདི་ཡི་ཇུ་ད་སྔ་མ་གི་མཚམས་དུ། ཧ་ཧ་འཇག་པ་རྡོ་རྗེ་ནོ་མང་ཁན་ཟེར། ཧ་ཧ་རྗེ་བཙུན་དམ་པའི་ཡོངས་འཛིན་འཇག་པ་རྡོ་རྗེ་ནོ་མང་ཁན་ཟེར་ཆུ་འདི་དྲང་ནས་འཕྲིན་ཡིག་དེ་རེད། དེ་མཚམས་དེ་གི་བསྐྱུར་བཞག་ནི་དེ་ག་ད་ཉི་མ་ཆ་ཟིག་ག་ཆུ་སློབ་ཁྲིད་ཡེ་ཇུ་ཡང་ཁོམ་པ་གི་མ་ཐ། དེ་ག་ད་དེ་རིང་ཆུ་དེའི་འཕྲོ་ནས་སློབ་ཁྲིད་ཡེ་ཇུ་དེ་ཡིན། དེ་ཡི་དུས་ད་སོ་ད་འདི་གི་སློབ་ཁྲིད་ཡེ་གོ་ཇུ་དེ་རིང་གི་འདི་མཚམས་འདི། མོང་གོ་ཅིན་ཆ་གན་ཏི་ཡ་ཆི་སྤྲུལ་བའི་སྐུ་རིན་པོ་ཆེ་ལ་ཕུལ་བའི་འཕྲིན་ཡིག་དེ་ཟེར་གོ་གི། དེ་ག་ད་མོང་གོ་ཅིན་ཟེར་གོ་ནོ་འདི་དེ་ཉི་མ་ཟིག་ག་ཆུ་འདི་སོག་པོ་གི་ས་ཆ་ཟིག་རེད་མི་ས་ཆ། ས་བོ་གང་ཡིན་ས་བོ་མི་ཤེས་གི་ཟེར་ནི་རེད། ཟ་ནི་འདི་དྲ་ལམ་ད་དེ་གི་ས་ཁ་དེ་གི་རྒྱུ་ཆ་ད་དེ་སྟེང་ནས་བཙལ་ཡི་དེ་ཡི་དུས་ད་འདི། དེང་སང་གི་ཆུ་ལིའོ་ཉིང་གི་མངའ་འོག་ན་ཡོད་ནི། ཧྥུ་ཤིན་ཧྲི་ཟེར་གོ་ནོ། དེ་ན་ཡོད་ནི་སོག་པོ་དེ་གོ་གི་ན་འདྲ་ཟེར། དེ་སྔ་ན་ད་ཆུ་ད་གི་རྒྱ་ཡིག་གི་སྟེང་ནས་མིན་གུ་ཀྲིན་ཟེར་བ་ཅིག་ད་གི་མིན་ཀུ་ཨར་ཅིན་ཟེར་བ་ཅིག་ད་གི་མིན་ཀོ་ལ་ཅིན་ཟེར་བ་ཅིག་འོ་འདི་མི་མང་ཡོད་གི། ད་ཡི་དུས་འདི་མོང་གོ་ཅིན་པོ་ད་ས་ཆ་དེ་གོ་གི། འདི་སོག་པོ་ད་འདི་ཧུན་ད་དེ་ན་མང་གོ་གི། དེང་སང་ར་ཧར་གྱི་ཁྲི་200་ཡར་མར་དེ་མི་ཡོད་མི་ཟེར་གོ་གི། ང་ན་ནང་བསྟན་ད་འདི་ཧུན་ད་དར་སོང་ཟེར། དགེ་ལུགས་ཀྱི་བླ་མ་ད་འདི་མང་ང་འདི་སོང་ན་དེ་མི་ཡིན་གོ་གི། ད་གི་སོག་པོ་གི་ཐ་མི་གི་ད་ཆི་ཟིག་རེད། རྒྱུད་པ་ཅན་པོ་ད་རང་འདི་ན་མང་ང་ཡོད་འདི། ཐ་མི་ད་གཉིས་ཀ་ཅིག་གཅིག་ཡིན་གི་མེད་ཁ་རེད། ད་ཐ་མི་གི་རྒྱུད་པ་མང་ང་འདི་ནང་ཐམ་སོང་དེ་མི་ཟེར་གོ་གི། ད་གི་ང་གི་ཐ་མི་གི་ས་ཆ་ཐག་ཉེ་ནི་དེ་མི་ཟེར་གོ་གི། མོང་གོ་ཅིན་ཟེར་གོ་ནོ་དེ་མི་ཟེར། ད་གི་ཆ་གན་ཟེར་གོ་ནོ་ད་ཆུ་ད་གི་ད་ཁྱེད་ཀྱི་ཚ་གན་ཆ་གན་ཆི་ཟེར་ན་ས་དཀར་བོ་གི་དོན་ཡིན་ཟེར་གོ་ནོ་དེ་རེད། དཔེར་ན་ཆུ་ད་གི་ཞབས་རོང་དཀར་བོ་དེ་སོ་ར་ཚ་གན་ཧ་ཏོག་ཏུ་ཟེར་གོ་གི། ད་གི་ཆུ་ད་གི་ཅོ་ནེ་གི་བླ་མ་དཀར་བོ་དེ་སོ་ར་ད་ཆ་གན་ནོ་མང་ཁན་ཟེར་གྱི་རེད་འདྲ་དེ་ཡོད་གི། ཆ་གན་དེ་སོག་སྐད་གི་དཀར་བོ་གི་དོན་ཡིན་གོ། ད་གི་ཏི་ཡ་ཆི་ཟེར་གོ་ནོ་འདིའི་ནང་དོན་ཆི་ཟིག་ཟེར་ན་ས་བོ་མི་ཤེས་གི། ད་འདི་ཐོབ་ཟིག་བཞིན་གྱི་དེ་མི་ཟིག་གི་མྱིང་ཡིན་གོ་གི། དེ་ཡིན་ནོ་འདི་ལྕང་རྒྱའི་རྣམ་ཐར་ན་ད་གི་ཆོས་སྐྱབས་ཏི་ཡ་ཆི་ཟེར་གྱི་དེ་མི་ཟིག་ཡང་ཡོད་གི། ཆུ་ཀུན་མཁྱེན་རྣམ་ཐར་ན་ཡང་ཡོད་གི། ད་གི་རི་བོ་རྩེ་ལྔ་ནས་ཧེ་བི་དེ་ཡར་སོང་དུས་ཆོས་སྐྱབས་ཏི་ཡ་ཆི་ད་ཆུ་ད་གི་ས་ཁོངས་ནས་འགྲོ་དེ་ཧེ་བི། དེ་ཡི་དོ་དུས་ད་ཆ་གན་ཏི་ཡ་ཆི་གི་ཕོ་ཉ་ད་དུ་ཐོན་གྲབས་ཟིག་དེ་མི་ཟིག་ཡོད་གི། དེའི་སྟེང་ནས་ད་ཇི་ཟིག་གི་ད་ཆ་གན་ཏི་ཡ་ཆི་ཟེར་ན་ཕལ་ཆེར་བླ་ཐོབ་ཟིག་སོག་སྐད་གི་དེ་མི་ཟིག་གི་མྱིང་ཡིན་གོ་གི། འདི་ནས་ད་དེ་སྤྲུལ་བའི་སྐུ་ཟེར་གོ་རྒྱུ་འདི་བའི་སྤྲུལ་བའི་སྐུ་འདི་བའི་མཚན་ན་སྐལ་བཟང་བསྟན་འཛིན་ཕུན་ཚོགས་དུ་ཟེར་གི། སྐལ་བཟང་བསྟན་འཛིན་ཕུན་ཚོགས་འདི་བ་སྤྱིར་གི་ད་འཁྲུངས་དུས་གི་ལོ་ཚིགས་ད་ར་འདི་ས་བོ་ཡི་མེད་གི། ད་ར་ད་འདིའི་སྐོར་གི་ཞིག་གི་ཅིག་གི་བཀའ་ཅན་ཟིག་གང་ན་ཡོད་གི་ཟེར་གྱི་ན་ཀུན་མཁྱེན་འཇིགས་མེད་དབང་བོའི་རྣམ་ཐར་ན་ཕྱིར་ར་ཧེ་བི་ད་གི་སྐུ་འབུམ་གི་ཁྲི་ཡིན་པའི་གནས་སྐབས་དེ་འདི་མཇལ་ནི་ཟིག་རྣམ་ཐར་ན་དེ་མི་ཟེར་གོ་གི། དབུས་ནས་ཐར་ར་ཧེ་བི་མཇལ་ནི་ཟིག་ད་གི་ཕྱིར་ལམ་ཧེ་བི་མཇལ་དུས་ད་སོ་ཆི་ཟེར་ནི་ཟེར་གྱི་ན་ཁོང་གི་དགོན་པ་ད་མོང་གོ་ཅིན་གི་དགོན་པ་དེའི་ནང་ང་ཆུ་ད་གི་འཆད་ཉན་ཟིག་བཙུགས་ན། མཚན་ཉིད་གི་ད་རྩོད་པ་དེ་མོ་ཟིག་བཙུགས་ན། ད་བླ་མ་ཨ་འཇུ་བ་ཟིག་ཡར་ར་ཞུ་ནི་དུ་ཟེར་གོ་གི། དེ་ཡི་ཞུ་དུས་ད་སོ་ཁོང་རིག་གི་ད་ཐུགས་ཐག་ཞུ་ཡི་དེ་ཡི་དོ་གསུང་ལང་གནང་འཇོག་ན་འགྲོ། མཚན་ཉིད་བཙུགས་ཚུགས་གི། བཙུགས་ཐུབ་ནི་མི་ཚད་ད་རུང་དོན་ལྡན་ཆེ་ཚུལ་བཞག་ད་དུ་ཁོང་གི་ཡོང་ཡང་གནང་ང་ཟིག་དེ་ཡི་དུས་ད་ཆ་ག་ཏི་ཡ་ཆི་སྤྲུལ་སྐུ་དེ་དུས་ད་ཞལ་རྩེག་གནང་གོ་གི་བསམ་སེམས་མ་དེ་མི་ཟིག་ཧ་ན་ཟེར་གོ། འཕྲོ་ནས་ད་རྫ་ནས་འདི་དགོན་པ་འདི་ནང་ཧེ་བི་དེ་ཡི་དུས་ད་དོན་ལྡན་ཆེ་ཚུལ་བཞག་ཁོང་རིག་གི་གནང་། དེ་ཡི་དུས་ད་ཞིག་གི་ཧ་ལས་སོང་དུ་ཟེར་གོ་གི། ཡ་མཚན་གི་ད་ངང་གི་ད་ལུང་བསྟན་ཡིན་ཟིག་བསམ་ཆ་དེ་མིན་འདི་ཡ་ཟེར་གོ་གི། ད་གི་ད་ཀུན་མཁྱེན་འཇིགས་མེད་དབང་བོ་གསུང་འབུམ་ན་དོན་ལྡན་ཆེ་གི་སྐོར་གི་འདི་མོ་གི་རྩོམ་ཟིག་ག་ཐུང་ཐུང་བཟོ་ནོ་འདི་ཆ་གན་ཏི་ཡ་ཆི་སྤྲུལ་སྐུས་ཞུས། དེ་ཡི་བྲིས་ནས་དེ་མི་ཟེར། ད་ཡི་ད་འདི་ལོ་ཚིགས་གི་དབང་དུ་བྱས་ན་འདི་སྔོན་ན་ལོ་ཚིགས་མེད་གི། ད་ར་ཀུན་མཁྱེན་འཇིགས་མེད་དབང་བོའི་རྣམ་ཐར་ད་དུ་སོ་ཐོག་དེ་གི་དེ་ཡི་ཡོང་རྒྱུ་ན་འདི་སྤྱི་ལོ་1769ལོ། འོ་དེ་ཁི་གོ་ནི་འདྲ་ཟེར། ད་རི་བོ་རྩེ་ལྔ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་མདུན་ནས་ཆོས་རྩ་གི་ཙི་གེ་ཟིག་ཞུས། དེ་ཡི་ད་པེ་ཅིན་ན་ཧེབ་ཇོ་ཡི། དེ་གི་ད་ཆོས་སྐྱབས་ཏི་ཡ་ཆི་ཟེར་རྒྱུ་འདི་ད་ས་ཁོངས་དེ་ཧེབ་དོ་དུས་ཟིག་ག་སོ་མ་ཡི་གེ་འདི་ཡི་གེ་ཐོག་ནས་ད་ཆ་གན་ཏི་ཡ་ཆི་སྤྲུལ་སྐུ་ད་ར་དེ་གི་ཆ་གན་ཏི་ཡ་ཆི་ད་གི་ནས་མོང་གོ་ཅིན་གི་དགོན་པ་གི་ཁྲི་ལས་ཐོག་པ་བསྟན་དར་ཟེར་རྒྱུ་འདི་གཉིས་ཀྱི་འཕྲིན་ཡིག་གཉིས་ཡོང་བའི་དེ་དུས་ཁོང་རིག་གི་ལན་བྲིས་གི་ད་ཟེར། ད་དོན་འདི་ཕལ་ཆེར་འདིའི་འཕྲིན་ཡིག་འདི་ཡིན་ནམ་འདྲ་ཟེར། དེ་ག་ད་འཕྲིན་ཡིག་ཨ་ཅོ་ཁི་རེ་ད་མ་གོ་རྒྱུ་ཆེ་ཆེ་མེད་གི། མགུར་ཚིག་གི་རྣམ་པ་ཡི་དེ་ཡི་བྲིས་བ་ནི་དེ་མི་ཟེར་རེད། དེ་ག་ད་ཨ་ཅོ་གོ་ས་ཅང་པོ་ནི་རྩ་མོ་ཡི་དང་ཡང་ཅིག་ག་གི་སེམས་ཅན་ནི་འགྲེལ་བཤད་འགྲེལ་རྒྱབ་རུང་ད་མི་ཆོག་རྒྱུ་མེད་གི། དེ་མི་ཟེར། ད་འཕྲིན་ཡིག་གི་མགོ་དེ་ཆིབས་རྫི་ཡོད་གི་ད་ཟེར་གྱི་ཟེར་གི། དཔལ་སྲས་བཅས་རྒྱལ་བའི་རྣམ་འཕྲུལ་ལས། ཡུལ་བྱང་ཕྱོགས་སྐྱེ་བོའི་དོན་མཛད་པ། ཁྱེད་སྤྲུལ་པའི་སྐུ་ཡི་བཀའ་ནན་བཞིན། མི་ཁོ་བོ་ཡོངས་འདུ་ཆེ་ན་ཡང་ཟེར་གོ་གི། ད་དཔལ་སྲས་བཅས་རྒྱལ་བའི་རྣམ་འཕྲུལ་ལས་ཟེར་གོ་ནོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་རྣམ་པར་འཕྲུལ་བ། ཕྱོགས་གཅིག་ག་ལྷ་སྐུ་བྱིན་རླབས་ཀྱི་རྣམ་པ་གཟུགས་སྐུ་བྱིན་རླབས་ཀྱི་རྣམ་པར་ཤར་བ་དེ་ཆི་ཟིག་རེད་ཟེར་གྱི་ན་ཆ་གན་ཏི་ཡ་ཆི་སྤྲུལ་སྐུ་དེ་རེད་ཟེར་གོ། ད་ལྟ་ཡུལ་བྱང་ཕྱོགས་ཀྱི་སྐྱེ་བོ་དོན་མཛད་པའི་ཆེད་དུ། ད་ ད་སྤྲུལ་པའི་སྐུ་གི་རྣམ་པར་རོལ་བ་སྐལ་བཟང་བསྟན་འཛིན་ཕུན་ཚོགས་ཁྱེད་ཀྱི་བཀའ་ཡང་ཡང་ཡོང་བས་ད་ཁོང་ག་ད་ཚ་ཅིག་ཤོག་ཟེར། ཡོང་འདོད་དུ་བོ་འདི་ཆེ་གི་ཟེར་གོ། ཆེ་གི་ད་ར་ཁོང་ག་ད་ཆི་ཟིག་རེད་ཟེར་གྱི་ན་འདི་ན་དོན་དག་ཟིག་ག་སྐྱབས་ཟླ་མེད་རོལ་བའི་རྡོ་རྗེ་འདི་ཆོས་ཟབ་མོའི་བཀའ་དྲིན་ཞུ་བ་དང་། ལྷ་ཙན་དན་ཇོ་བོ་མཇལ་བ་བཅས་དུས་ད་ལྟ་ནང་དུ་འགྲོ་དགོས་བྱུང་། དོན་དེ་ཕྱིར་ཐུགས་བཞེད་མ་འགྲུབ་པས། ཚུལ་འདི་ལ་བདག་ཅག་འཚེར་མོད་ཀྱང་། རྐྱེན་བྲེལ་བ་འདི་འདྲའི་ཐབས་མ་མཆིས། ཐུགས་ཟབ་མོ་འཁྲུགས་པ་མེད་པར་མཛོད་ཟེར། ད་འདི་ནང་དོན་ཁེ་རེ་མ་གོ་རྒྱུ་ཆེ་ཆེ་མེད་གི། ད་ཁོང་ག་ཡོང་མི་ཐུབ་ཅེས་པོའི་རྒྱུ་མཚན་དུ་ཆི་ཟིག་རེད་ཟེར་གྱི་ན། ལྕང་སྐྱ་རོལ་པའི་རྡོ་རྗེ་མདུན་ནས་ཆོས་ཟབ་མོ་གི་བཀའ་དྲིན་ཞུ་དགོས། ཆོས་ཟབ་མོ་མང་ང་ཟིག་ཞུ་དགོས་ཟེར། ད་འདི་གཙོ་བོ་རིམ་ལྔ་གསལ་སྒྲོན་གི་ཞལ་ལུང་ཞུ་རྒྱུ་དེ་གི་ཡར་ཕེབས་ནི་རེད། དེ་གི་ད་ལྕང་སྐྱ་རོལ་པའི་རྡོ་རྗེ་ཁོང་རིག་གི་ཡར་ཞུ་དུས་ཐ་སོ་རི་བོ་རྩེ་ལྔ་ནས་མ་གནང་ང་པེ་ཅིན་གི་རྫ་ནས་གནང་ང་ཟེར། ད་པེ་ཅིན་ན་ཕེབས་ནི་ར་གནང་ང་ཟེར། སོང་ཁྲི་སི་ད་འོ་དེ་གི་ད་གི་གནང་ང་ཟེར། དེ་གི་ད་ཡར་དེ་ཕེབས་དགོས་ནི་གི་ད་ཐེངས་ཆི་ཟིག་རེད་ཟེར་གྱི་ན། ཁྱེད་ཀྱི་ཞིག་གི་བཀའ་ནན་གི་ཁོང་གི་དགོན་པའི་ནང་ང་ཅིག་ཕེབས་ཟེར་ནི་ཡོད་གི། ད་ཁོང་ག་ཙན་དན་ཇོ་བོ་ཅིག་མཇལ་རྒྱུ། ལྕང་སྐྱ་རོལ་པའི་རྡོ་རྗེ་འདི་ནས་ཆོས་ཟབ་མོ་ཞུ་རྒྱུ། འོ་དེ་མིན་དེ་ག་ད་ཁྱེད་ཀྱི་ཐུགས་བཞེད་ཇི་བཞིན་སྒྲུབ་མི་ཐུབ་གི་ཟེར། རྫ་ནས་ད་ཁོང་ག་ཡོང་ང་ཟེར་གོ་ནོ། འོ་རྒྱུ་མཚན་དེ་མིན་ཟེར། འོ་དེ་རེད་ཡ། ད་དེ་ག་ཡོང་མི་ཐུབ་གི། ཙན་དན་ཇོ་བོ་ཅིག་མཇལ་རྒྱུ་དེ་གི། འདི་རིམ་ལྔ་གསལ་སྒྲོན་གི་ཞལ་ལུང་ཞུ་རྒྱུ། དེ་རིགས་དེ་གི་ད་ནང་ལོགས་པ་པེ་ཅིན་ན་ཅིག་མ་སོང་བ་མ་གི། དེ་ཡིན་ན་ཁྱེད་ཀྱི་ཐུགས་བཞེད་ལྟར་ཅིག་འགྲུབ་རྒྱུ་མ་རེད་ཟེར། དེ་གི་ད་ཕྱིར་ར་འདི་ཡི་ཁོ་ཅིག་ཡོང་མི་ཐུབ་གི་ཟེར་རྒྱུ་འདི་སེམས་ར་འཚེར་ནི་ཟིག་རེད་ད་ཟེར། ཅིག་དོགས་མི་བདེ་ནི་ཟིག་ད་ཅིག་སྐྲག་ནི་འདྲ་དེ་མོ་ཟིག་ག་རེད་ད་ཟེར། དེ་གི་ད་བྲེལ་བ་འདི་མོ་ཟིག་ཆེ་དོ་ནི་རྒྱུ་མཚན་གི་ད་ཐེངས་ཐབས་མ་ཡོད་ད། དེ་གི་ཅིག་ག་དགོངས་པ་ཚོམ་མི་ཉན། ཐུགས་རྒྱལ་བཞེངས་མི་ཉན་ཟེར་གོ་ནོ་དེ་མོ་ཟིག་གི་དོན་རེད། དེ་ག་ད་སླར་འོན་ཀྱང་ཡུན་རིང་མ་འགོར་བར་གནས་དེ་གར་འབྱོར་བའི་རྩིས་ཡིན་ཞིང་། དུས་དེ་ཚེ་སྙོམས་ལས་ཁོ་བོ་བདག་གནས་དེ་རུ་འོང་བའི་འདུན་པ་བྱེད། སྔོན་རྣམ་དཀར་ཟབ་མོའི་ལས་འབྲེལ་དང་། ཁྱེད་ཐུགས་དགོངས་བཟང་བའི་མཐུ་སྟོབས་ཀྱིས། དུས་རིང་མིན་དཔོན་སློབ་མྱུར་མཇལ་ནས། ཆོས་ཟབ་མོའི་དགའ་སྟོན་བགྱིད་པར་སྨོན་ཟེར་གོ། ད་ག་ད་ཅང་མི་འགོར་ར། ད་ཁྱོད་ཡོད་ས་བོ་ད་མོན་གྷོ་ཅན་ཟེར་ས་བོ་ད་ག་གོང་གི་ཆ་གན་དེ་ཡ་ཆེ་སྤྲུལ་སྐུ་སྐལ་བཟང་བསྟན་འཛིན་ཕུན་ཚོགས་དུ་བཞུགས་སྡོད་ས་བོ་དེ་དགོན་པ་དེའི་ནང་ང་ཁོང་ག་ད་ག་ཐོན་རྒྱུ་ཡིན་ཟེར། སེམས་ན་ཁོག་རྩིས་དེ་ཡི་རྒྱག་གོ་ཟེར། ད་དུས་ད་སྙོམས་ལས་ཀྱི་ཁོ་བོ་ཟེར། ཁོང་རིག་གི་ཁང་སྐྱོང་ཡིན། ད་ལེ་ལོ་ག་གཡོག་པོ་ལྟ་བུར་གྱུར་བ་ཁོ་གནས་དེ་ཡོང་བས། ད་ག་ད་དཔོན་སློབ་གཉིས་ཀ་མཉམ་དུ་མཇལ། ཆོས་ཟབ་མོ་གི་དགའ་སྟོན་ཉམས་སུ་མྱོང་། དེ་ཡ་ཇོ་སྨོན་ལམ་འདེབས་གི་ཡོད་ཟེར། དེ་མི་ཟེར། ཡོང་བ་མ་བགྱིས་པའི་དགའ་ཚལ་དུ་ཁོང་འོང་བའི་ཚོགས་རྣམས་གླུ་ཆུང་ནས། དཔལ་ཐུ་མི་ས་སྐྱོང་སྟག་གནས་སུ་སྤྲང་འཇིགས་མེད་དབང་བོའི་འདི་སྐད་ལོ་ཟེར། ད་ཁོང་རིག་གི་ད་གི་ཡོད་ས་བོའི་ས་ད་གི་ཆ་གན་དེ་ཡ་ཆེ་སྤྲུལ་སྐུ་ཡི་གེ་བསྐུར་གོ་ས་བོ་དུ་ཐུ་མེད་གི་ས་སྐྱོང་། ད་གོང་ནས་ངོ་བཤད་གོ་ནོ་ད་ཆོས་སྐྱབས་ཐུགས་ཀྱི་མངའ་གཡོག་ཆོས་སྐྱབས་ད་ཡན་ཆིག་གི་མངའ་གཡོག་འོ་ད་དེ་ཡིན་གོ། ཁ་འཕྲི་ཟེར་དེ་ཡན་ཆིག་གི་མངའ་གཡོག་དེ་ཡིན་གོ། ཆོས་སྐྱབས་ཐུགས་ཀྱི་ཟེར་ན་ཆོས་སྐྱབས་དེ་ཡན་ཆིག་ཟེར་ན་དེའི་ས་ཁོངས་གི་མངའ་གཡོག་དེ་ནས་ཡར་ར་བསྐུར་ནི་ཡིན་གོ། ད་ག་ད་དེ་གོང་ནས་དཔེ་འཇོག་ས་བོ་ད་ག་འདི་ཆི་ཟེར་དགོས་ཀྱི་རེད། ད་དཔེ་འཇོག་ས་ཟེར་དགོས་ནི་རེད་གོ། ད་སྤྱིར་གི་དེ་ས་ཆ་དེ་ཁོར་ཡུག་གི་ཉམས་ད་དུ་ཡོང་བ་མ་བགྱིས་པའི་དགའ་ཚལ་དུ་འོང་བ་སྣ་ཚོགས་གླུ་དབྱངས་ལེན་དགོས་ཟེར་ས་ཁོར་ཡུག་དེ་མོ་སྐྱིད་པོ་ཟིག་ནས། དཔལ་ཐུ་མེད་ཟེར་གོ་ནོ་དེ་ས་སྐྱོང་དེ་རྒྱལ་བོ་དེའི་སྟག་གནས་དུ་ཡོད་ས་བོ་ནས། ད་སྤྲང་ཟེར་ཁོང་རིག་ག་ཐུ་ར་ཁང་སྐྱོང་ངས་སྤྲང་འཇིགས་མེད་དབང་བོ་ཆིག་ག་སྐད་ཆ་འདི་མོ་ཟིག་བཤད་ན་ཟེར། དེ་མོ་ཟིག་ལ་ཁ་ནང་ནས་ཤོར་ཐལ་ཟེར་ནོ་དེ་མོ་ཟེར། འཕྲིན་ཚིགས་བཅད་པདྨ་དཀར་པོའི་གྲུ་ཟེར། ད་འཕྲིན་ཚིགས་བཅད་ཀྱི་མགུར་ཚིག་འདི་མེ་ཏོག་པདྨ་དཀར་པོའི་གྲིབ་སོ་གི་གཟུགས་སུ་བཀོད་ནི་རེད། དེ་ག་ད་དུ་གྲིབ་སོ་དེ་རྒྱང་ང་འཁྱེར་དགོས་ན་རླུང་གིས་འཁྱེར་དགོས་ནི་རེད། དེ་ཡིན་གྱི་ན་རླུང་སྔོན་པོའི་ཤིང་རྟ་ལ་ཞོན་ནས་ཟེར། ད་རླུང་ངར་བ་ཟིག་ཡོད་དགོས་ན་ཆི་ཟིག་རེད། ཆུ་འཛིན་ལ་སོགས་པ་མ་འཁྲིགས་ཀ་རླུང་མེད་གི་མོ། དེ་ན་རླུང་གི་ཤིང་རྟ་ཞེས་པ་སྤྲིན་གྱི་མངོན་གྱུར་རེད། དེ་ག་ད་སྤྲིན་འཁྲིགས་རླུང་གཡུག་དེ་ཡིས་དེའི་ཤིང་རྟ་དེ་ཞོན་ནས། གནས་ཉིན་བྱེད་འཆར་བའི་ཕྱོགས་སུ་ཐལ་ཟེར་གོ། ད་ཉི་མ་ཤར་གོ་ས་བོ་དེའི་ཕྱོགས་ཚ་ཡ། དེ་ག་ད་བུད་ཐལ་ཟེར་ནོ་དེ་མོ་ཟེར། ཁྱེད་རྣམ་དཔྱོད་གྲུ་འཛིན་གྱིས་གྱུར་ཅིག་ཟེར། ད་འདིའི་སྟེང་ནས་ཨ་ཆུ་བོ་ལྟ་རྒྱུ་ཟིག་གི་ད་ཤར་ཕྱོགས་ཡིན་ནོ་ཞིག་གི། ད་གོང་ནས་བཤད་གོ་ནོ་ཨ་ཆུ་བོ་ད་གི་སྤྱིར་གི་མོན་གྷོ་ཅན་ཟེར་གོ་ནོ་འདི། དེ་ག་ད་ཧར་ཆེན་ཟེར་གོ་ནོ་འདི། འདི་རིགས་འདི། ད་ཨ་ཆུ་བོ་དེང་སང་གི་ཏུང་པེ་ས་ཡ་ཐག་ཉེ་ས་བོ་པེ་ཅིང་གི་ཡར་ནང་ཚ། དེ་གི་སོག་པོ་ཅན་པོ་ཤར་ཕྱོགས་ས་གི་སོག་པོ། དེ་དེ་མོ་ཟེར། ད་ཚ་ཡ་ད་གི་འདི་ཡིན་ནོ། ད་ཤར་ཕྱོགས་ཟེར་གོ་ནོ་འདི་ནས་ར་ཞིག་གི་ཉི་མ་ཉིན་བྱེད་འཆར་གོ་ས་བོའི་ཕྱོགས་རེད་ཟེར། ད་ཚ་ཡ་བུད་ཐལ་ཟེར་ནོ་དེ་མོ་ཟེར། ཁྱེད་རྣམ་དཔྱོད་གྲུ་འཛིན་གྱིས་གྱུར་ཅིག་ཟེར། ད་སྤྲུལ་པའི་སྐུ་ཁྱེད་ཀྱི་རྣམ་དཔྱོད་ཀྱི་རྣམ་དཔྱོད་དེ་གྲུ་འཛིན་གྱི་གཟུགས་སུ་བཀོད་དེ། གྲུ་འཛིན་འདི་ད་ཆི་ཟེར། རྣམ་དཔྱོད་དེ་རྗེས་འཇུག་དེ་གྲུ་འཛིན་དུ་རྗེས་འཇུག་དེ་གྲུ་དེ་གི་གྲུ་ཞིམ་པོ་དེ་གྲུ་འཛིན་གྱི་གོ་རྒྱུ་ན་སྣ་གི་གོ་རྒྱུ་ན་སྣ་གི་ཡུལ་ད་གི་ཡུལ་ལ་སིམ་པའི་ཚོར་བ་སྟེར་ནོ། དཔེ་དེ་བཞིན་དུ་ཁྱེད་ཀྱི་རྣམ་དཔྱོད་དེ་ཡང་རྒྱས་པར་གྱུར་ཅིག་ཟེར། དེ་ད་གི་ཨ་ཆུ་མོན་གྷོ་ཅན་ཆ་གན་དེ་ཡ་ཆེ་སྤྲུལ་པའི་སྐུ་རིན་པོ་ཆེ་དེ་ཕུལ་བའི་ཞུ་ཡིག་རེད། དེ་ག་ད་ཤིང་བྱི་ལོ་མྱང་ཚང་སྐུ་སྐྱེས་ལ་སྤྲིངས་པའི་ཡི་གེ་ངང་མོ་གླུ་དབྱངས་ཞེས་བྱ་བ་བཞུགས་སོ་ཟེར་གོ། མྱང་ཚང་སྐུ་སྐྱེས་ཟེར་གོ་ནོ་འདི་ཨ་ཆུ་ད་གི་མདོ་སྨད་ཆོས་འབྱུང་དང་འདི་ནང་བལྟས། དེ་ཡིན་འཇོག་རྒྱུ་ཟིག་གི་ད་མྱང་ཚང་བླ་ཁོ་ཚང་ཟེར། མཚན་ཡོངས་གྲགས་བློ་གྲོས་ཀུན་དགའ་བསྟན་འཛིན་དུ་ཟེར་ནི་རེད་ཟེར་གོ། ད་བློ་གྲོས་ཀུན་དགའ་བསྟན་འཛིན་ཟེར་མྱིང་ཟིག་ག་དེ་མོ་ཟིག་ག་ ཆུ་ལ་ལ་ན་བློ་གྲོས་ཀུན་དགའ། ལ་ལ་ན་ཀུན་དགའ་བློ་གྲོས། དེ་མོ་ཟིག་ཡོད་ས་ར་ཡོད་རྒྱུ་ཡོད་གི། ད་ཡིན་འཇོག་གཅིག་རེད། དེ་བ་བཀུར་ནི་ཟིག་ཡིན་གོ་གི། འདི་གི་འདི་ཤིང་བྱི་ལོ་འདི་1765་ལོ་རེད། ད་ཡི་དང་དུ་ཐ་སོ་ད། འདི་བ་གཙོ་བོ་ཆི་ཟིག་རེད་ཆུང་དུས་ཆ་དགེ་འཁྲུངས་ནས། ཆ་དགེ་འཁྲུངས་སྟངས་ནས་མཛད་ནས་ད་ཆི་ཟིག་རེད། ཆུ་ཆ་དགེ་དཔོན་སློབ་རིན་པོ་ཆེ་གི་རབ་བྱུང་དགེ་ཚུལ་དང་འདི་བསྒྲུབས། དེ་ཆུང་དུས་ཡ་ར་བསྐྱངས། དེ་གི་ཡ་ར་པེ་ཅིན་ན་ཕེབས་ནས། པེ་ཅིན་ན་ཕེབས་པས་ད་ལྕང་སྐྱ་རོལ་པའི་རྡོ་རྗེ་དང་འདི་སུ་མདུན་ནས་བཀའ་ཆོས་མང་ང་ཞུས། དགུང་ལོ་25འི་སྟེང་ང་ད་མཚོ་བདུན་ཟེར་གོ་རྒྱུ་ཁར་སང་གི། ཏོ་ལོན་ནོར་ཟེར་ས་བོ། ཆུ་བོད་ཡིག་སྟེང་ན་ཏོ་ལོན་ནོར་ཟེར་གོ་ཀ། ཆུ་རྒྱ་ཡིག་གི་སྟེང་ན་ཏོ་ལོན་ནོར་ཟེར་གོ་ནོ་དེའི་ས་ཆ་དུ། ད་ག་ད་ཆུ་ད་གི་རྗེ་དྲུང་བློ་བཟང་དཔལ་ལྡན་གི་མདུན་ནས་བསྙེན་རྫོགས་གི་སྡོམ་པ། དགེ་སློང་གི་སྡོམ་པ་ད་དུ་ཞུས། འོ་དེ་མོ་ཡིན་ནི་ཟེར། ད་ག་ད་རྒྱ་ཐོབ་ན་འདི་ཡོད་ནས་ཆུ་ད་གི་ཆེམ་གོང་མ་ད་འདི་ཧུན་དམ་ཐོང་ཆེན་ཧི་ཐོག་ཏུ་ད་འདི་ཆོ་ལོ་བཞིན་ནས། ད་ག་ད་རྒྱ་སོག་གི་ཡུལ་ནས་མང་ང་བཞུགས་བཏང་ནས་དེ་མོ་ཟེར། ད་ག་ད་འདི་བ་ཡིན་འཇོག་ད། བླ་བྲང་གི་བླ་མ་ཡིན་རྒྱུ། བླ་བྲང་གི་གཞི་འཛིན་རྒྱུ། དེ་མོ་ཟིག་གི་ཁོང་རིག་ག་འཕྲིན་ཡིག་བསྐུར་ནི་ཡིན་བསམ་གྱི་དེ་མོ་ཟིག་འདུག་གི། ད་ག་ད་དེའི་ལན་ན་བསྐུར་ནོ་འཕྲིན་ཡིག་འདི་དེ་མོ་ཟིག་རེད། ད་ག་ད་འདི་བའི་འདིའི་ལོ་འདི་ཧུན་ད་ས་བོ་ཡི་ཡོད་གི། 1789་ལོ་འདི་སོང་ཟིག། འདི་ནས་མི་ཚད་ཆུ་ད་གི་ཀུན་མཁྱེན་འཇིགས་མེད་དབང་བོའི་རྣམ་ཐར་ན་འདི་འདི་ནོ་གི་སྐོར་ཟིག་ཡོད་གི། ད་ག་ད་འདི་བའི་སྤྲུལ་སྐུ་མྱུར་འབྱོན་ཟིག་ཡང་ཁོང་རིག་གི་གསུང་འབུམ་ནང་ན་ཡོད་གི། སྤྲུལ་སྐུ་མྱུར་འབྱོན་ཁོང་རིག་གི་བྲིས་ནོ། ད་ཡི་དང་དུ་ད་ཁོང་རིག་ད་གི་འཁྲུངས་ལོ་དུ་ཡ་ར་འདེད་རྒྱུ་ཟིག་གི། ཆུ་1730་འདྲ་ཟིག་ག་ད་ཧར་ཅིག་གི་འདུག་དེ་མོ་ཟིག་ག་གི་འདུག་གི། དེའི་བར་གི་ཉོ་ཟིག་རེད། འདི་ད་ཆུ་འདི་འཁྲུངས་དུས་གི་ལོ་ད་ར། ད་འཁྲུངས་དུས་ཟིག་ན་འདི་ལོ་འདི། ཀན་སུའུ་དགོན་སྡེ་གི་ཆུ་ད་གི་ནང་བསྟན་གླེགས་བམ་ཟིག། ཀན་སུའུ་གླེགས་བམ་ཟིག། ད་བོད་གི་ནང་བསྟན་དགོན་སྡེ་གི་ཀན་སུའུ་གླེགས་བམ་ཟིག་དཔེ་ཆ་བཟོ་ནོ་དེའི་ངོ་ན། འདི་བའི་འཁྲུངས་ལོ་འདི་60་སྐོར་ཟིག་གི་སྔར་སྐྱོན་ཡོད་གི། ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མ་ཡིན་ཟེར་དེ་ཡི་བྲིས་ཡོད་གི། ད་མདོ་སྨད་ཆོས་འབྱུང་ལ་སོགས་པ་གང་ན་ཡིན་ན་ར་འདི་བ་ཀུན་མཁྱེན་བླ་མའི་སློབ་མ་ཡིན་ནོ། ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མ་ཡིན་ནོ་དེ་ལ་མེད་ཁ་འདྲ་ཟིག་རེད། ད་འཇིགས་མེད་དབང་བོ་སང་ཆོས་འབྲེལ་ད་དུ་ཕལ་ཆེར་ཡོད་ནི་ཡིན་གྱི་རེད། ད་ག་ད་བླ་བྲང་གི་བླ་མ་ཡིན་རྒྱུ་ད་དེ་མོ་གི་འཕྲིན་ཟིག་ཡོང་བ་དེ་ཕྱིར་ལན་བྲིས་ནས་དེ་མོ་ཟིག་རེད། ད་ག་ད་རྣམ་འདྲེན་ཀུན་གྱི་ཡབ་གྱུར་མཁྱེན་པའི་གཏེར། མཐོན་མཐིང་ཟུར་ཕུད་ལྔས་མཛེས་གུར་གུམ་མདོག། རལ་གྲིའི་འཁྲི་ཤིང་གོང་བུར་གཡོ་བ་དེས། ཁྱོད་ལ་མི་བཟོད་དགེ་ལེགས་སྩོལ་གྱུར་ཅིག་ཟེར་གོ་གི། འདི་ཤིས་བརྗོད་རེད། རྗེ་བཙུན་འཇམ་པའི་དབྱངས་རྣམ་འདྲེན་ཀུན་གྱི་ཡབ་གྱུར་ཟེར། རྒྱལ་བ་ཚང་མ་སྐྱེད་པ་གི་ཡབ་ཡིན་ནོ་གི་རྒྱུ་མཚན་གི། ཆི་ཟེར་ཟེར་གི་ཅི་ཟེར་གི། ཆུ་རྒྱལ་ཀུན་སྐྱེད་པའི་ཡབ་ཟེར། རྒྱལ་བའི་ཡབ་གྱུར་ཟེར། རྗེ་བཙུན་འཇམ་པའི་དབྱངས་དེ་ཟེར་གི། དེ་གི་ད་མཁྱེན་པའི་གཏེར་ཡིན་ཅེས་པོ་དེ། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་གི་ཤེས་རབ་དེ་གཟུགས་སྐུ་བྱིན་རླབས་ཀྱི་རྣམ་པར་ཤར་བ་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་ཟེར་གོ། དེ་གི་ད་མཁྱེན་པའི་གཏེར་ཟེར་གོ། དེ་གི་མཐོན་མཐིང་ཟེར་གོ་དུས་དབུ་སྐྲ་གི་ཁ་དོག་ད་དེ་གོ་གི། དེ་གི་ཟུར་ཕུད་ལྔས་མཛེས་པ་ཟེར་དུས་དབུ་སྐྲ་བྱང་སུ་གི་རྣམ་པ་རེད། ཟུར་ཕུད་དེ་ཁུག་པ་ལྔ་ཡིན། དེ་ཡིས་ད་ཆི་ཟེར་ཟེར་གྱི་ན་ཆུ་སྤྱི་བོ་ན་མཐོན་མཐིང་གི་མདོག་ཅན་གི་དབུ་སྐྲ་དེ་ཟུར་ཕུད་ལྔ་ཡིན། དེ་ཡིས་བཅིངས་ངེ་བསྡད་དོན་ནི། དེ་གི་ད་སྐུ་མདོག་དེ་གུར་གུམ་གི་མདོག་དེ་དམར་སེར་ཡིན་ནི་ཟེར། འཇམ་དབྱངས་དམར་སེར་ཟེར་གི་མཆོད་རྒྱུ་ཡིན་གོ། རལ་གྲིའི་འཁྲི་ཤིང་གོང་བུར་གཡོ་བ་དེ་ཟེར། འཇམ་དབྱངས་དམར་སེར་ཡིན་གྱི་ན་ཕྱག་གཡས་པ་གི་རལ་གྲི་ཆུ་ཡ་ར་ཕྱར་རེ་དེ་ཡོད་ད་དོན་ནི། དེ་མོ་གི་ད་གི་འདི་གི་ལྷ་ཟེར་མོ། ད་གི་ད་རལ་གྲིའི་འཁྲི་ཤིང་ཟེར། རལ་གྲི་དེ་འཁྲི་ཤིང་གི་གཟུགས་སུ་བཀོད་དེ། དེ་དཔུང་བ་གི་བར་དུ་ཡ་ར་གཡོ་གོ་ནི་ཟེར། དེ་ཟེར་ཕྱིར་སྒྲ་ཡིས། ཁྱོད་ལ་མི་བཟོད་དགེ་ལེགས་སྩོལ་གྱུར་ཅིག་ཟེར། ད་འདི་ན་གོང་ནས་བཤད་གོ་ནི་མྱང་ཚང་བློ་གྲོས་ཀུན་དགའ་འདི་ལ། ཁྱོད་ལ་ད་ཆི་ཟེར་རེད། དགེ་ལེགས་གི་སྣང་བ་དེ་སྩོལ་བར་གྱུར་ཅིག་དེ་ཟེར་གོ། ད་མྱང་ཚང་བློ་གྲོས་ཀུན་དགའ་འདི་ཡིན་རྒྱུ་ཆུ་གང་གི་ད་གི་བླ་མ་ཡིན་ནི་རེད་ཟེར་རྒྱུ་ཟིག་གི། ཆུ་དེང་སང་གི་ཀླུ་ཆུ་གི་མྱང་ཚང་གདོང་གཟིགས་དགོན་པ་ཟེར་རྒྱུ་འདིའི་བླ་མ་རེད། དེ་གི་ད་བླ་བྲང་ཕྱོགས་གི་རྗེ་ཚང་ཟེར་གོ་རྒྱུ་འདི་རིགས་འདིའི་བླ་མ་རེད། འདི་བ་ད་སྐུ་རིམ་མང་ང་བུད་སོང་ཟེར་དེ་བཤད་འདུག་གི། ཆུ་གཅིག་ད་གི་འདི་ད་གི་བོད་ཀྱི་དགོན་སྡེ་གི་ནང་ནས་ཀན་སུའུ་གླེགས་བམ་དེ་ཚོའི་ནང་ན་ཅིག་འདི་བ་སྐུ་རབས་ད་བློ་གྲོས་ཀུན་དགའ་འདི་བ་ར། ཧར་འདི་ཅི་ན་སྐུ་རབས་བརྒྱད་པ་དགུ་བ་ཟིག་ཅིག་དེ་མོ་ཟིག་ཡིན་ནོ་བཤད་འདུག་ག་འདྲ་ཟིག་ཡིན་ཐ་ད་དེ་གསལ་བོ་གསལ་བོ་མི་ཤེས་གི། ད་མདོ་སྨད་ཆོས་འབྱུང་ད་དེ་བལྟས་ན་ཆི་མོ་ཟིག་བུད་སོང་བ་མི་ཤེས་གི། ད་ཡིན་རྒྱུ་འདི་སྤྲུལ་སྐུ་འདི་ན་ནིང་གཞེས་ནིང་བ་ར། ད་འདི་ཆུ་81་གི་ལོ་ཀན་སུའུ་ནང་བསྟན་སློབ་གྲྭ་འདི་ཚུགས་དུས་ཐ་སོ་སློབ་སྟོན་ཁང་གི་ཀྲུའུ་རེན་ཡིན་དུ་ཡོད་ད་ནི། དེ་གི་ད་བླ་མ་བསམ་གྱིས་མི་ཁྱབ་པ། དོན་ཉུང་བྱ་ཉུང་། ཐུགས་ཐ་སོ་ཧོན་ད་འཇམ་པོ། དེ་མོ་ཡིན་ནི་རེད། དེ་མོ་ཟིག་ཡིན་ནི་རེད། ད་འདི་བའི་ད་གི་སྤྲུལ་སྐུ་རེད། དེ་བ་རེད། མྱང་ཚང་བློ་གྲོས་ཀུན་དགའ་དེ་བ་རེད། ད་གི་ད་སྔོན་བསགས་ལེགས་སྤྱད་བདུད་རྩིའི་རྫིང་བུ་རུ་ཟེར། ད་གི་མྱང་ཚང་བློ་གྲོས་ཀུན་དགའ་དེ་བ་ད་སྔོན་བསོད་ནམས་ཀྱི་ཚོགས་བཟང་བ་བསགས་ནོ་གི་དགེ་བ་ད་ལེགས་སྤྱད་དེ་ད་བདུད་རྩི་གི་རྫིང་བུ་གི་གཟུགས་སུ་བཀོད་བཏང་། བདུད་རྩི་གི་གྲུབ་ནི་གི་མཚོ་ཆུང་ཆུང་ཟིག་གི་གཟུགས་སུ་བཀོད་བཏང་། དེའི་ནང་ནས་ཡ་ར་སྐྱེ་ཧྲིང་བོ་ནས་བློ་གྲོས། བློ་གྲོས་དེ་ད་ཆི་ཟིག་རེད་ཟེར་གྱི་ན་ལྗོན་ཤིང་ལ་སོགས་པ་དེ་མོ་ཟིག་གི་གཟུགས་སུ་བཀོད་དེ། དེ་གི་ད་དེ་བློ་གྲོས་ཀྱི་སྐྱེས་ཚང་ནས་བློ་གྲོས་ཀྱི་ཡལ་འདབ་རྒྱས་ཡོད་ནོ་དེའི་རྩེ་ན་ཟེར་གོ། བསྔགས་པར་འོས་པ་གི་ཡོན་ཏན་དུ་མ་གི་གེ་སར་བཞད་དོ་ནི། མེ་ཏོག་ཏུ་རྒྱས་དོ་ནི། དེའི་སྟེང་ན་ད་ཆི་ཟིག་རེད། ཀུན་ཏུ་དགའ་བའི་དབྱངས་སྙན་སྒྲོག་གོ་ནི་རྐང་བ་དྲུག་པ་ཁྱོད་ཟེར། ཁོང་རང་གི་མཚན་ན་བློ་གྲོས་ཀུན་དགའ་རྒྱལ་མཚན་ཟེར་ནི་གི། བློ་གྲོས་ཀུན་དགའ་ཞེས་པ་དེ་ནང་བསྟོད་ནི་རེད། མཚན་དེ་བསྟོད་རེད། ཀུན་ཏུ་དགའ་བའི་དབྱངས་སྙན་སྒྲོག་གོ་ནི་རྐང་བ་དྲུག་པ་དེ། ད་སྦྲང་མ་ཟིག་གི་གཟུགས་སུ་བཀོད་དེ་ཁྱོད་ཟེར་ཧ་ར། དེ་ཡི་བསྟོད་པ་ཡིན། མྱང་ཚང་བློ་གྲོས་ཀུན་དགའ་དེ་ད་ཆི་བོ་ད་གི་ཨ་ལགས་མྱང་ཚང་ཚང་ཟེར་གོ་ནོ་དེ་རེད། ཤར་ཕྱོགས་ནོར་འཛིན་བུ་མོའི་ལྟོ་བ་རུ། རྙེད་དཀའི་སྦྲང་རྩིའི་དཔལ་གྱིས་མངོན་མཐོ་ཞིང་། རྨད་བྱུང་དམ་པའི་ལམ་གྱིས་ཡིད་དྲངས་ཏེ། རང་གཞན་དགེ་ལ་སྐུལ་བའི་ཐབས་མཁས་མཆོག་ཟེར། ཁོང་རིགས་བཞུགས་ས་བོ་དེ་ད་ཤར་ཕྱོགས་རེད། ཤར་ཕྱོགས་ས། ད་ཆི་བོ་རྒྱ་ནག་གི་ཡུལ། སོག་པོ་གི་ཡུལ། དེའི་ཤར་ཕྱོགས་གི་ནོར་འཛིན་དེ། དེའི་ས་གཞི་དེ་བུ་མོ་གི་ལྟོ་བ་ཟིག་གི་གཟུགས་སུ་བཀོད་དེ། དེ་ན་ད་ཆི་ཟིག་རེད་ཟེར་གྱི་ན། འཇིག་རྟེན་འདི་གི་ནོར་ལོངས་སྤྱོད་ལ་སོགས་པ་གི་རྙེད་པ་དང་བཀུར་སྟི། འདི་སྦྲང་རྩི་གི་གཟུགས་སུ་བཀོད་དེ། དེའི་སྦྲང་རྩི་གི་དཔལ་གྱིས་མངོན་པར་མཐོ་ནས་ཟེར། ད་གོང་ནས་ཁོང་རིགས་རྐང་དྲུག་ཟིག་གི་གཟུགས་སུ་བཀོད་དོ་ནོ། རྐང་དྲུག་དེ་སྦྲང་མ་དེ་ཆུ་བརྒལ་ས་བོ་ཅི་ད་རོལ་ས་བོ་དེ་སྦྲང་རྩི་རེད་མོ། དེ་གི་ད་འདི་ནས་ཡང་དེ་གི་སྦྲང་རྩི་དེ་ཡི་ད་གི་ཡོངས་ཁྱབ་པོ་དེ་གི་རེད། སྦྲང་རྩི་གི་དཔལ་གྱིས་མངོན་པར་མཐོ་ཞིང་། རྨད་བྱུང་དམ་པའི་ལམ་གྱིས་ཡིད་དྲངས་ཏེ་ཟེར། རྨད་དུ་བྱུང་བའི་སྐྱེས་བུ་དམ་པ་སྔ་ན་བཞུགས་ས་བོ། རྒྱལ་བ་ཐང་པ་གཤེགས་བྱེད་ཀྱི་ལམ་དེ་དེ་གི་ཡིད་དྲངས་ནས། ད་རང་དང་གཞན་ཚང་མ་དགེ་བ་ལ་བསྐུལ་བའི་ཐབས་མཁས་པ། རང་གཞན་དགེ་ལ་བསྐུལ་བའི་ཐབས་མཁས་མཆོག་ཟེར་གོ། རང་ཡིན་ན་ཆོག་གོ། གཞན་ཡིན་ན་ཆོག་གོ། དགེ་བའི་ཕྱོགས་ལ་བསྐུལ་རྒྱུ་དེ་ཐབས་མཁས་འདྲ་མིན་སྣ་ཚོགས། ཐབས་འདྲ་མིན་སྣ་ཚོགས་དེ་མཁས་ནས། སྙིང་གར་ཐིག་ལེ་འཁྱིལ་བའི་སྐབས་ཉིད་ནས་ཟེར་གོ། དེ་མོ་ཟིག་གིས་ད་གི་ད་དེ་ཐབས་དེ་འདང་བརྒྱབ་པས་དེ་སྙིང་གི་ཐིག་ལེ་འཁྱིལ་དུས། དེ་ཡིས་ད་དེ་མོ་ཟིག་ག་འདང་བརྒྱབ་པས་ད་གོ་སྐབས་ཅང་ཡོད་རྒྱུ་མ་རེད། ཁོམ་དགོས་རྒྱུ་མ་རེད། ད་དེ་མོ་ཟིག་གི་སྐབས་ཟིག་ག་མི་ཕྱེད་པའི་དད་པ་དེ། ཀུན་མཁྱེན་འཇིགས་མེད་དབང་པོ་དད་པ་ཡོད་འདི་ག་ད་དེའི་བར་ནས་མི་ཕྱེད་པའི་དད་པ་གི་དོན་དུ་ས་བོ་ཡི་དོན་ནི་ཡི་གེ་གི་ལམ་ན་ས་ནི་གི་འཕྲིན་ཡིག་ཏུ། འདག་སྟེང་གི་ནོར་རྫས་ལ་སོགས་པ་གྱ་ནོམ་པ་གི་རྟེན་དང་བཅས་པ། དེ་མོ་གི་རྒྱན་གྱི་དཔེ་ནོར་ཟིག་ཉམས་པ་མེད་ད་ས་ཕྱོགས་འདི་ཐོན་དང་ད་ཟིག་སོན་པས་ཟིག་ཡིད་ལ་དགའ་བདེའི་རོལ་བ་འཛིན་ཟིག་ཁོང་གི་ཡིད་ད་དགའ་བ་དང་བདེ་བ་གི་རོལ་བ་དུ་ད་འཛིན་བཞིན་ཡོད་ཟེར་ནོ་དེ་མོ་ཟིག་དགའ་གི་ཡོད་ཟེར་ནོ། ད་ཡ་མཚན་དགའ་ཐལ་ཟེར་ནོ་དེ་མོ་ཟིག་གི་དོན་རེད། འདི་ནའང་སྐྱབས་གསུམ་ཐུགས་རྗེའི་གྲིབ་བསིལ་དུ། ཉེ་ཞོས་དབེན་པའི་ཚུལ་གྱིས་ངལ་གསོ་ཞིང་། གཟུར་གནས་དོན་གཉེར་བློ་གསར་ཚོགས་རྣམས་ལ། ལེགས་བཤད་བདུད་རྩིའི་དགའ་སྟོན་འགྱེད་བཞིན་གནས་ཟེར། འདི་ན་ཆི་ཟིག་རེད་ཟེར་གྱི་ན། སྐྱབས་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་པོའི་ཐུགས་རྗེ་དུ། ལྗོན་ཤིང་ལ་སོགས་པའི་གྲིབ་བསིལ་ཟིག་གི་གཟུགས་སུ་བཀོད་དེ། དེའི་གྲིབ་བསིལ་དེའི་ཁ་འོག་ན་ད་ཉེར་འཚེ་ལ་སོགས་པ་གཏན་ནས་མེད་ད། ཉེ་ཞོས་དབེན་པ་ཟེར་ན་ཉེར་འཚེ་མེད་ནོ་གི་དོན། དེ་མོ་ཟིག་གི་ཚུལ་གྱི་གྲིབ་བསིལ་དེ་ངལ་གསོ་ཡི། དེ་ག་ད་གཟུ་བོར་གནས་པ་གི་མཁས་པ་དོན་གཉེར་ཅན་བློ་གསལ་བ་དེ་མོ་གི་མང་ང་ཡ་ཆི་ཟིག་རེད་ཟེར་གྱི་ན། རྒྱལ་བའི་གསུང་རབ་ཀྱི་མདོ་སྔགས་ཀྱིས་བསྡུས་པའི་རྒྱལ་བའི་གསུང་རབ་ཀྱི་ལེགས་བཤད་དེ་གི་དེ་བདུད་རྩི་ཟིག་གི་གཟུགས་སུ་བཀོད་དེ། དེའི་དགའ་སྟོན་དུ་ཧ་ར་འགྱེད་ཞོར་ར། དགའ་སྟོན་དུ་བྱེད་ཞོར་ར་དེ་ཡི་ད་ཁོང་ག་གནས་ཡོད་ཟེར་གོ་ནོ། དགའ་སྟོན་འགྱེད་པ་ཟེར་གྱི་ན་དགའ་སྟོན་དུ་སྤྲོ་བ། འོ་དེ་མོ་གི་དོན་ན་གོ། བསོད་ནམས་ཟུང་གིས་དལ་འབྱོར་རྟེན་རྙེད་ཅིང་། བློ་བཟང་རྒྱལ་བའི་བསྟན་དང་མཇལ་བའི་དུས། དོན་ཆེན་སྙིང་པོ་སྒྲུབ་པ་ཡལ་བོར་ནས། ཡལ་བོར་ན་མི་རུ་སྐྱེས་ཀྱང་གསོན་པོ་སྲོག་སོང་ཡིན་ཟེར་གོ། ད་ཐེངས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་རྟེན་ཟིག་རྙེད་ནོ་འདི། རང་ང་ཚོད་ཚོད་མེད་ད་ཅིག་ཐོབ་བཏང་ནི་དེ་མོ་ཡོད་ནི་མ་རེད། སྔོན་བསགས་ཀྱི་བསོད་ནམས་ཀྱི་ཚོགས་བཟང་བ་བསགས་བཞག་ནོ་གི་འཇིག་རྟེན་འདི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་རྟེན་བཟང་བོ་ཟིག་རྙེད་ནི་རེད། དེ་རྙེད་ཚུལ་གྱི་བསོད་ནམས་དེ་ཟོང་གི་གཟུགས་སུ་བཀོད་ནི་རེད། ཟོང་ཞེས་པ་ཚོང་རྒྱག་རྒྱུ་ཟིག་གི་ཚོང་གི་མ་རྩ་གི། ད་ཨ་ཆུ་དེའི་ཐད་སོ་གི་སྒོར་མོ་ལ་སོགས་པ་དངུལ་ལ་སོགས་པ་དེ་མྱིང་ང་ཟོང་ཟེར་གི། དེ་ཟོང་གི་གཟུགས་སུ་བཀོད་དེ། བསོད་ནམས་དེ་ཟོང་གི་གཟུགས་སུ་བཀོད་དེ། ཟོང་དེ་གི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་རྟེན་ཟིག་སུ་ར་ཁུག་གི་ཡོང་ངེ། ཨོ་དེ་མོ་ཟིག་རྙེད་དོ་དུས་ད་རུང་དེ་མི་ཚད་ཆི་ཟིག་རེད། རྗེ་རྒྱལ་བ་གཉིས་པ་རྒྱལ་བ་བློ་བཟང་གྲགས་པ་གི་བསྟན་པ་འདི་མཇལ་བའི་དུས་ཚོད་འདི་ལ་ཆི་ཟིག་རེད་ཟེར་གྱི་ན། དོན་ཆེན་པོ་དེ་འཇིག་རྟེན་ཕྱི་མ་གི་ཆོས། ཆི་ཟིག་རེད། ཐར་བ་དང་ཐམས་ཅད་མཁྱེན་པ་གི་གོ་འཕང་ཐོབ་རྒྱུ་གི་ཆོས། འདི་མོ་གི་དོན་ཆེན་གི་སྙིང་པོ་འདི་སྒྲུབ་རྒྱུ་ཡལ་བར་བོར་བཞག་གི་བསྐྱུར་བཞག་གི། དེ་ཡིས་ད་བསྡད་དོ་ནི་ཟིན་གྱི་ཟིག་གི། ད་མྱི་སྐྱེས་བཞག་ན་ར། ད་ཧར་འདེད་ཀྱི་ན་གསོན་པོ་ནི་འདྲ་ཡིན་འཇོག་གི་ནོ་མི་སྲོག་མེད་པའི་བེམ་རོ་ལྟ་བུ། འོ་དེ་མོ་ཟིག་རེད་ཟེར། རྒྱུ་མཚན་དེ་མོ་ཟིག་ཡིན་ནོའི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་གྱི་ན། ལྟ་སྤྱོད་རྣམ་པར་དག་པ་ཡིས། ལྟ་བ་དང་སྤྱོད་པ་གཉིས་ཀ་རྣམ་དག་གི་དགོས་གི། ལྟ་བ་དང་སྤྱོད་པ་རྣམ་དག་ཡིན་ནོ་འདི་ད་དགེ་ལྡན་རི་བོ་དགེ་ལྡན་པའི་རིང་ལུགས་འདི་ལྟ་བ་དང་སྤྱོད་པ་རྣམ་དག་ཡིན་ཟེར་ནི་རེད། གུང་ཐང་བསྟན་པའི་སྒྲོན་མེ་གི་དགེ་ལྡན་བསྟན་འབར་མ་ར་ན་ར་ཆི་གསུངས་ནི་རེད་ཟེར་གྱི་ཟིག་གི། ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ། སྒོམ་པ་རྣམ་དག་བྱིང་རྨུགས་མུན་པ་སངས། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ་ཟེར། འོ་དེ་ཡོད་ནི་རེད། ལྟ་སྒོམ་སྤྱོད་གསུམ་པོ་དེ་ཡི་བསྟོད་པ་ཡོད་ནི་རེད། དེ་ཡིན་གྱི་ན་ད་ལྟ་སྤྱོད་གཉིས་ཀྱི་སྒོ་ནས་རྣམ་པར་དག་པ་ཡིན་ནི་རེད། དེ་ལྟ་བུའི་ལྟ་སྤྱོད་རྣམ་པར་དག་པ་གི། ད་དགེ་ལྡན་གྱི་བསྟན་པ་འདི་ལྟ་སྤྱོད་དུ་མི་འགྱུར་ར་འདི་བཟུང་བའི་ལྟ་སྤྱོད་རྣམ་པར་དག་པ་གི་སྒོ་གི། ད་ཆི་ཟིག་རེད་ཟེར་གྱི་ན་ར་ཡི་དམ་གྱི་ལྷ། ད་ཧན་ཆད་གི་བཟུང་བའི་ཨ་ཆུ་ཤེས་རབ་ཀྱི་ལྷ། དེ་གི་རང་གི་བླ་མ་དེ་ངོ་བོ་དབྱེར་མེད་ཡིན་དེ་གསོལ་བ་འདེབས་རྒྱུ། དེ་གི་ད་དེའི་སྙིང་པོ་ལ་སོགས་པ་གི་བཟླས་བརྗོད་ཡེད་རྒྱུ། ཨོ་དེ་བརྩོན་དགོས་གི་ད་གསུང་གོ། བཟླས་བརྗོད་དང་། དཀར་ནག་བླང་དོར་སྟོབས་བཞིའི་བསགས་སྦྱང་སོགས་ཟེར་གོ། དེ་གི་ད་ལས་དཀར་ནག་གཉིས་ཀ་དགེ་སྡིག་གཉིས་ཀ་རེད། དགེ་སྡིག་གཉིས་ཀའི་ནང་ནས་བླང་བྱ་གང་ཟིག་ཡིན་ན་དོར་བྱ་གང་ཟིག་ཡིན་ན་དེ་གསལ་བོ་ཡིས་ཤེས་རྒྱུ། ད་ཧན་ཆད་གི་བཟུང་བའི་སྟོབས་བཞིའི་བསགས་སྦྱང་ང་འབད་རྒྱུ། སྟོབས་བཞི་བསགས་སྦྱང་དང་པོ་ཆི་ཟིག་རེད་ཟེར་གྱི་ན། སྡིག་པ་བསགས་བཏང་ན། གཉེན་པོ་སྟོབས་བཞི་གི་སྒོ་གི་བཤགས་ཚིག་གི་བཤགས་འདུག་གོ་ནི་མ་རེད། རྩ་མོ་ཟེར་ནི་རེད། གཉེན་པོ་སྟོབས་བཞི་བོ་གང་རེད་ཟེར་གྱི་ན། བརྟེན་བཅས་སྟོབས། ཨོ་དེ་ག་ད་སུན་འབྱིན་པའི་སྟོབས། དེ་ག་ད་ཉེས་པ་ལས་སླར་ལྡོག་པའི་སྟོབས། རྣམ་པ་ཀུན་ཏུ་སྤྱོད་པའི་སྟོབས། ཨོ་དེ་བཞི་བོ་རེད། ད་འདི་བཞི་བོ་འདི་གི་ད་ཆི་ཟིག་ཟེར་གྱི་ན། རྡོར་སེམས་སྒོམ་བཟླས་ལ་སོགས་པ། ལྟུང་བཤགས་ལ་སོགས་པ། ཨོ་འདི་མོ་གི་སྒོ་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བསགས་སྦྱང་དེ་ཡེད་རྒྱུ་ཟིག་གི། ད་གི་ཆི་ཟིག་དགོས་ནི་རེད། ཉེས་པ་དེ་བྱང་འདུག་གོ་ནི་མ་རེད། རྩ་ནི་རེད། ད་ག་ད་ད་གི་བརྟེན་བཅས་སྟོབས་ཟེར་གོ་ནོ་ལྷ་རྟེན་ལ་སོགས་པའི་མདུན་ནས། དེའི་མདུན་ན་སོང་བས་ད། ཉེས་པ་དེ་ལ་འགྱོད་པ་སྐྱེས། ད་ག་ད་ལྷ་དེ་གསོལ་བ་བཏབ། དེའི་མདུན་ནས་ད་གི་བཤགས་རྒྱུ་ན་བཤགས་ཁ་རྩ་ནི་རེད། དེ་བརྟེན་བཅས་སྟོབས་ཟེར་གོ། ད་ག་ད་སུན་འབྱིན་པའི་སྟོབས་ཟེར་གོ་ནོ་སྡིག་པ་ཡིན་ནོ་དེ་མ་གསང་ང་། ས་ཀ་དེ་བསྒྲག་རྒྱུ་བཤད་རྒྱུ། ད་གི་ཕྱིན་ཆད་སྲོག་ལ་བབ་ཀྱང་ད། དེ་འདྲ་བའི་ད་གི་སྡིག་པ་དག་གཏན་ནས་མི་ཡེད་ཟེར་རྒྱུ། དེ་མོ་གི་དམ་བཅའ་ཡེད་རྒྱུ། དེ་སོ་ཡིན་གྱི་ན་ཆི་ཟིག་རེད་ཟེར་གྱི་ན། ཉེས་པ་ལས་སླར་ལྡོག་པའི་སྟོབས། དེ་མོ་རེད། ད་འདི་མིན་འདི་གཏམ་རྒྱུད་འདྲ་མང་བཤད་རྒྱུ་ཡོད་ནི་རེད། དཔེར་ན་ཆི་ཟིག་རེད་ཟེར་གྱི་ན། བུ་སྟོན་རིན་ཆེན་གྲུབ་ཀྱི་སློབ་མའི་གཙོ་བོ་སྒྲ་ཚད་པ་རིན་ཆེན་རྣམ་རྒྱལ་ར། མི་ཚངས་སྤྱོད་ཀྱི་ལྟུང་བ་བྱུང་བཏང་ངས། ལྟུང་བ་བྱུང་བཏང་ནི་ར། བུ་སྟོན་རིན་པོ་ཆེ་གིས་ད་བཀའ་བཀྱོན་མང་ང་གནང་། དེ་བསླབ་བྱ་ཟིག་ག་བུ་སྟོན་སྙིང་གི་ཐུར་མ་ཟེར་གྱི་དེ་མོ་ཡོད་ནི་རེད། དེ་ཡི་སྟེང་ངས་ད་མཐར་ང་ཆི་ཟིག་རེད་ཟེར་གྱི་ན། སྲང་མདོ་སོང་ང་། ཉེས་པ་མ་གསང་ང་ས་ཁ་དེ་བསྒྲགས་ད་ར་མཐར་ང་ཇི་ལྟར་སྡོམ་པ་སྐྱེ་རྒྱུ་ཡོད་ཟེར། དེ་ཡི་ད་ཕྱིར་ར། ད་གི་སོ་ཐར་གི་སྡོམ་པ་ད་ཇི་ལྟར་སྐྱེས་ནི་ཟེར་དེ་མོ་བཤད་རྒྱུ་ཡོད་ནི་རེད། ད་གི་ད་གཉེན་པོ་སྟོབས་བཞི་གི་སྒོ་ནས། དེ་ཡི་བསགས་སྦྱང་ཡི་བཤགས་ན་བཤགས་རྒྱུ་ཡོད་ནི་རེད་ད། བཤགས་རྒྱུ་ཡོད་ན་ར་ཉེས་པ་ད་མི་གསོག་རྒྱུ་གལ་ཆེན་ཡིན་ནི་རེད། ད་དགེ་རྒན་སང་སོ་དཔེར་ན་ཨ་ཁུ་འཇམ་དབྱངས་རྒྱ་མཚོ་སང་སོས་དེ་མོ་གསུང་གི་ཡོད་ད། སྤྱིར་གི་ཡིག་བརྒྱ་འབུམ་གཏེར་ད། འདི་མོ་འདོན་རྒྱུ་ཟིག་གི་དཔེར་ན་ཅིག་སོ་ཐར་ཟེར་ད་སྔགས་ཀྱི་རྩ་ལྟུང་ལ་སོགས་པ་ཆོད་རྒྱུ་གི་ནུས་པ་ཡོད་ནི་རེད་ད་ར། འོན་ཀྱང་དུ་བཤགས་བྱེད་ཀྱི་གཉེན་པོ་ཡོད་གི་ཟེར། དེ་ཡི་དེ་བརྟེན་ད་དེ་ཆི་ཟིག་དགོས་ནི་རེད་གོ། ཉེས་པ་བསགས་ཚིག་གི་ཐད་ནས་བླུན་པོ་གི་བྱ་བ་རེད། དེ་མོ་སྒྲུབ་ནི་ཡོད་ནི་མ་རེད་ཟེར་ཨ་ཏོག་གསུང་གོ། དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ཨ་སུ་མྱི་ཟིག་ག་གལ་སྲིད་རྐང་ལག་ལ་སོགས་པ་བཅག་བཞག་ན་འབྱོར་ཐབས་ཡོད་གི་ཟེར་རྐང་ལག་མི་བཅག་གི་མོ། དཔེ་དེ་དག་གཅིག་རེད་ཟེར་གོ། དེ་ཡི་ད་གི་གསུང་གོ། འོ་ད་ག་ད་གཉེན་པོ་སྟོབས་བཞིའི་སྒོ་གི་བསགས་སྦྱང་ཡིན་ན་ཉེས་པ་དེ་དག་ཁ་ཚ་ནི་རེད། མཁས་པ་ཡིན་གྱི་ན་འདི་ཐབས་མཁས་ནི་མཁས་པ་ད། དེ་མོ་ཡིན་གྱི་ན་ཆི་ཟིག་རེད་ཟེར་གྱི་ན། སྡིག་པ་བསགས་བཞག་ན་ར་ཡང་མོ་ཡིན་ནི་རེད། དེ་ཡང་མོ་ཡིན་ཅེ་པོ་དེ་བསགས་སྦྱང་ཡེད་ཤེས་ནི་རེད། བསགས་སྦྱང་ཡེད་ཤེས་ཀྱི་ཟིག་གི་དེ་བཤགས་འདུག་གོ་ནི་མ་རེད། དེ་མོ་ཡིན་ནི་རེད། ད་ག་ད་འདི་ནི་ཁོང་རིག་གི་ར་གཉེན་པོ་སྟོབས་བཞི་གི་སྒོ་གི་བསགས་སྦྱང་ཡེད་དགོ་གི་གསུང་གོ་ནི་རྒྱུ་མཚན་དེ་ན་ཡོད། རྣམ་དཀར་སྤྱོད་པས་འཚོ་བ་དོ་ཟླ་མཛོད་ཟེར། ད་ག་ད་རྣམ་དཀར་དེ་དགེ་བ་གི་སྒོ་གི་ད་འཇིག་རྟེན་འདི་གི་ཆི་ཟིག་རེད་ཟེར་གྱི་ན། བྱ་བ་སྤྱོད་པ་འདི་ཡང་དག་པའི་ལམ་མ་འཇོག་རྒྱུ་འདི། འདི་ཡི་འཚོ་བ་རོལ་རྒྱུ་འདི། ད་དོན་དང་ལྡན་པར་མཛོད་ཅིག་ད་ཟེར་གོ། སླད་མར་རང་གཞན་དོན་གཉིས་སྒྲུབ་པའི་རྟེན་ཟེར་གོ། སླད་མར་ཟེར་གྱི་ན་རྗེས་སུ། ད་རང་གཞན་རང་གི་དོན་གཞན་གྱི་དོན་ཆི་ཟིག་སྒྲུབ་དགོས་ན། དོན་གཉིས་ཀ་གང་སྒྲུབ་དགོས་ན། དེའི་དོན་དུ་སྒྲུབ་དགོས་ན། ཆི་ཟིག་རེད་ཟེར་གྱི་ན། ལུས་ཕུང་བདེ་རྒྱུ་དེ་གལ་ཆེ་གི་མོ། དེ་ག་ད་བརྟན་ཞིག་མི་དགོས་ནི། རང་དུ་འཚོ་བའི་ཐབས་ཚུལ་ལྷུར་ལེན་ཞིང་ཟེར་གོ། དུས་ཡུན་རིང་ང་ཡ། ད་འཚོ་ཡི་འདུག་རྒྱུ། ལུས་ཡ་ནད་ལ་སོགས་པ་གི་ཉེར་འཚེ་མེད་རྒྱུ། སྐུ་ཚེ་བརྟན་རྒྱུ། དེ་ལ་སོགས་པའི་ཐབས་དེ་ཇི་ལྟར་དང་ལེན་ཡེད། དེ་དགོས་གི་ཟེར་གོ། དེ་ཡིན་ནི་མི་ཚད་གཞན་དོན་བགྱི་བའི་སྒོ་འཕར་ཡངས་པ་འདི། བགྱི་བྱའི་དོན་ལྡན་ཁྲོ་བོས་ཡང་ཡང་འཚལ་ཟེར་གོ། ད་གཞན་གྱི་དོན་སྒྲུབ་གོ་ནི་གི་དེ་སྒོ་འཕར་ག་ཟིག་ཟེར་གོ། དེའི་སྒོ་འཕར་ཡངས་མོ་དེའི་ནང་ནས་བགྱི་བྱ་དོན་དང་ལྡན་པ་གི་ཁྲོ་མོ་ཁོང་ག་ཡང་དང་ཡང་དུ་ཆི་གི་ཟེར་ར། བྱེད་པར་འཚལ་ཟེར་མོ། འོ་དེ་མོ་ཟེར། ཞི་བའི་སྦྲང་ཡིག་ངང་བའི་རྒྱལ། དཔྱིད་ཀྱི་འདབ་གཤོག་རབ་གཡོ་ཞིང་། སྙན་ཚིག་མགྲིན་རྔ་གདུང་བཞིན་དུ། བཀྲ་ཤིས་ཆུ་གཏེར་ཆེ་ནས་འཕར་ཟེར། དེ་ལྟ་བུའི་སྦྲང་ཡིག་དེ་ངང་བའི་རྒྱལ་པོ་གི་གཟུགས་སུ་བཀོད་དེ། ངང་བའི་རྒྱལ་པོ་དེ་ཡར་འདབ་སྟེང་གི་དཀྱིལ་དུ་ངང་བའི་རྒྱལ་པོ་གི་འདབ་གཤོག་གི་གཟུགས་སུ་བཀོད་དེ། དེའི་འདབ་གཤོག་དེ་གཡོ་བཞིན་དུ། ངང་བའི་རྒྱལ་པོ་དེའི་མགྲིན་པའི་ནང་ན་སྐད་སྙན་མོ་ཡོད་གི། སྙན་ཚིག་དེ་དེའི་མགྲིན་པའི་རྫ་རྔ་གི་དཔེ་བཞག་གི། ད་ངང་བའི་མགྲིན་གླུ་གི་དཔེ་བཞག་གི། དེ་ཡིས་ད་མགྲིན་རྔ་དེ་གདུང་བཞིན་དུ། བཀྲ་ཤིས་ཆུ་གཏེར་ཆེན་པོ་དེ། བཀྲ་ཤིས་གཡས་སུ་འཁྱིལ་བའི་ཆོས་སྡེ་ཆེན་པོ་ནས་འཕུར་རེ་བུད་ཐལ་ད་ཟེར་གོ། དེ་ག་ད་འདི་ཤིང་བྱ་ལོ། མྱང་ཚང་སྐུ་སྐྱེས་ཡ་དང་ནོ་གི་ཡི་གེ་རེད། མྱང་ཚང་སྐུ་སྐྱེས་དེ་དེ་མོ་ཟེར། དེ་ག་ད་འདི་ཅིག་གཞན་ན་ནོར་འཁྲུལ་ད་དེ་མོ་ཙ་གི་ཙི་གི་རེ་ཡོད་གི། དེ་སོ་ཆི་གི་ད་གི་ཟེར་ར་ཅིག་བཤད་བཞག་ནོ་དེ་རེད། ད་ག་ད་ཆོས་འཁོར་ཧོར་སྤྲུལ་སྐུ་ཟེར་གོ་ནོ། ཆོས་འཁོར་འདི་ཤིང་དཔར་གི་ངོ་ན་ར་ན་རོ་མེད་གི། ད་འདི་དགོས་རྒྱུ་ན་རོ་དགོས་གི། ན་རོ་མེད་དུས་འགྲིག་གི་མེད་གི། ཆི་བོ་ན་རོ་མེད་དུས་ཆི་ཟིག་ག་འགྲིག་གི་མེད་གི་དེ་ཟེར་རྒྱུ་ཟིག་གི། འདི་ཆི་བོ་དེང་སང་གི་ད་ཀླུ་ཆུ་གི་ཆོས་འཁོར་རྩ་བ་12། འདི་གི་ཆོས་འཁོར་དེ་རེད། ཆོས་འཁོར་ཧོར་སྤྲུལ་སྐུ་ཟེར་གོ་ནོ་འདི་སྤྲུལ་སྐུ་ཟེར་ཆ་པོ་འདི་བའི་གོང་མ་དེ། དཀའ་ཆེན་སྟག་མགུར་བ་ཟེར་གོ་ནོ་དེ་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མ་གཙོ་བོ་ཟེར། ད་གི་འདི་བའི་ད་ང་ན་ཧོར་རི་ཁྲོད་ཟེར་རྒྱུ་ཟིག་དེ་མོ་ཟིག་ད་གི། དེ་ནས་ད་གི་ལྟ་བུ་ནན་གོ། དཀའ་ཆེན་སྟག་མགུར་བ་དེ། ཤིས་ཚང་སྒར་སར་གི་དེ་ན་ལྟ་བུ་ནན་གོ། ད་ཤིས་ཚང་སྒར་སར་ཡོད་ས་བོ་དེ་ཐག་ཉེ་མཐའ་ཁ་དེ་མོ་ཟིག་རེད་པ། དེ་ན་ལྟ་བུ་ནན་གོ། ད་གི་ད་མཐར་ང་སྡེ་བ་འཇམ་དབྱངས་ཐུབ་བསྟན་ཉི་མས་ཤིས་ཚང་གི་དགོན་པ་མང་ང་བསྡུས་ཡི་ཤིས་ཚང་སྒར་སར་གཅིག་པོ་ཡ་གི་འདུག་དུས་འདིར་གི་འདི་ནང་ང་བསྡུས་བཏང་ནན་གོ་གི། དེང་སང་ཧོར་སྤྲུལ་སྐུ་ཡིན་གྱི་ན། ཨ་ཆུ་ད་གི་ཤིས་ཚང་ད་སྒར་སར་གི་བླ་མ་ཟེར། དེང་སང་ཧོར་སྤྲུལ་སྐུ་འདི་བཞུགས་ག་བཞུགས་ནི་རེད། ཧོར་སྤྲུལ་སྐུ་འདི་ངི་ན་འདི་ཨ་ཆུ་རྨ་ཆུ་སོང་ཚོན་གྱི་ན་དངུལ་ར་དགོན་པ་དང་འདི་མོ་གི་ཁྲི་བ་ར་ཕེབས་ནི་རེད། འོ་དེ་མོ་གི་ད་གི་སྤྲུལ་སྐུ་ཡ་མཚན་དེ་མོ་འཁྲུངས་བ་ནི་རེད། ད་གོང་གི་ད་འདི་ཀུན་མཁྱེན་འཇིགས་མེད་དབང་བོ་གི་ཧོར་སྤྲུལ་སྐུ་ཟེར་གོ་རྒྱུ་འདི། ད་ཧོར་གྲུབ་ཆེན་སྟག་འདིར་བ། དེ་བས་ད་གི་སྤྲུལ་སྐུ། འཇམ་དབྱངས་མཁས་གྲུབ་ཟེར་གོ་ནོ། འདི་ཡིན་གོ་གི། དེ་གི་ད་འཇམ་དབྱངས་མཁས་གྲུབ་ཟེར་གོ་ནོ་འདི་བ་འཁྲུངས་ཡུལ་དུ་ཨ་ཆུ་ད་གི། ལ་ལ་ན་དུ་ཟེར་གོ་གི། རེབ་གོང་གི་ཧོར་སོ་ནག་འཁྲུངས་ནི་དུ་ཟེར་གོ་གི། ད་ས་བོ་མི་ཤེས་གི། དེ་གི་ད་ཧོར་སོ་ནག་འཁྲུངས་ནི་དུ་ཟེར་གོ་གི། དེ་གི་ནམ་འཁྲུངས་ནི་གི་ལོ་ཚིགས་འདི་ཨ་ཆུ་གང་གི་ངོ་ན་ཡིན་ན་མི་གསལ་གི། ད་དེབ་ཐེར་རྒྱ་མཚོ་དེ་མདོ་སྨད་ཆོས་འབྱུང་ངོ་ན་ར་མི་གསལ་གི། དེ་གི་གཞན་པ་ཨ་ཆུ་དེང་སང་ཨ་ཁུ་ཆ་རི་སྐལ་བཟང་ཐོགས་མེད་གིས་བྲིས་ནི་ཤིས་ཚང་སྒར་སར་གི་གདན་རབས་དེའི་ངོ་ན་ར། ད་ཕལ་ཆེར་མདོ་སྨད་ཆོས་འབྱུང་གི་ངོ་ཡང་ཁོ་ཐོ་ཇོ་ད་མ་གཏོགས་གཞན་ཅང་མེད་གི། དེ་གི་གཞན་ཀིརྟི་རིམ་བྱོན་གི་རྣམ་ཐར་ད་ར་ད་གི་འཁྲུངས་རབས་ད་འདིའི་ནང་ན་ད་ཧོར་སྤྲུལ་སྐུ་གི་རྣམ་ཐར་ཡོད་ས་ཟིག་ཡོད་གི། ད་འདི་ན་ར་མི་གསལ་གི། ད་ཁོང་རིག་གི་མཚན་ན་འཇམ་དབྱངས་མཁས་གྲུབ་ཟེར་གི། དེ་ཆི་ཟིག་གི་ཤེས་གི་ཟེར་རྒྱུ་ན་འདི་བའི་སྐོར་མང་ང་ཟིག་ཡོད་ནི་རེད། ད་ཡོད་རྒྱུ་ཆི་ཟིག་ཡོད་ནི་རེད་ཟེར་རྒྱུ་ན། ཨ་ཆུ་ཀིརྟི་སྐུ་ཕྲེང་ལྔ་བ། ཀིརྟི་བློ་བཟང་བསྟན་པའི་རྒྱལ་མཚན་གི་རྣམ་ཐར་དེ་ད་འདི་བའི་བྲིས་ནི་ཡིན་ནི་རེད། དེ་བའི་ད་ཞེ་གི་སློབ་མ་ཡོད་ད་མེད་ད་བོ་ཡིན་གོ་གི། སློབ་མ་གི་གཙོ་བོ་ཡིན་གོ་གི། དེ་གི་ད་ཡིན་རྒྱུ་ད་ས་བོན་ཡིས་བྲིས་ནི་ཟེར། ད་སྔ་ད་ས་བོན་ཡིས་བྲིས་ན་ར་དེ་བོ་མི་ཡོད་གི་མེད་ཁ་རེད། དེ་བྲིས་ནི་རེད། དེ་བྲིས་བཏང་ངས་དེ་མི་ཚད་ཆི་ཟིག་རེད། ཀིརྟི་དགོན་པ་གི། འདི་ཀིརྟི་དགོན་པ་ཀིརྟི་དགོན་པ་ཟེར་གོ་ནོ་འདི་ཨ་ཆུ་ལྷ་མོ་གི་སྟག་ཚང་ལྷ་མོ་གི་ཀིརྟི་དེ་རེད། དེའི་ཀིརྟི་གི་རྒྱུད་པ་གི་ཁྲིར་བཞུགས་ཟིག། རྒྱུད་པ་གི་ཁྲིར་བཞུགས་དུས་ཐ་སོག་1769་ལོ་དེ་བཞུགས་ཟིག། དེ་གི་འདི་འདས་དུས་ཐ་སོག་1804་གི་ལོ། ཤིང་བྱི་ལོ་སྐུ་གཤེགས་ནི་ཟིག། བསྟན་པའི་སྒྲོན་མེའི་རྣམ་ཐར་ན་དེ་དུས་ཕེབས་ནོ་ད་འདི་ཡོད་ནི་རེད། དེ་ཡི་དུས་ཐ་སོག་ད་སྐུ་གཤེགས་ནོ་འདི་1804་ཡེ་རྒྱུ་ན་ད་ཧོན་དན་འགྲིག་གི། འདི་ད་ཆུ་ད་གི་ཧོར་གཙང་འཇིགས་མེད་གི་མདོ་སྨད་ལོ་རྒྱུས་ཆེན་མོ་གི་མཁས་པ་རིམ་བྱོན་གི་སྐོར་ད་དེའི་ནང་ན། ཆུ་ད་གི་ད་མཉམ་མ་བཞག་ནི་ཟིག་ན་ཙི་གེ་ཟིག་ནོར་འདུག་གི། དེ་ཆི་ཟིག་རེད་ཟེར་རྒྱུ་ན་1744་ལོ་ཡོད་གི། རབ་བྱུང་12་པའི་ཤིང་བྱི་1744་ལས་འོས་མེད་དེ་ཟེར་གོ་གི། ད་དེ་འདང་རྒྱག་སུ་གི་མཉམ་འཇོག་སུ་དེ་འགྲོ་དེ་ཙི་གེ་ཟིག་འདང་རྒྱག་ས་བོ་དེ་མ་འགྲིག་ཟིག་མ་གཏོགས། ད་ཆི་ཟིག་རེད་ཟེར་རྒྱུ་ན་འདི་བ་ཀུན་མཁྱེན་འཇིགས་མེད་དབང་པོའི་སློབ་མ་རེད། འཇིགས་མེད་དབང་པོའི་སློབ་མ་ཡིན་དུས་ད་1744་ལོ་འདི་བ་འདས་ནོ་ཡི་བཏང་དུས་ཐ་སོ་རྫ་ནས་ཀུན་མཁྱེན་འཇིགས་མེད་དབང་པོ་གི་ཨ་ཆུ་བདེ་མོ་ཐང་དགོན་པ་ནས་རྡོ་རྗེ་ཕྲེང་བའི་དབང་གནང་དུས་འདི་བ་དེ་དབང་གྲལ་ཡོད་ད་ཟིག། ད་རུང་དེ་མི་ཚད་རྫ་ནས་ཀིརྟི་བློ་བཟང་བསྟན་པའི་རྒྱལ་མཚན་གི་རྣམ་ཐར་བརྩམས་ནོ། འདི་རིགས་འདི་ལྟ་རྒྱུ་ཟིག་གི། ད་གི་འདི་ལོ་འདི་1744་ཡིན་ན་འགྲིག་གོ་ནི་མ་རེད། ད་གི་ད་61་གི་སྔ་སྐྱོན་ཡོད་ནི་རེད། ད་ཡིན་གྱི་ན་ད་གང་ཡིན་ནི་རེད་ད་ཟེར་རྒྱུ་ཟིག་གི་1804་གི་ལོ་འདི་བ་འདས་ནོ། ད་ད་100%་རེད་ཁོ་ཐག་རེད། དེ་བ་རེད། ད་ཀུན་མཁྱེན་འཇིགས་མེད་དབང་པོ་གི་ར་སློབ་མ་རེད། དེ་བ་བྲིས་ནོ་རེད། རབ་དཀར་ཆུ་སྐྱེས་བཞད་པའི་གེ་སར་རྩེར། ཟླ་བའི་གདན་ལ་ལྗང་བའི་རོ་གང་མཁན། མ་རྒན་ལུས་ཅན་སྒྲོན་མའི་བཞད་པ་གྱིས། ཁྱོད་ལ་དགེ་ལེགས་ཀུན་ཏུ་སྩོལ་གྱུར་ཅིག་ཟེར། ད་རྗེ་བཙུན་སྒྲོལ་མ་ཡིན་གྱི་ན། པདྨ་དང་ཟླ་བའི་གདན་གྱི་སྟེང་ན་བཞུགས་ཡོད་ནི། འདི་གི་རྗེ་བཙུན་སྒྲོལ་མ་ལྗང་ཁུ་ལ་མཆོད་པར་བརྗོད་པ། འོ་དེ་མོ་ཟིག་ག་ར་ད་གི་ཤིས་བརྗོད་དུ་རྗེ་བཙུན་སྒྲོལ་མ་ལྗང་ཁུ་ལ་མཆོད་པར་བརྗོད་པ་དེ་མོ་ཟིག། དེ་ཆི་ཟིག་རེད་ཟེར་གྱི་ན་ནག་ནོག་གི་དྲི་མ་ལ་སོགས་པའི་དྲི་མས་མ་གོས་པའི་རབ་ཏུ་དཀར་བའི་ཆུ་སྐྱེས་ཏེ་མེ་ཏོག་པདྨ་རྒྱས་དོ་ནོ་གི་གེ་སར་གི་རྩེ་ན། ད་རུང་ཆི་ཟིག་རེད་ཟེར་གྱི་ན་ཟླ་བ་གི་གདན་ཟིག་གི་སྟེང་ན་འགྱིང་ངེ་ད་སྒེག་ཉམས་ལྟ་ནས་དེ་ཡུལ་བཞུགས་དོ་ནི་ཟེར་གོ། འགྱིང་ངེ་བཞུགས་དོ་ནོ་ཆི་ཟིག་རེད་ཟེར་གྱི་ན་རྗེ་བཙུན་སྒྲོལ་མ་གཡས་བརྐྱང་གཡོན་བསྐུམ་གི་རྣམ་པ་ཅན་དེ་ཡིན་ནི་རེད། དེ་གི་ད་མ་རྒད་ལུས་ཅན་ཟེར། རིན་པོ་ཆེ་མ་རྒད་ད་གི་མདོག་དེ་ད་ཆི་ཟིག་རེད་ཟེར་གྱི་ན་སྔོ་ལྗང་ཡིན་ནི་རེད། རྗེ་བཙུན་སྒྲོལ་མ་སྒྲོལ་ལྗང་ང་ད་གི་བསྟོད་པ་ཡི་ཟེར་གོ་ནོ་དེ་གི་རེད། རྗེ་བཙུན་སྒྲོལ་མའི་བཞད་པ་གྱིས། ཁྱོད་ལ་དགེ་ལེགས་ཀུན་ཏུ་སྩོལ་གྱུར་ཅིག་ཟེར། ད་རྗེ་བཙུན་སྒྲོལ་མ་གི་ད་ཆི་ཟིག་རེད་ཟེར་གྱི་ན། ད་ཁྱོད་ལ་དགེ་ལེགས་ཀྱི་སྣང་བ་ཚང་མ་དུས་ཀུན་ཏུ་སྩོལ་བར་གྱུར་ཅིག་ཟེར་ཤིས་བརྗོད་ཡིན་ནི་རེད། དེ་གི་སྔོན་བསགས་བསོད་ནམས་དབྱར་གྱི་རྔ་སྐྱེས་ཤིང་། རིང་ནས་ཆར་ཆེན་འཐུང་བས་རབ་མྱོས་པ། ཁོ་བོའི་བློ་གྲོས་སྤྲིན་སྔོན་བ་གམ་ལས། དོན་དང་སྙན་པའི་འབྲུག་སྒྲ་འདི་ལྟར་སྒྲོགས་ཟེར། ད་ཆི་ཟིག་རེད་ཟེར་གྱི་ན་སྔོན་གོམས་གི་བསོད་ནམས་གི་མཐུ། ད་དབྱར་གི་གཟུགས་སུ་བཀོད་བཏང་ངས། དབྱར་ཁ་མིན་ད་ཆུ་འབྲུག་སྒྲ་གྲག་རྒྱུ་མེད་གི། ཨོ་དེའི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་གྱི་ན། ད་དབྱར་གི་གཟུགས་སུ་བཀོད་བཏང་ངས། དེའི་དབྱར་དུ་ཡང་རྔ་གི་གཟུགས་སུ་བཀོད་དེ་དེའི་དབྱར་གྱི་རྔ་དེ་ལས་སྐྱེས། ད་གི་ད་རིག་པའི་གནས་གི་ཆར་ཆེན་དུ་མཐོང་བས་ད་གི་མྱོས་དོ་ནི་ཟེར་གོ་གི། རིག་པའི་གནས་དུ་ཆར་ཆེན་གི་གཟུགས་སུ་བཀོད་དེ་དུ་མཐོང་བས་ད་གི་ད་རབ་ཏུ་མྱོས་པ་དེ་རབ་ཏུ་དགའ་བ་སྐྱེ་གོ་ནི། ཁོ་བོ་ཟེར། ཀུན་མཁྱེན་འཇིགས་མེད་དབང་བོ་ཁོ་བོ་གི་བློ་གྲོས་དུ་སྤྲིན་སྔོན་པོའི་བ་གམ་གི་གཟུགས་སུ་བཀོད། བ་གམ་དུ་ཞ་བུ་སྤུ་ལ་སོགས་པ་བརྩེགས་དོ་ནི་མྱིང་ང་བ་གམ་ཟེར་ནི། སྤྲིན་སྔོན་པོ་གི་བ་གམ་དེ་མཐོར་བརྩེགས་པ། དེའི་གསེང་ནས་ད་དོན་དང་སྙན་པ་གི་འབྲུག་སྒྲ་འདི་མོ་ཟིག་སྒྲོག་གོ་ཟེར། ད་སྙན་ཚིག་གི་ཉམས་ཀྱིས་ཕྱུག་པ་གི་འཕྲིན་ཡིག་གི་འབྲུག་སྒྲ་འདི་ལྟ་བུ་ཟིག་སྒྲོག་བཞིན་ཡོད་ཟེར། མཐོ་རིས་སྐྱེད་ཚལ་ཡངས་པར་བསྔགས་འོས་ཀྱི། ཡོན་ཏན་དྲི་བསུང་སྤྲོ་བའི་རྐང་དྲུག་ཀུན། ཡིད་དབང་འཕྲོག་བྱེད་བདུད་རྩིའི་སྤུ་ལོང་ཅན། དགེ་བའི་ཟེའུ་འབྲུས་རབ་ཏུ་འདབ་སྟོང་ཁྱོད་ཟེར། ད་འདི་གི་ཧོར་སྤྲུལ་སྐུ་འཇམ་དབྱངས་མཁས་གྲུབ་ཏུ་མེ་ཏོག་པདྨ་གི་སྡོང་བོ་ཟིག་གི་གཟུགས་སུ་བཀོད་ནི་རེད། དེ་ན་ད་མེ་ཏོག་གི་པདྨ་གི་སྡོང་བོ་དེ་གང་ན་སྐྱེས་ཡོད་གི་ཟེར་གྱི་ན། མཐོ་རིས་ཀྱི་སྐྱེད་ཚལ་དེ་ལྷ་ཡུལ་གྱི་སྐྱེད་ཚལ་ཡངས་པ། དེའི་ནང་ན་ད་ཆི་ཟིག་རེད་ཟེར་གྱི་ན་གཞན་དང་མི་མཚུངས་པ། དེའི་སྟེང་ན་དྲི་བཟང་སྤྲོ་གོ་རྒྱུ་དེ་ཡོན་ཏན་གྱི་དྲི་བསུང་སྤྲོ་གོ་གི། སྤྲོ་གོ་གི། འཇིག་གོ་གི། ད་ག་ད་ཆི་ཟིག་རེད། ཡོན་ཏན་གྱི་དྲི་བསུང་དུ་སྤྲོ་དུས་ཐ་སོ། ད་རུང་དེའི་ནང་ན་ཆི་ཟིག་རེད་ཟེར་རྒྱུ་ན། རྐང་དྲུག་ལ་སོགས་པ། རྐང་དྲུག་འདི་ནི་སྐལ་ལྡན་གྱི་སློབ་མ་ཚང་མ་གོ་གི། དེ་ལྟ་བུའི་རྐང་དྲུག་ལ་སོགས་པ་གི་ཡིད་དབང་འཕྲོག་བྱེད་ཀྱི་ཆི་ཟིག་རེད། སྦྲང་རྩི་གི་གཏེར་ཏེ་བདུད་རྩི་གི་ད་ཆི་ཟིག་རེད། སྤུ་ལོང་རྒྱས། བ་སྤུ་ལ་སོགས་པ་གི་ཁེབས་དེ་ཡི་བསྡད་དོ་ནི། དགེ་བ་གི་ཟེའུ་འབྲུ་གི་མགོ་ཐར་དེ་དེ་བསྡད་དོ་ནི། དེ་མོ་གི་འདབ་མ་1000ལྡན་ཁྱོད་ཟེར། ཧོར་སྤྲུལ་སྐུ་དེ་དེ་མོ་གི་མེ་ཏོག་པད་མ་འདབ་མ་1000ལྡན་ཟིག་གི་གཟུགས་སུ་བཀོད། འཆི་བདག་ཟླ་བའི་གདུང་བ་དང་བྲལ་ཀྱང་། གློ་བུར་ཉེར་འཚོའི་བ་མོས་མ་རེག་པར་ཟེར་གོ། དེ་ལྟ་བུའི་འཆི་བདག་དེ་ད་མེ་ཏོག་པད་མ་ཡིན་གྱི་ན། ཆི་ཟིག་གི་ཁ་ཟུམ་གི་ཟེར་གྱི་ན། ཟླ་བ་ཤར་བཏང་དུས་ཁ་ཟུམ་གི། དེ་གི་ཧོར་སྤྲུལ་སྐུ་གི་སྐུ་ལ་ནད་རིགས་ཀྱི་ཉེར་འཚེ་ལ་སོགས་པ་མ་ཡོད། དེ་གི་ད་ཆི་ཟིག་རེད། ལུས་ལ་འཆི་བདག་གི་གནོད་པ་ལ་སོགས་པ་མ་ཡོད་དེ་ཡོད་ནོ་དེ་འཆི་བདག་དེ་ཟླ་བ་གི་གཟུགས་སུ་བཀོད། འཆི་བདག་གི་ཟླ་བ་ཡང་མ་ཤར་ཟིག། དེ་གི་དེའི་གདུང་བ་དང་ཡང་བྲལ་བ་རེད་ཟེར་གོ། གློ་བུར་གྱི་ཉེར་འཚེ་དེ་བ་མོ་དེ་བ་གི་གཟུགས་སུ་བཀོད་དེ། དེའི་བ་གི་ཡང་མ་རེག་ཟིག། དེའི་བ་གི་རེག་འཇོག་རྒྱུ་ན་འདབ་མ་དེ་འཐོར་འཇོག་གི། དེ་གི་ད་ཆི་ཟིག་དང་འགྲོགས་འདུག་གི་ཟེར་གྱི་ན། འཇིག་རྟེན་འདི་གི་དགེ་བ་དང་ལེགས་པ་གི་བཀྲ་ཤིས་པ་ཚང་མ་དེ་ཉིན་བྱེད་ཀྱི་གཟུགས་སུ་བཀོད་དེ། དེའི་རྩེ་དགའ་དང་འགྲོགས་འདུག་ནི། ད་རུང་མེ་ཏོག་པད་མ་དེའི་ནང་ན་ཕན་པ་དང་བདེ་བ་གི་གེ་སར་གི་སོ་ཕྲེང་དེ་ངོམ་དགོ་ནི། ངོམ་ཞོར་ར་ཟིག། དོན་དང་ཚིག་གི་རོ་ལྡན་པའི་ཡི་གེ་གཅེས་དང་གཅེས་པ་ཟིག་ཉམས་པ་མེད་ད། ད་ཀུན་མཁྱེན་འཇིགས་མེད་དབང་བོ་བདག་གི་སུག་པར་སོན་ཐལ་ཟེར། སུག་པ་ཞེས་པ་ལག་པའི་ནང་ང་ཐོན་ནོ་གི་དོན་རེད། སོན་པ་འོ་དེ་ཟེར་གོ། དེ་ཚེ་ཡིད་དབང་ངང་བའི་ན་ཆུང་དེ། ཀུན་དགའི་རྫ་རྔ་བརྡུངས་པས་ཅི་ཡང་ཚིམ་ཟེར་གོ། དེའི་ཚེ་ན་ད་ཆི་ཟིག་རེད་ཟེར་རྒྱུ་ན། ཁོང་རིག་གི་ཡིད་དེ་ངང་བ་གི་ན་ཆུང་ཟིག་གི་གཟུགས་སུ་བཀོད་བཏང་ངས། ད་ངང་བ་གི་ན་ཆུང་དེ་ད་ངང་བ་དེ་ཡང་ལྕགས་གི་མོ། དེ་ཡིན་རྒྱུ་ན་ད་ཀུན་ཏུ་དགའ་བ་གི་སྒོ་གི་ད་མགྲིན་པ་གི་རྫ་རྔ་བརྡུངས་ངས། ད་ཡ་མཚན་ཚིམ་འདོད་ཡོད་དེ་ཟེར་གོ། སྤྱི་བོར་བླ་མ་སྙིང་དབུས་རིན་ཆེན་གསུམ། བཀོད་པའི་དྲིན་གྱིས་འཚོ་བའི་དགེ་སྦྱོང་བདག་ཟེར། སྤྱི་བོ་གཙུག་ག་རང་གི་བླ་མ་བསྒོམ། དེ་གི་ད་སྙིང་གི་དབུས་ཡ་རང་གི་དྲིན་ཆེན་རྩ་བའི་ད་བླ་མ་དང་དབྱེར་མེད་པའི་དཀོན་མཆོག་རིན་ཆེན་གསུམ་པོ་བསྒོམ། དེ་ཡི་བཀོད་ནས་དེའི་དྲིན་གྱིས་འཇིག་རྟེན་འདི་ན་ད་འཚོ་སྡོད་ཡོད་ད་དོ་ནི་གི་དགེ་སྦྱོང་འཇིགས་མེད་དབང་བོ་བདག་ཟེར། གཞན་ཕན་དཀའ་ཡང་རང་གི་དོན་ཙམ་དུ། ཐུབ་བསྟན་སྤེལ་བའི་ཁུར་གྱིས་ངལ་ཞིང་གཅེས་ཟེར་གོ། ད་གཞན་ན་ཕན་འདོགས་རྒྱུ་སོ་དཀའ་ནི་རེད་ད། ད་རང་གི་དོན་ཟེར་ན་ར་འདྲ། ད་ཐུབ་པའི་བསྟན་པ་སྤེལ་རྒྱུ་གི་ད་ཁུར་ལྗིད་མོ་འདི་མོ་ཟིག་ཕྲག་ཁ་བབས་པས། དེ་གི་ད་ནམ་ཡིན་རུང་མ་ཁོམ་མ་དཀའ་ལས་རིག་གི་དེ་ཡི་བསྡད་དོ་ཟེར་གོ། འོ་དེ་མོ་ཟིག་གི་དོན་རེད། ཀྱེ་མ་དལ་འབྱོར་ནམ་མཁའི་འཇའ་ཚོན་འདྲ། ལོངས་སྤྱོད་གཡོ་བ་སྟོན་ཁའི་སྤྲིན་དང་མཚུངས། དགྲ་འདུལ་གཉེན་སྐྱོང་ཆུ་ཡི་གཉེར་མ་བཞིན། ཚུལ་འདི་བསམ་ནས་སྐྱོ་བ་སྐྱེད་པར་མཛོད་ཟེར་གོ། འདི་ཧ་ར་ཁོང་རིག་ག་བསླབ་བྱ་ཡེད་གོ། ཧོར་སྤྲུལ་སྐུ་ལ་བསླབ་བྱ་ཡེད་གོ། ཀྱེ་མ་ཟེར། མྱ་ངན་གྱི་ཉམས། དེ་མོ་གི་ད་གི་སྒོ་གི། མྱ་ངན་གྱི་ཆེ་བོའི་ཉམས་ཐོན་བྱེད་གི་ཚིག་དེ་མོ་ད་གི་འདི་ཡིན། ཀྱེ་མ་མ། ཆི་ཟིག་རེད་ཟེར། དལ་འབྱོར་འདི་མི་བརྟན་པ་ནམ་མཁའི་འཇའ་ཚོན་ལྟ་བུ་ཟིག་རེད། འཇའ་ཚོན་འདི་ད་ཡོད་རུང་ད་མེད་ནི། འུ་ཆོ་ཆར་བ་ཟིག་བབས་པའི་ཉི་མ་ཟིག་ཤར་གཏོང་རྒྱུ་ན་འཇའ་ཚོན་དེ་ཤར་དོ་ནི་རེད། འོན་ཀྱང་ཆི་ཟིག་རེད། དེ་ཚིག་གི་ཉི་མ་ཡང་ཤར་ཡག་གི་བཏང་དུས་འཇའ་ཚོན་དེ་མེད་འགྱོ་ནི་རེད། དེ་གི་ད་མི་བརྟན་པ་ཟིག་རེད། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་རྟེན་བཟང་འདི་ཆི་ཟིག་རེད་ཟེར་རྒྱུ་ན། ད་ཐེངས་ཐོབ་ནོ་ཧོན་ད་བཟང་གི་ད་ར། འོན་ཀྱང་ཆི་ཟིག་རེད། འཇའ་ཚོན་ལྟར་མི་བརྟན་པ་ཟིག་རེད། དལ་འབྱོར་ནམ་མཁའི་འཇའ་ཚོན་དང་འདྲ་གི་ཟེར། ལོངས་སྤྱོད་གཡོ་བ་སྟོན་ཁའི་སྤྲིན་དང་མཚུངས་ཟེར། ལོངས་སྤྱོད་དེ་ཆི་ཟིག་རེད། མི་བརྟན་པར་ད་གཡོ་བ་ཡིན་ནོ། ལོངས་སྤྱོད་འདི་རྒྱུ་ཕྱུག་ལོངས་སྤྱོད་ཀྱི་མགོ་སྡུག་རིག་རིག་གི་བུད་བཏང་ན་ར། འོ་ད་རྟག་མོ་ཡིན་ནོ་བརྟན་མོ་ཡིན་ཟེར་རྒྱུ་ནི་མ་རེད། དེ་གི་ད་གཡོ་བའི་རྣམ་པ་ཅན། རྒྱུ་མགོ་གི་ད་ལྷུང་འགྱོ་རྒྱུ་འོ་དེ་མོ་ཡོད་ནི་རེད། དེ་གི་ད་དཔང་བོ་ཡིན་ན་ར་ད་རྒྱུ་མགོ་བུད་གཏོང་རྒྱུ་ཡོད་ནི་རེད། ལོངས་སྤྱོད་དེའི་ཆེད་དུ་ནམ་ཡིན་རུང་རྟག་པའི་བསམ་པ་ཅིག་དེ་ཡིན་འདུག་རྒྱུ་ཡོད་ནི་མ་རེད། དེ་གི་ད་ལོངས་སྤྱོད་གཡོ་བ་སྟོན་ཁའི་སྤྲིན་དང་མཚུངས་ཟེར། ལོངས་སྤྱོད་འདི་ད་སྟོན་ཁའི་སྤྲིན་དང་འདྲ་གི་ཟེར། སྟོན་ཁ་གི་སྤྲིན་ལྟ་བུ། སྟོན་ཁ་གི་སྤྲིན་འདི་ཡང་མི་རྟག་པ་ཟིག་ཡིན་ནི་རེད། ད་ཡོད་ན་ད་མེད་རྒྱུ་ཅིག་འོ་དེ་མོ་ཟིག་ཡིན་ནི་རེད། འདི་མགོ་དུ་མང་ང་ཅན་གཡོ་གོ་ནི་དེ་མོ་ཟིག་ཡིན་ནི་རེད། དེ་གི་ད་སྟོན་ཁའི་སྤྲིན་དང་མཚུངས་གི་ཟེར། དགྲ་འདུལ་གཉེན་སྐྱོང་ཆུ་ཡི་གཉེར་མ་བཞིན་ཟེར། ད་འཇིག་རྟེན་གི་བྱ་བ། འོ་འཇིག་རྟེན་གི་འུ་ཆོ་འཚོ་ཚིས་འདི་གཉེར་དགོ་ན། དགྲ་འདུལ་གཉེན་བསྐྱང་དེ་མོ་གི་བྱ་བ་དེ་ཚར་རྒྱུ་ཡོད་ནི་མ་རེད། འུ་ཆོའི་གུང་ཐང་བསྟན་པའི་སྒྲོན་མེ་ར་དེ་མོ་ཟིག་གསུངས་ཡོད་མོ། ལིམ་ཁྲོ་མི་རྒན་མཁར་དཔོན་འདྲ་ཅག་གི་ཅག་གི་ཇེ་མང་ཡིན་ཟེར། བར་ཚིགས་ཟིག་དགྲ་འདུལ་གཉེན་སྐྱོང་དེ་གཅིག་ཚར་སོང་ན་གཅིག་གི་འཕྲོ་ནས་གཅིག་ཐོན་ནོ་ནི། ཆུ་གི་ནང་གཉེར་སྒྲིག་བབ་ནི་འདྲ་ཟིག་ད་འཕྲོ་མ་བོ་དང་ངི་ན་ཐོན་ནོ་ན་དེའི་རྫ་ནས་ཆུ་གཉེར་ཡང་ཐོན་ནོ་ནི། འོ་དེ་མོ་ཟིག་ཡིན་ནི་རེད། དེ་གི་ད་འདི་མོ་གི་མི་རྟག་པའི་ཚུལ་འདི་བསམ་མི་འདང་བརྒྱབ་བས་ད་འཁོར་བ་འདི་སྐྱོ་བ་སྐྱེ་དགོ་གི། སྐྱོ་བ་ཆེ་གི་སྐྱེ་བར་མཛོད་ཟེར་ར་སྐུལ་མ་ཡིན། འོ་དེ་མོ་ཟིག་དཀར་ནག་ལེགས་ཉེས་བདེ་སྡུག་འབྱུང་བའི་རྒྱུར། ཐུབ་པའི་གསུང་བཞིན་ཡིད་ཆེས་ལུང་གིས་གྲུབ་ཟེར་གོ། དཀར་ནག་གི་ལས་འདི་གཉིས་ཀ་འཇིག་རྟེན་འདི་གི་ཆི་ཟིག་རེད་ཟེར་རྒྱུ་ན། བདེ་བ་དང་སྡུག་བསྔལ་འབྱུང་བྱེད་པོའི་རྒྱུ་ཡིན་ནོ། འཇིག་རྟེན་འདི་གི་བདེ་བ་འབྱུང་དགོ་ན་སྡུག་བསྔལ་འབྱུང་དགོ་ན་དེ་འབྱུང་བྱེད་པོའི་རྒྱུ་ཡིན་ནོ་འདི་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་ཡོད་གི། གསུངས་པ་ནི་མི་ཚད་ཡིད་ཆེས་གི་ལུང་གིས་ར་གྲུབ་བསྡད་ཡོད་གི་ཟེར་གོ། ཐུབ་པས་དེ་གསུངས་བཞག་ནོ་དེ་ཕྱིར་ར་འུ་ཆོས་ད་གི་ད་ལུང་ཚད་མ། ད་གི་འདི་ཡིད་ཆེས་ཚད་མ་དེ་མོ་ཟེར་རྒྱུ་གོ་མོ། ཡིད་ཆེས་ན་ཆོག་ནི་གི་ལུང་གིས་གྲུབ་བསྡད་ཡོད་གི་དེ་ཟེར་གོ། ཡིད་ཆེས་ན་ཆོག་ནི་དེ་མོ་ཟིག་རེད་ཟེར་གོ། དཀར་ནག་གི་ལས་གཉིས་ཀ་བདེ་སྡུག་འབྱུང་བ་གི་རྒྱུ་ཡིན་ནོ་འདི་ཐུབ་པས་གསུངས་ཡོད་གི། ད་ཐུབ་པས་གསུངས་ནི་མི་ཚད་ཆི་ཟིག་རེད། རང་གིས་ར་ཡིད་ཆེས་ན་ཆོག་ནི། འོ་དེ་ཚད་མས་གྲུབ་བསྡད་ཡོད་གི་དེ་ཟེར་ནོ་དེ་མོ་ཟིག་རེད། དེ་ཕྱིར་དགེ་སྡིག་བླང་དོར་ཚུལ་བཞིན་དུ་ཟེར། འདི་ཡིན་གྱི་ན་ད་ང་འདི་ཤིང་དཔར་འདི་ལས་ཅིག་གཏུག་བཞག་དེ་ཡིན་གྱི་ན་འདི་དགེ་སྡིག་གི་སྡིག་འདི་གི་གུ་ཡེད་གོ། ད་དགེ་བ་དང་སྡིག་པ་ཟེར་ནོ་དེའི་དོན་རེད། དེ་ཕྱིར་དགེ་སྡིག་བླང་དོར་ཚུལ་བཞིན་དུ། དགེ་བ་དང་སྡིག་པ། འདིའི་ནང་ནས་བླང་བྱ་གང་ཡིན་ན་ན། བླང་བྱའི་དགེ་བ་གང་ཡིན་ན་ན། དོར་བྱའི་སྡིག་པ་གང་ཡིན་ན་ན། དེའི་ཚུལ་དུ་མ་ནོར་ར་ཚུལ་བཞིན་དུ། ད་ཆི་ཟིག་རེད་ཟེར་གྱི་ན། རང་གི་ནམ་ཡིན་རུང་དུ་བལྟས་ནས། བླང་དོར་གྱི་ཚུལ་དུ་བལྟས་ནས། ད་ག་ད་གཞན་འདྲ་དེའི་ཕྱོགས་ག་བླང་དོར་གྱི་རྣམ་དབྱེ་དུ་མི་ནོར་རྒྱུའི་ཆེད་དུ་གཞན་འདྲ་དེའི་ཕྱོགས་ག་སྦྱོར་རྒྱུ་དེ་གལ་ཆེ་གི་ཟེར། དེ་ཡོད་གི་མ་ཡོད་གི། རིན་ཆེན་སེམས་མཆོག་བཅོས་མིན་སྐྱེ་དཀའ་མོད། ཉམ་ཐག་རྣམས་ལ་སྙིང་ནས་བརྩེ་བ་དང་། གཞན་ཕན་ཚུལ་ལ་སྙིང་སྟོབས་བརྟན་གྱུར་པ། དེང་ནས་བཟུང་སྟེ་ཉམས་མེད་མཐིལ་དུ་མཛོད་ཟེར། ད་སྤྱིར་གི་འུ་ཆོ་སོ་སོ་སྐྱེ་བོ་ཟེར་རྒྱུ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ད་སྐྱེ་རྒྱུ་ཧོན་ད་དཀའ་ནི་རེད་ཟེར་གོ། བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་འུ་ཆོ་སྤྱོད་འཇུག་ཆེན་མོ་ལ་སོགས་པ་ན། བྱང་ཆུབ་སེམས་སྐྱེས་གྱུར་ན། སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་འགྲོ། བདེ་གཤེགས་རྣམས་ཀྱི་སྲི་ཞུའི་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཟེར། བྱང་ཆུབ་ཀྱི་སེམས་སྐྱེས་བཞག་དུས་དེ་མོ་ཟེར་ནི་རེད། རྒྱུད་ད་སྐྱེས་བཞག་དུས་གི་ནི། དེ་ཡིན་གྱི་ན་ད་བྱང་ཆུབ་ཀྱི་སེམས་རང་གི་སྐྱེ་བོ་ཕལ་བ་ཟིག་གི་རྒྱུད་ད་སྐྱེ་རྒྱུ་དེ་བཅོས་མ་མ་ཡིན་པ་དེ་སྐྱེ་རྒྱུ་དཀའ་རྒྱུ་རེད་ད་ཟེར་གོ། འོན་ཀྱང་ཆི་ཟིག་རེད་ཟེར་གྱི་ན། ཉམ་ཐག་པ་དེ་རིག་དུས་ད་སོ། དེ་སྙིང་ནས་བརྩེ་བ་སྐྱེ་རྒྱུ། སྙིང་རྗེ་འདི་ཡོད་དགོས་རྒྱུ་ཟིག་ཡིན་ནི་རེད། ད་དཔེར་ན་ཆོས་ལྟ་ནི་ཟིག་དགེ་བ་སྒྲུབ་ནི་ཟིག་ན། འུ་ཆོ་གཅིག་ག་ད་ཅིག་གི་མི་འདོད་པ་ཟིག་ཐོན་འདོད་ན་དེ་དགའ་ཡི་དེ་ཉན་ནི་མ་རེད། དེའི་ཕྱོགས་ད་སྙིང་ནས་བརྩེ་རྒྱུ་སྙིང་རྗེ་རྒྱུ་དེ་གལ་ཆེ་ནི་རེད། འུ་ཆོ་གཅིག་རྒྱ་ཁ་དཔེ་བཟོ་ད་ཅིག་ཤེས་ཟེར་ལག་གོ་ཟིག་ད་འཇམ་པོ་ཡིན་ཉན་ནི་མ་རེད། ད་ཅིག་གི་ཅིག་བ་གི་མིན་ན། གན་ན་ཅིག་དཀའ་ངལ་ཅན་ཟིག་ཡིན་ན། སྤྲང་བོ་ཟིག་ཡིན་ན། ཉམ་ཐག་ཟིག་ཡིན་ན། ནད་གི་མནར་བའི་ད་གི་འདི་ནད་པ་ཟིག་ཡིན་ན་ར་དེ་བརྩེ་བ་སྐྱེ་རྒྱུ་དེ་གལ་ཆེ་ནི་རེད། འོ་དེ་རེད། ད་སོ་མཚོན་གྱི་ན་དཔེར་འཇོག་གྱི་ན་ཅིག་འབྲོག་པ་རེད། སེམས་ཅན་ཟིག་གི་ར་སྲོག་མ་བཅད་ན་རང་རང་གི་ཅིག་འཚོ་རྟེན་དེ་ཐུག་འདུག་གི། ད་ཆི་ཟིག་རེད་ཟེར་གྱི་ན། དེ་བྱ་དགོས་དུས་ཡིན་གྱི་ན་ར་དེའི་ཁ་ནང་སྔགས་ཆུ་ལྡུག་གོ་ནི་འདྲ། མགོ་འཁོར་ལོ་བསྐོར་གོ་ནི་འདྲ། འདི་ཅང་པོ་གྱི་ན་སྙིང་རྗེ་ཡོད་ནོ་བརྩེ་བ་ཡོད་ནོ་དག་རེད། གཞན་ཡིན་གྱི་ན་དེ་མོ་ཡོད་རྒྱུ་མ་རེད། དེའི་རྒྱུ་མཚན་དེ་རེད། བརྩེ་བ་དང་། གཞན་ཕན་ཚུལ་ལ་སྙིང་སྟོབས་བརྟན་གྱུར་ན་ཟེར། གཞན་ལ་ཕན་པ་སྒྲུབ་རྒྱུ། གཞན་ཕན་གྱི་བསམ་པ་དེ་རྒྱུད་ན་ཡོད་རྒྱུ། བརྟན་གྱུར་པ། དེང་ནས་བཟུང་སྟེ་ཉམས་ལེན་མཐིལ་དུ་མཛོད་ཟེར། དེའི་དོན་ན་ད་སྙིང་སྟོབས་དེ་བརྟན་མོ་གི་ལོག་རྒྱུ། ད་དུས་ད་ལྟ་ནས་བཟུང་སྟེ་ད་ཉམས་ལེན་གྱི་གཙོ་བོ་དེ་བྱས་ཟེར་ནི་རེད། ད་རིན་ཆེན་གྱི་སེམས་མཆོག་རྒྱུད་ད་སྐྱེ་ཐུབ་རྒྱུ་མ་རེད། ད་ར་ཉམ་ཐག་གི་སེམས་ཅན་ན་བརྩེ་རྒྱུ། གཞན་ན་ཕན་པ་སྒྲུབ་རྒྱུ་གི་སྙིང་སྟོབས་དེ་བརྟན་མོ་ཡོང་རྒྱུ་འདི་ད་ཉམས་ལེན་ད་ར་འདི་ཡ་རྒྱུ་མཐིལ་ཡ་ཆུ་སོང་བ་དོ་དེ་ཟེར་ནི་རེད། དེ་སླད་ཕན་པའི་གདམས་ངག་ཆུ་གཏེར་ལས། མདོར་བསྡུས་ཆུ་ཐིགས་ཙམ་ཞིག་བླངས་པ་འདིས། ཁྱེད་ཀྱི་རྣམ་དཔྱོད་བུམ་བཟང་གང་གྱུར་ཏེ། ཕན་བདེའི་དགའ་སྟོན་འགྲོ་ལ་སྦྱིན་གྱུར་ཅིག། དེ་ལྟ་བུའི་ད་ཕན་པའི་གདམས་ངག་ད་ཆུ་གཏེར་ལྟ་བུ་ཟིག་ཡོད་ནི་རེད། ད་བསླབ་བྱ་རྒྱ་མཚོ་ལྟ་བུ་ཟིག་ཡོད་ནི་རེད། ད་དེའི་ནང་ནས་མདོར་བསྡུས་པ་ཆུ་ཐིགས་ཙམ་ཟིག་ཁོང་གིས་བླངས་ཡི་ཁྱོད་བཤད་གོ་ནོ་འདི་གི་ཁྱོའི་རྣམ་དཔྱོད་དེ་བུམ་པ་ཟིག་གི་གཟུགས་སུ་བཀོད་བཏང་། བུམ་པ་བཟང་བོ་དེ་གང་ཡི་སོང་ངས། གང་ནས་མི་ཚད། ད་ཁྱོད་ལ་རེ་ཞིང་ལྟོས་པའི་སྐྱེ་འགྲོ་ཚང་མ། ཕན་པ་དང་བདེ་བ་གི་དགའ་སྟོན་དུ་འགྲོ་བ་སེམས་ཅན་ཚང་མ་སྦྱིན་ནུས་པར་གྱུར་ཅིག་ཟེར་ཁོང་རིག་གི་སྨོན་ལམ་བཏབ་ནི་རེད། སླད་དུའང་བཀའ་དྲིན་བདུད་རྩིའི་སྙིང་མྱོས་པ། གསེར་གྱི་ཡི་གེའི་ཕྲེང་བར་སྤེལ་བ་ནི། ངང་མོའི་ཆུ་བཞིན་ཚར་དུ་དངར་བ་ཡིས། དགེ་བའི་མཚམས་སྦྱོར་ཉམས་པར་མེད་པར་མཛོད་ཟེར་གོ། ད་ལྷ་མིའི་ཆར་རྗེས་སུ་ར། བཀའ་དྲིན་དྲན་རྒྱུ་གི་བདུད་རྩི་དག་གི་སྙིང་མྱོས་ཡིས། ད་ག་ད་ཆི་ཟིག་རེད་ཟེར་གྱི་ན། དེའི་རྒྱུ་མཚན་དུ་ཡི་གེ་གི་ངོ་ན་ས་བོ་ཡོད་ནི་ཡི་གེའི་ཕྲེང་བ་ཡ་དཔེར་བཞག་ནོ་དེའི། འཕྲིན་ཡིག་གི་རྒྱུན་དེ་ད་ངང་མོའི་ཆུ་ཚོགས་འཁྲིགས་པ་བཞིན་དུ། ངང་བ་དེ་ད་དཔེར་ན་བྱ་སྒྲིག་ཡིན་འཕུར་ཡིན་འཇོག་ནོ། མང་ང་ཆུ་ཆུ་ཡིས་འཕུར་ཡིན་འཇོག་ནོ། དཔེ་དེ་བཞིན་དུ་ད་ཆི་ཟིག་རེད་ཟེར་གྱི་ན། དགེ་བ་གི་མཚམས་སྦྱོར་ཉམས་པ་མེད་ད་ཕྱོགས་འདི་ཡང་དང་ཡང་དུ་ད་ཡི་གེ་བསྐུར་དུ་ཟེར། དེ་ཅི་ཟིག་གི་འདི་ཆུ་མེ་ཕག་ཟླ་ཚེས་ལ་དུ་ཟེར། མེ་ཕག་འདི་ཡིན་གྱི་ན་1767ལོ་གི། 1767ལོ་ཧོར་སྤྲུལ་སྐུ་ད་གི་འདི་བརྗོད་འདི། 1767ཡིན་དུས་ད་སོ། འདི་ད་སོ་འདི་ད་རུང་ཆུ་ཁོང་རིག་ཀིརྟི་བརྒྱུད་པ་གི་ཁྲི་རབས་བཞུགས་མེད་ནི་འདྲ་ཟེར། འདི་ད་སོ་དེ་གི་ཐོག་འོ་དེ་ཐོག་ད་ག་ད་དེའི་འཕྲོ་མ་བོ་འདི་མི་ཉག་ཞབས་དྲུང་ཚུལ་ཁྲིམས་ཉི་མ་ལ་གནང་བའི་སྤྲིངས་ཡིག་ཟེར་གོ་གི། མི་ཉག་ཞབས་དྲུང་ཚུལ་ཁྲིམས་ཉི་མ་འདི་སྐུ་འབུམ་གི་དགེ་བཤེས་ཟེར། འོ་ད་ག་ད་མི་ཉག་ཞབས་དྲུང་ཚུལ་ཁྲིམས་བསྟན་པའི་ཉི་མ་ཟེར་གོ་ནོ་འདི་ཀུན་མཁྱེན་འཇིགས་མེད་དབང་བོའི་སློབ་མ་ཟེར། འདི་འཁྲུངས་ལོ་འདི་1755ལོ་རེད། འདས་ལོ་འདི་1817ལོ་རེད། ད་འདི་བའི་སྐོར་འདི་ས་བོ་ཡི་ཡོད་ས་ཟིག་ག་ཆུ་སྐུ་འབུམ་གདན་རབས་ཀྱི་ནང་ནས། གསེར་ཏོག་གི་བྲིས་ནས། གསེར་ཏོག་སྐུ་ཕྲེང་གསུམ་པ་གི་བྲིས་ནས། ཆུ་རྣ་བའི་བཅུད་ལེན་ཟེར་གྱི་ཟིག་འདི་རེད། གདན་རབས་རྣ་བའི་བཅུད་ལེན་ཟེར་གྱི་ཟིག་འདི་རེད། དེའི་ནང་ན་འདི་བའི་རྣམ་ཐར་འདི་ས་གི། སྤྱིར་གི་ཆུ་ད་གི་སྐུ་འབུམ་གདན་རབས་གསུམ་ཡོད་གི། ཀུན་མཁྱེན་འཇིགས་མེད་དབང་བོ་གི་བྲིས་ནས་སྐུ་འབུམ་གདན་རབས་མུ་ཏིག་ཕྲེང་བ་དེ་ཐོག་མ་བོ་རེད། དེའི་ཁ་སྐོང་དུ་གསེར་ཏོག་ཡེ་ཤེས་ཐུབ་བསྟན་རྒྱ་མཚོ། དེ་བས་བྲིས་ནི་རེད། དེའི་མྱིང་ང་རྣ་བའི་བཅུད་ལེན་དུ་ཟེར་གི། ཆེས་རྫ་མ་བོ་གསེར་ཏོག་བློ་བཟང་ཚུལ་ཁྲིམས་རྒྱ་མཚོ་གིས་བྲིས་ནས་དོན་ལྡན་ཚངས་པའི་དབྱངས་སྙན་ཟེར། འདི་ད་ཆུ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་1981གི་ལོ་དཔར་སྐྲུན་འདྲ་ཡིན་ནི་རེད། ད་གི་ངི་གོང་ནས་བཤད་གོ་ནོ་མི་ཉག་ཞབས་དྲུང་ཚུལ་ཁྲིམས་བསྟན་པའི་ཉི་མ། འདིའི་འཁྲུངས་དུས་གི་ལོ་ཚིགས། འདི་ཚང་མ་ད་གི་གསེར་ཏོག་སྐུ་ཕྲེང་གཉིས་པ་ཡེ་ཤེས་ཐུབ་བསྟན་རྒྱ་མཚོ། འདི་བས་བྲིས་ནི་གི་ཆུ་སྐུ་འབུམ་གི་གདན་རབས་རྣ་བའི་བཅུད་ལེན། འདིའི་ནང་ན་ད་ཆུ་འདི་ས་བོ་ཡོད་གི། འདི་བས་ད་གི་རྣམ་ཐར་ནི་མདོར་བསྡུས་ཙམ་ཟིག་ཡོད་གི། འདི་བ་ཆུ་སྐུ་འབུམ་གི་བརྒྱུད་པའི་ཁྲི་སྨན་པའི་ཁྲི། དེ་རིགས་དེ་བཞུགས་ནས་མི་ཚད་མཐར་ང་ཆི་ཟིག་རེད། སྐུ་འབུམ་གི་གདན་རབས་38པ་བཞུགས་ནི། འོ་དེ་མོ་ཟིག་རེད། བཀའ་འབུམ་གི་ཚོགས་ཆེན་གི་གདན་རབས་38པ་བཞུགས་ནི་དེ་མོ་ཟེར། ཀུན་མཁྱེན་འཇིགས་མེད་དབང་པོའི་སློབ་མ་ཟེར། དེ་གི་ད་ཁོང་རིག་གི་དེ་གི་ད་གི་འབྲི་གོ་ནི། དེ་གི་ན་འདི་ད་གོང་ནས་མཚམས་སྦྱོར་ཡེ་བཀོད་ནི་འདིའི་རྣམ་ཐར་ཡོད་ས་བོ་འདི་འབྲི་ནོ། གསེར་ཏོག་སྐུ་ཕྲེང་གསུམ་པ་ཟེར་གོ་ག་གཉིས་པ་མ་ར། གསེར་ཏོག་སྐུ་ཕྲེང་གསུམ་པ་ཡེ་ཤེས་ཐུབ་བསྟན་རྒྱ་མཚོ། འདི་བ་གསུང་རྩོམ་མང་ང་ཡོད། ལྷག་པར་དུ་འདི་བ་ད་ཅག་ཆེ་ནས་གསུང་རྩོམ་ཟིག་ག་ཆི་ཟིག་ཡོད་གི་ཟེར་རྒྱུ་ན། ལམ་རིམ་ཆུང་ངུ་གི་ཟིན་བྲིས་ཟེར་ནི་རེད། ལམ་རིམ་ཆུང་ངུ་གི་ཟིན་བྲིས་དེ་དགའ་ལྡན་ཐེ་བོ་སྤྲུལ་སྐུའི་ཟིན་བྲིས་དེ་ཟེར། དེ་ལམ་རིམ་ཆེན་མོ་ལྟ་དགོས་ན་མིག་ལྟ་བུ། དེའི་དཔེ་ཆོས་གི་སྐོར་ཚང་མ་དེའི་ནང་ན་གསལ་བོ་ཡི་ས་ནི། འོ་དེ་མོ་ཟེར། ད་རུང་ང་ཞོར་ར་འཕྲོས་བཤད་གི་ཚུལ་གི་ཆི་བོ་འདི་ཡི་ད་གི་འདི་ཟེར་རྒྱུ་ཟིག་གི་ཅིག་བཤད་རྒྱུ་ཟིག་གི་དེ་མོ་ཟེར། ད་ག་ད་མི་ཉག་ཞབས་དྲུང་ཚུལ་ཁྲིམས་ཉི་མ་ལ་གནང་བའི་སྤྲིངས་ཡིག་ཟེར། ཡིད་འཕྲོག་ཆུ་སྐྱེས་ལྟེ་བར་འབྱོར་དགའ་མཁན། མཎྜལ་རྒྱུད་མང་སྒྲ་ལས་ཆོས་ཕུང་ཀུན། གླུར་ལེན་མ་མཁས་འདོད་པ་རྣམས་ཀྱི་ལྷ། ཚངས་པའི་བུ་མོའི་དགེ་ལེགས་སྩོལ་གྱུར་ཅིག་ཟེར། ལྷ་མོ་དབྱངས་ཅན་མ་ལ་མཆོད་བརྗོད་ཡེད་གོ། ལྷ་མོ་དབྱངས་ཅན་མ་དེ། ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཡིད་འཕྲོག་བྱེད་ཀྱི་ཆུ་སྐྱེས་ཏེ་མེ་ཏོག་པད་མ་གི་ལྟེ་བ་ན། ད་ཆི་ཟིག་རེད་ཟེར་རྒྱུ་ན་འབྱོར་དགའ་གི་ཉམས་དང་ལྡན་པའི་སྒོ་ནས། མཎྜལ་ཡ་གི་རྒྱུད་མང་། རྒྱུད་སྟོང་དང་ལྡན་པའི་མཎྜལ་ཡ་གི་རྒྱུད་མང་དུ་ཕྱག་བསྣམས་ནས། དེའི་རྒྱུད་དེ་ལས་ཆོས་ཀྱི་ཕུང་པོ་84000་གི་སྒྲ་དག་གླུ་བླངས་ནས། དེ་ཡོད་ད་དོན་ནི་ཟིག་རེད། དེ་ཡིན་ནོའི་རྒྱུ་མཚན་གྱིས་སྨྲ་མཁས་པར་འདོད་པ་སྟེ། སྙན་ངག་འདོད་པ་ཚང་མ་གིས་ལྷ་མོ་དབྱངས་ཅན་མ་ཤེས་རབ་ཀྱི་ལྷ་བསྟེན་ནས། འོ་དེ་མོ་རེད། སྨྲ་མཁས་ཟེར་གོ་ནོ་འདི་གི་མཁས་པ་གཞན་ན་གོ། སྨྲ་མཁས་པར་འདོད་པ་སྟེ། ད་ཨ་ཆོས་ཆི་ཟིག་ཟེར་རྒྱུ་ན་སྙན་ཚིག་སྨྲ་མཁས་པར་འདོད་པ་དེ་རྣམས་ཀྱི་ལྷ། ཚངས་པའི་བུ་མོ་སྟེ། ལྷ་ཚངས་པའི་བསམ་པ་གི་མཚོ་ལས་འཁྲུངས་པ་གི། འཁྲུངས་པ་ཡིན་ནོ་གི་རྒྱུ་མཚན་གྱིས་ཨ་ཆོས་རིག་བྱེད་ཀྱི་གཏམ་རྒྱུད་ནས་ཚངས་པའི་བསམ་པ་གི་མཚོ་ཟིག་གི་ནང་ང་། ད་ཨ་ཆོས་ད་གི་སྒྲ་ཟིག་ཀྱང་དེ་ཚངས་པའི་བསམ་པའི་ཡིན་དུ་ཉན། དེ་ཡིན་ན་ར་མཐར་ང་དེའི་ནང་ནས་ལྷ་མོ་དབྱངས་ཅན་མ་འཁྲུངས་ནི། དེའི་རྒྱུ་མཚན་གྱིས་ལྷ་མོ་དབྱངས་ཅན་མ་ལ་ཚངས་པའི་སྲས་མོ་ཟེར་ར་ཟིག་དེ་བཤད་རྒྱུ་བོ་ཀ་དེ་སྦྱར་ནི་རེད། ཚངས་པའི་བུ་མོའི་དགེ་ལེགས་སྩོལ་གྱུར་ཅིག་ཟེར། ད་ཨ་ཆོས་མང་མང་འགོར་རྒྱུ་བོ་ད་གི་ཚངས་པའི་བུ་མོ་དེ་ཚངས་པའི་སྲས་མོ་ལྷ་མོ་དབྱངས་ཅན་མ་དེའི་དགེ་ལེགས་ཀྱི་སྩོལ་ཟེར་དེ་ཞིབ་བརྗོད་ཡིན། ཐ་སྙད་རིག་གནས་ཤེས་བྱའི་ཐང་ཆེན་དུ། བློ་གྲོས་ལྕང་སྐྱའི་གོམ་སྟབས་བསྒྱུར་མཁས་ཤིང་། ལེགས་བཤད་ངོ་མཚར་གཏམ་མོའི་མཚམས་སྦྱར་བ། དམ་པའི་རང་རྟགས་གསལ་བའི་བློ་ལྡན་ཁྱོད་ཟེར་གོ། ཐ་སྙད་རིག་གནས་ཟེར་རྒྱུ་ན་ཨ་ཆོས་ནང་དོན་རིག་པ་མ་ཡིན་པའི་ད་རིག་གནས་ཨ་ཆོས། དཔེར་འཇོག་རྒྱུ་ན་སྒྲ་རིག་པ་ལྟ་བུ། སྙན་ངག་རིག་པ་ལྟ་བུ། སྡེབ་སྦྱོར་སྐར་རྩིས་ལྟ་བུ། འདི་སོགས་ཡིན་རྒྱུ་ན་ཐ་སྙད་ཀྱི་རིག་གནས་རེད། དེའི་ཤེས་བྱ་དེ་ཐང་ཆེན་པོ་ཟིག་གི་གཟུགས་སུ་བཀོད་དེ། དེའི་ནང་ང་ད་རང་གི་ཤེས་རབ་དང་བློ་གྲོས་གི། དེ་ད་གི་མི་ཉག་ཞབས་དྲུང་ཚུལ་ཁྲིམས་ཉི་མ་གི་ཤེས་རབ་དང་བློ་གྲོས་དེ་ཅང་ཤེས་གི་རྟ་ཟིག་གི་གཟུགས་སུ་བཀོད་དེ། དེའི་གོམ་སྟབས་བསྒྱུར་བ་ལ་མཁས་ཤིང་ཐ་སྙད་རིག་གནས་ཡ་ཁོང་རིག་མཁས་ནི་སོགས། ད་ག་ད་ལེགས་བཤད་ངོ་མཚར་གཏམ་མོའི་མཚམས་སྦྱར་བ། ད་ཐ་སྙད་རིག་གནས་ཀྱི་སྐོར་གྱི་ལེགས་བཤད། ཡང་ན་ཆི་ཟིག་རེད། མདོ་སྔགས་རིག་གནས་ཀྱིས་བསྡུས་པའི་ལེགས་བཤད། དེ་མོ་གི་ངོ་མཚར་གྱི་གཏམ་མོ་གི་དག་ཡིད་ཚིམ་སོང་ནས། ད་རུང་དེ་མི་ཚད་སྐྱེས་བུ་དམ་པའི་རང་རྟགས་དེ་སྟེང་ན་གསལ་བོ་ཡོད་ནས། ཕྱིར་མི་ལྡོག་པའི་རྟགས་ལ་སོགས་པ་དེ་མོ་གི་རྟགས་དེ་སྟེང་ན་ཡོད་ནས། དེ་ལྟ་བུའི་བློ་དང་ལྡན་པ། མི་ཉག་ཞབས་དྲུང་ཚུལ་ཁྲིམས་ཉི་མ་ཁྱོད་ཟེར། ཀུན་དགའི་ལང་ཚོ་བཞད་པའི་པདྨ་དཀར། ལེགས་སྐྱེས་ཉི་མའི་ཟེར་གྱིས་བསྐྱངས་པའི་མཐུས། མི་མཐུན་ཉི་ཤུའི་གྲང་བས་མ་རེག་ཅིང་། ལུགས་གཉིས་འདབ་མ་རྒྱས་ཏེ་བདག་ཡིད་དྲངས་ཟེར། དེ་ལྟ་བུའི་བློ་ལྡན་ཁྱོད་ད་ཆི་ཟིག་རེད་ཟེར་རྒྱུ་ན་ཀུན་ཏུ་དགའ་བ་སྟེ་ལང་ཚོ་བཞད་པ། ལོ་ཆུང་ཆུང་རེད། དེ་མོ་གི་མེ་ཏོག་པདྨ་དཀར་པོ་ལྟ་བུའི་ལང་ཚོ་བཞད་པ་དེ། ལེགས་སྐྱེས་ཏེ་དགེ་བ་གི་ཉི་མ་གི་འོད་ཟེར་གྱིས་བསྐྱངས་བཞག་ནོའི་རྒྱུ་མཚན་གྱིས་ཆི་ཟིག་རེད་ཟེར་རྒྱུ་ན། འཇིག་རྟེན་འདི་ནས་མི་མཐུན་པའི་ནད་རིགས་ལ་སོགས་པའི་ཉི་ཚེ་མེད་ད། དེའི་གྲང་བ་དག་གིས་མ་རེག་ད་གོང་ནས་པདྨ་དཀར་པོ་ཟིག་གི་གཟུགས་སུ་བཀོད་བཏང་བ་ནི་རེད། ལུགས་གཉིས་ཏེ་ཆོས་ལུགས་དང་སྲིད་ལུགས་ཀྱི་འདབ་མ་དེ་རྒྱས། དེ་ཡི་བཞུགས་མདོག་གི་ཟེར་གོ་ནོ་དེ་གི་ད་ཁོང་གི་ཡིད་དྲ། དེའི་ཕྱོགས་དྲང་ངེ་བུད་ཐལ་ཟེར། ཞིག་ཡིད་སྨོན་ཤོར་ཐལ་ཟེར། དགའ་ཐལ་ཟེར། དེ་མོ་ཟིག་གི་དོན་རེད། སྔོན་བྱོན་དམ་པའི་རྗེས་ཞུགས་མང་ཐོས་བདག་ཟེར། འདུལ་འཛིན་ཕྲེང་བའི་ན་གཞོན་འཁོར་འདས་ཀྱི། གཞི་རྩ་རང་སེམས་བཙལ་ཀྱང་མ་རྙེད་པར། འདོད་ཡོན་སྒྱུ་མའི་ལྟད་མོ་འདའ་བཞིན་མཆིས་འདའ་ཞིང་མཆིས་ཟེར། ད་སྔོན་བྱོན་གྱི་སྐྱེས་བུ་དམ་པ་གི་རྗེས་སུ་ཞུགས་དོ་ནས། མང་དུ་ཐོས་པ་གཉེར་བ་ནས། ད་ཀུན་མཁྱེན་འཇིགས་མེད་དབང་པོ་མཚོན་རྒྱུ་ན། མང་ཐོས་གི་ད་གི་ཆི་ཟིག་རེད་ཟེར་རྒྱུ་ན་བདག་ཉིད་མིན་ན་ད་ཡིན་སུ་མེད་ཀ། དཔེར་ན་ཆི་ཟིག་རེད་ཟེར་རྒྱུ་ན་ཆུང་དུས་ཐོས་པ་བསགས་སུ་གི་སྟེང་ནས་བླ་བྲང་བཀྲ་ཤིས་འཁྱིལ་ནས་ལོ་8། ད་ཧན་ཆད་གི་བཟུང་ངེ་ཆུ་དབུས་གཙང་ལ་སོགས་པ་ནས་ལོ་8 དེ་བརྒྱད་གཉིས་16། དེའི་སྟེང་ང་ལྕང་སྐྱ་རྡོ་རྗེ་འཆང་གི་མདུན་ན་སོང་ངེ་ཆུ་རིམ་ལྔ་གསལ་སྒྲོན་ལ་སོགས་པ་ཞུས། དེའི་རྫ་ནས་དབུས་ཨ་ཧེ་ཕལ་ཆེར་མྱི་ཚེ་ཐོས་པ་ཟད་བཞག་ཟེར་ན་ཆོག་ནི་རེད། དེ་མོ་གི་ད་གི་མང་ཐོས་གི་བདག་པོ་འོ་དེ་རེད། ད་ག་ད་ཆི་ཟིག་རེད། འདུལ་འཛིན་ཕྲེང་བའི་ན་གཞོན་འཁོར་འདས་ཀྱི། དེ་ལྟ་བུའི་མང་དུ་ཐོས་པ་བསགས་ནི་གི་བདག་འཇིགས་མེད་དབང་པོ་ཆི་ཟིག་རེད། འཇིག་རྟེན་འདི་ན། ད་འཇིག་རྟེན་གི་འདུ་འཛི་གི་ཕྲེང་བ་བཞིན་དུ་ད་གཅིག་འཕྲོ་གཅིག་གིས་དེ་ཡི་ཡོང་གོ་ནོ་འདི་གི་མནར་རེད། ད་ནམ་ཡིན་རུང་འདིའི་ཁ་འོག་ནས་མ་ཐར་ར། དེ་ག་ད། འཁོར་བ་དང་མྱང་འདས་ཀྱི་གཞི་རྩར་གྱུར་པའི་རང་གི་སེམས་ངོ་རིག་རྒྱུ་དེ་གལ་ཆེ་གི་མོ། རང་གི་སེམས་དེ་བཙལ་རུང་མ་རྙེད་ད། ད་ཆི་ཟིག་ཡེད་གོ་ཟེར་རྒྱུ་ཟིག་གི། འཇིག་རྟེན་འདི་གི་འདོད་ཡོན་སྒྱུ་མ་ལྟ་བུའི་འདོད་ཡོན་གྱི་ལྟད་མོ་འདི་གི་དུས་ཚོད་འདི་ཡིས་འདི་སྒྱུ་མ་ཡིན་ནོ་ཤེས་རུང་། འོན་ཀྱང་འདིའི་ལྟད་མོ་འདི་ལས་ཕྱིར་ལྡོག་མི་ཐུབ་པ། དེ་ལྟད་མོ་དེས་དེ་ག་ད་ཁོང་རིག་བཞུགས་དོ་ཡོད་ཟེར་ནོ་དེ་མོ་ཟིག་གི་དོན་རེད། ལྷ་མིའི་ཆར་ཡང་། སྐུ་ཚེའི་འཕྲོད་བཞེས་དང་མདོ་སྔགས་ཀྱི་གསན་སྦྱང་ལ་བརྩོན་པ། སློབ་གྲྭར་ནས་གསུང་བའི་ལྷ་ཆོས་རྒྱུན་བཞིན་འཚལ་ཟེར་གོ་གི། ད་རྗེས་མ་ཆི་ཟིག་རེད་ཟེར་རྒྱུ་ན། ད་ཁོང་རིག་གི་སྨན་འདྲེ་ད་དེ་མོ་འཐུང་གོ་ནི་ཨེ་ན། སྐུ་ཚེ་གི་འཕྲོད་བཞེས་ཟེར་གོ་ནོ་དེ་ཡིན་རྒྱུ་རེད། ད་ག་ལ་འཚེ་བ་གི་ནད་རིགས་གི་མི་ཚུགས་རྒྱུ་ཆེད་དུ་ད་སྨན་ལ་སོགས་པའི་འཕྲོད་བསྟེན་གི་འཕྲོད་བཞེས་དག་གནང་རྒྱུ། ད་ག་ད་མདོ་སྔགས་ཚང་མ་ད་གི་གསན་སྦྱང་ཡེད་རྒྱུ། དེ་རྩོམ་པ་མ་ལྷོད་ནི་ངང་ནས་ད་ཆི་ཟིག་རེད་ཟེར་གྱི་ན། ཁོང་ག་ཡང་དེ་བར་སོང་ནས་འཕྲིན་ཡིག་རེ་བསྐུར་གི་འདུག་རྒྱུ། དེ་ད་གངྒཱའི་རྒྱུན་བཞིན་མི་ཆད་པར་ཟེར་ར་བསྐུར་རྒྱུ་དེ་ཟེར་གོ། དེ་མཚོན་པ་བཀྲ་ཤིས་ལྷ་རྫས་རབ་དཀར་གྱི་ཚེས་དགེ་བ་ལ། ད་དེ་མཚོན་བྱེད་ད་བཀྲ་ཤིས་པའི་ལྷ་རྫས་ནག་ནོག་གི་དྲི་མ་དང་བྲལ་བ་དེ་མོ་གི་ཁ་དོག་དཀར་བོ་ཟིག་དང་བཅས་ཟླ་ཚེས་དགེ་བ་ཟིག་གི་ཉི་མ་ད་བསྐུར་ན་དེ་ཟེར་གོ། ད་ག་ད་ཤིང་སྤྲེལ་ལོ་བྱམས་པ་རྒྱ་མཚོ་ལ་སྩལ་བའི་ཆབ་ཤོག་ཟེར་གོ། ད་བྱམས་པ་རྒྱ་མཚོ་ཟེར་གོ་ནོ་འདི་འཁྲུངས་འདས་གི་ལོ་ཚིགས་གང་ཟག་སུ་ཟིག་ཡིན་ན་གསལ་བོ་ཡི་ངོས་མི་ཟིན་གི། མི་ཟིན་གི། ད་ཨ་ཆོ་འདི་མར་ནང་གི་འཕྲིན་ཡིག་འདི་བལྟས་ཡིན་འཇོག་རྒྱུ་ཟིག་གི། འདི་བ་ད་རྒྱལ་རོང་གི་ས་ཆ་ན་བུད་ནི་དགེ་བཤེས་མཁས་པ་འོ་དེ་མོ་ཟིག་ཡིན་གོ། ད་ན་ད་ཆི་ཟིག་ཟེར་གྱི་ན་རྗེ་རིན་པོ་ཆེའི་བསྟན་པ་འདི་དཔེར་བཀོད་ནས་དེ་མོ་ཟིག་ཡིན་ནོ་ད་ཁོ་ཐག་རེད། ད་གི་ང་དཔེ་ཆའི་ངོ་ན་ཤིང་སྤྲེལ་ཟེར་བཞག་གོ་གི། ད་འདི་ཤིང་སྤྲེལ་ཟེར་གོ། འདི་ཤིང་སྤྲེལ་ལོ་འདི་1764ལོ་ཁེལ་གི། ད་ཡིན་གྱི་ན་དེའི་ཐ་སོ་དེ་ད་བྱམས་པ་རྒྱ་མཚོ་ལ་སྩལ་བའི་ཆབ་ཤོག་ཞིག་ཟེར་གོ། བདུད་བཞིའི་གཡུལ་ལས་རྣམ་པར་རྒྱལ་ཅིང་ད་རུང་ཕྱག་ན་རལ་གྲི་བསྣམས་ཟེར་གོ། ད་སྤྱིར་གི་ལག་རལ་གྲི་བཟུང་ནོ་དེ་གཡུལ་ངོ་འགྱོ་དགོ་ནོ་ལག་རལ་གྲི་འཛིན་ནི་རེད། འོན་ཀྱང་འདིའི་རལ་གྲི་བཟུང་བ་ནོ་འདི་འཇིག་རྟེན་འདི་གི་བདུད་བཞི་བོ། ཕུང་བོའི་བདུད་དང་འཆི་བདག་གི་བདུད། ལྷའི་བུའི་བདུད། ཉོན་མོངས་པའི་བདུད་ལ་སོགས་པའི་བདུད་བཞིའི་གཡུལ་ལས་རྣམ་པར་རྒྱལ་སོང་ཟིག། ད་ད་རུང་ཆི་ཟིག་རེད། ཕྱག་ན་ཤེས་རབ་ཀྱི་རལ་གྲི་བཟུང་ཡོད་གི་ཟེར། རྗེ་བཙུན་འཇམ་དབྱངས་ང་མཆོད་བརྗོད་ཡེད་གོ། ཆགས་སྡང་སྡང་བའི་དྲི་མ་བྲལ་ཡང་དྲི་ཟའི་བུ་མོར་དགྱེས་པའི་ཚུལ་ཟེར་གོ། འཇིག་རྟེན་འདི་ནས་ཆགས་སྡང་ཟེར་རྒྱུ་འདི་སེམས་ནས་སྔ་མོ་ཟིག་ནས་བོར་སོང་ཟིག། ད་སྤངས་བཏང་ཟིག། འདི་ཆགས་ནི་རེད། འདི་སྡང་ནི་རེད་ཟེར་རྒྱུ། ཨ་ཆོ་གཅིག་སོ་སྐྱེས་ལྟ་བུ་ཆགས་སྡང་གི་བདག་ཉིད་ཅན་དེ་མོ་མ་རེད། དེ་དང་བྲལ་བ་རེད། དེའི་དྲི་མ་དང་བྲལ་བ་རེད། ད་ཆི་ཟིག་ཟེར་གྱི་ན་དྲི་ཟའི་བུ་མོ་དེ་ལྷ་མོ་དབྱངས་ཅན་མ་ལ་དགྱེས་པའི་ཚུལ་གྱིས། ཨ་ཆོ་ད་གི་ལྷ་མོ་དབྱངས་ཅན་མ་འདི་ཨ་ཆོ་ད་གི་རྗེ་བཙུན་འཇམ་དབྱངས་ལ་སོགས་པའི་ཡུམ་ཡིན་ཟེར་དེ་བཤད་ཚུལ་ཡོད་ནོ། ད་གི་བཤད་ནི་རེད། ད་དེ་དགྱེས་པ་གི་ཚུལ་གི་ད་ནམ་ཡིན་རུང་ཨ་ཆོ་ད་གི་ཆི་ཟིག་ཟེར་གྱི་ན་དགྱེས་པའི་ཚུལ་བསྟན་ནས་དེ་ཡི་ད་དོ་གི་ཚུལ་དེ་མོ་ཟིག་རེད། ལས་དང་ཉོན་མོངས་ཀྱི་འཆིང་བ་མ་ལུས་པ་བཅད་བཏང་ཟིག་ད། འོ་ལས་ཉོན་གྱི་འཆིང་བ་བཅད་དེ་རང་ཉིད་འཁོར་བ་འཁོར་མི་དགོས་གི། ད་འགྲོ་བ་སེམས་ཅན་ཐམས་ཅད་བརྩེ་བ་གི་བློས་མ་ཐོངས་ང་ད་རུང་སེམས་ཅན་གྱི་ཆེད་དུ་སྐྱེ་བའི་སྤྲུལ་པ་བཟུང་བས་དེ་ཡིས་དེ་དམ་པོར་འཁྱུད་དུས་ད་དོ་གི་ཟེར། དེ་ལྟ་བུའི་རྗེ་བཙུན་འཇམ་པའི་དབྱངས་མཁྱེན་པའི་མངའ་བདག་དེས་ད་ཁྱོད་ལ་དགེ་ལེགས་སྩོལ་བར་གྱུར་ཅིག་ཟེར། རྗེ་བཙུན་འཇམ་དབྱངས་ཀྱི་མཆོད་བརྗོད་ཡིན་ནི་རེད། ལྷ་དང་བླ་མའི་བྱིན་རླབས་འོད་ཟེར་གྱིས་སྙིང་ལ་དགེ་ལེགས་སྣང་བ་འབུམ་བྱིན་པའི། རྣམ་དཔྱོད་པད་མོར་སྙན་ངག་བུང་བའི་ཚོགས། ངལ་གསོ་བགྱིད་པ་གང་དེའི་མཆན་དག་ལའང་ཟེར། དེ་ད་ཁོང་རིག་ཟེར་གོ། ད་འཇིག་རྟེན་འདི་ནས་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་དང་ལྷ་མོ་དབྱངས་ཅན་མ་ལ་སོགས་པ། ད་ག་ད་བླ་མ་མེར་རྒན་ཆོས་རྗེ་ངག་དབང་རྒྱ་མཚོ། ད་ག་ད་སྒར་དཔོན་ཀུན་དགའ་སངས་རྒྱས་ལ་སོགས་པ། འདི་མོ་ཡ་བརྟེན་ནས་ད་འདི་བྱིན་རླབས་ཀྱི་འོད་ཟེར་དེ་སྙིང་ང་ཞུགས་གི། དེའི་བྱིན་རླབས་ཀྱི་འོད་ཟེར་དེ་སྙིང་ང་ཞུགས་ནོ་གི་དགེ་བ་དང་ལེགས་བྱས་ཀྱི་ད་སྣང་བ་འབུམ་ཕྲག་དུ་མ་ཟིག་སེམས་མ་བྱིན་ནས་རྣམ་དཔྱོད་ཀྱི་པད་མོ་དེ་ཡར་ར་རྒྱས། དེ་ཡི་ཡོང་དུས་ཐ་སོ་ད་ཆི་ཟིག་རེད་ཟེར་གྱི་ན་དེའི་ནང་སྙན་ངག་གི་བུང་བ་གི་ཚོགས་ཚང་མ་འཁོར། བུང་བ་གི་ཚོགས་དུ་མ་གི་ངལ་གསོ་ཡི་བསྡད་དོ་ནོ། གང་དེ་ཀུན་མཁྱེན་འཇིགས་མེད་དབང་བོ་ཁོང་གི་ད་མཆན་འདི་མོ་ཟིག་ཆོ་ཀིར་གོ་ཟེར་ནོ་དེའི་དོན་རེད། འདི་ནས་ནོར་རྒྱུན་སྐྱོང་བོ་བརྩེ་བས་ཤོག་ཟེར་གོ། འདི་ནས་ནོར་རྒྱུན་སྐྱོང་བོ་ཟེར་གོ་ནོ་ནོར་རྒྱུན་སྐྱོང་བོ་ཞེས་པ་སྲིན་པོ་གི་མྱིང་རེད། སྲིན་པོ་ཡིན་གྱི་ན་ནོར་སྲིན་པོ་གི་ཕྱོགས་ཡིན་གྱི་ན་ཨ་ཆུ་བོ་ལྷོ་ནུབ་སྲིན་པོ་རོ་ལངས་ཆིབས་དུ་ཟེར་ནི་རེད། ལྷོ་ནུབ་གི་ཕྱོགས་དེ་སྲིན་པོ་གི་ཕྱོགས་ཟེར་གི། དེ་ཡིན་གྱི་ན་ད་འདི་ནས་ནོར་རྒྱུན་སྐྱོང་བོ་བརྩེ་བས་ཤོག་དེ་ལྷོ་ནུབ་གི་ཕྱོགས་རེད། ནོར་འཛིན་དཔལ་ལ་ཉེར་བསྟེན་རྒྱལ་རོང་ཞེས་ཟེར་གོ། དེའི་ལྷོ་ནུབ་གི་ཕྱོགས་ན་ད་ཨ་ཆུ་བོ་ཆི་ཟིག་རེད། ཆུ་ནོར་འདོད་པ་ཐར་བ་ལ་སོགས་པ་གི་གྲོང་ཁྱེར་ཆེན་པོ་ནོར་འཛིན་གི་དཔལ་དང་བསྟེན་དོ་ནི་དེ་མོ་ཟིག་རྒྱལ་རོང་ཟེར་གྱི་ཟིག་ཡོད། དེ་ན་ད་སྣ་ཚོགས་ཆོས་ལུགས་སྲོག་ཆགས་སྟོང་ཕྱིར་གྱིས། ཡོངས་གང་སྙན་པའི་རླབས་ལྡན་ཆུ་གཏེར་ཡོད། དེ་ན་ད་ཆི་མོ་ཟིག་རེད་ཟེར་གྱི་ན། སྣ་ཚོགས་ཀྱི་ཆོས་ལུགས་ད་ས་དགེ་བཀའ་རྙིང་བོན་དང་བཅས་པ་གྲུབ་མཐའ་འདྲ་མིན་སྣ་ཚོགས་དེ་ད་རྒྱ་མཚོའི་ནང་སྲོག་ཆགས་སྟོང་ཕྱིར་དེ་གི་གང་དོ་ནོ། དེ་དཔེ་བླངས་ནི་རེད། ཡོངས་སུ་གང་བའི། དེ་མོ་གི་སྲོག་ཆགས་མང་གི་གང་སོང་དུས་ད་དེ་གི་སྙེམས་མི་ད་སྟེང་ན་རླབས་ཡོད་གི་ནི། འདི་སྙེམས་ཟེར་གོ་ནོ་འདི་ནོར་སོང་ནི་རེད། འདི་སྙེམས་ཟེར་གོ་གི། སྙེམས་ཞེས་པ་ང་རྒྱལ་དང་ཁེངས་དྲེགས་གི་དོན་རེད། དེ་གི་སྙེམས་པའི་རླབས་དང་ལྡན་པ་གི་ཆུ་གཏེར་དེ་ཆུ་བོ་གཏེར་རྒྱ་མཚོ་ཟིག་ཡོད། ས་དེ་ན་ཟེར་གོ་གི། དེའི་ཆུ་གཏེར་དེའི་ནང་ན་དེར་ནི་བྱམས་པའི་གཞུང་ལུགས་བདུད་རྩི་ལ། བྱམས་པའི་གཞུང་ལུགས་ཟེར་དུས་བྱམས་ཆོས་སྡེ་ལྔ་ལྟ་བུ། འོ་དེ་མོ་ཡ་གོ་ན་ཆོག་གོ། བྱམས་པའི་གཞུང་ལུགས་དང་མདོ་སྡེ་རྒྱན། མངོན་རྟོགས་རྒྱན། དེ་ག་ད་ཆོས་ཉིད་རྣམ་འབྱེད། དབུས་མཐའ་རྣམ་འབྱེད། རྒྱུད་བླ་མ་འདི་ཆ་བོ་རེད་མོ་ར། འདི་མྱིང་བྱམས་ཆོས་སྡེ་ལྔ་ཟེར། འདི་ཆ་བོ་གི་ད་བྱམས་པའི་གཞུང་ལུགས་ཀྱི་བདུད་རྩི། ཕར་ཕྱིན་ལ་སོགས་པ་ཡིན་ན་ར་བྱམས་པའི་གཞུང་ལུགས་རེད། དེའི་བདུད་རྩི་དེ་རྣམ་པར་རོལ་ཏེ་ད་རུང་དེའི་གོ་དོན་དུ་རྟོགས་གི། དེའི་སྒོ་ནས་ལེགས་བཤད་དག་གཞན་ན་དཔེར་བཀོད་ནས་དེ་གི་མགྲིན་པའི་རྫ་རྔ་བརྡུང་གོ་ནས། དེ་གི་ད་རྒྱ་མཚོ་གི་མིང་ཅན་ཟེར། བྱམས་པ་རྒྱ་མཚོ་ཟེར་གི་མོ། ཀིར་ས་བོ་འདི་འདི་མཚང་སྟོར་ནི་རེད། བྱམས་པ་རྒྱ་མཚོའི་མིང་ཅན། ད་རུང་ཆི་ཟེར་རིག་པ་སྨྲ་བ་གི་ངང་མོ། རིག་པ་སྨྲ་བ་གི་ངང་མོ་ཟེར་གོ་ནོ་རིག་པ་སྨྲ་བ་དེ་ཨ་ཆུ་གྲྭ་བ་གི་ནང་ནས་ར་ཆི་ཟེར་ཟེར་གྱི་ན་ཨ་ཆུ་ཚད་མ་རིག་པ་ད་འདིའི་སྒོ་གི་གཞུང་ལུགས་དཔྱད་པ་གཏང་དགོས་ན་དཔྱད་ཚུགས་ནས་དེ་མོ་གི་རིག་པ་སྨྲ་བ་གི་གང་དོ་དེ་ད་ལྟ་ངང་མོ་གི་གཟུགས་སུ་བཀོད་ནས་ངང་བ་གི་གཟུགས་སུ་བཀོད་དེ། ལུང་དང་རིགས་པའི་འདབ་གཤོག་རྒྱ་མཚོའི་མིང་ཅན་ངང་མོ་ནི་ཟེར། ད་དེ་མོ་གི་དགེ་སློང་ཟེར། དེའི་ལུང་དང་རིགས་པའི་འདབ་གཤོག་གཡོ་བ་དེ། གཅིག་ཡིན་ན་ལུང་། གཉིས་ཡིན་ན་རིགས་པ། དེ་གཉིས་ཀ་འདབ་གཤོག་གཉིས་ཀྱི་གཟུགས་སུ་བཀོད་དེ། དག་གཡོ་གོ་ནོ་དེ། རྣམ་དག་གཟུར་གནས་ས་འཛིན་ཅོད་པན་ལས། འོང་བའི་ཆར་སྤྲིན་སྔོན་པོའི་སྟོད་གཡོགས་ཀྱིས། རྣམ་དཔྱོད་མཁའ་དབྱིངས་ཁེབས་པར་གྱུར་པ་ལས། འཕྲིན་ཡིག་ཚིག་གི་འབྲུག་སྒྲ་སྒྲོག་པར་གྱུར་ཟེར། དེ་བས་ད་ཆི་མོ་ཟིག་རེད་ཟེར་རྒྱུ་ན། རྣམ་པར་དག་པ་དེ་གཟུར་གནས་ཀྱི་སྤྱོད་པ་བཟུང་དོན་ནོ། མཁས་པ་གི་སྤྱོད་པ་བཟུང་བས། མཁས་པ་ཡིན་ནོའི་རྒྱུ་མཚན་གི་ད་ཆི་ཟིག་རེད། དེའི་སྤྱོད་པ་དེ་ལས་ཡོང་བའི་ཆབ་བྲང་སྟུག་པོ་གི་སྟོད་གཡོགས་ཅན། དེ་ག་ད་རྣམ་དཔྱོད་ཀྱི་མཁའ་དབྱིངས་དུ་ཡོངས་སུ་གང་སོང་ནོ། རྣམ་དཔྱོད་དེ་མཁའ་དབྱིངས་ཀྱི་གཟུགས་སུ་བཀོད་དེ། མཁའ་དབྱིངས་དུ་ཁེབས་སོང་ནོའི་རྒྱུ་མཚན་གི། དེ་ག་ད་འཕྲིན་ཡིག་ཚིག་གི་འཕྲིན་ཡིག་དེ་དོན་གྱིས་སྟོང་བ་མིན་ན། འཕྲིན་ཡིག་དེའི་ནང་ན་ད་གཟུར་གནས་ཡིན་ནོ། རྣམ་དཔྱོད་དང་ལྡན་པ་ཡིན་ནོ། དེ་ལས་ཡོང་བ་གི་ཆི་ཟིག་ཟེར་རྒྱུ་ན། རྣམ་དཔྱོད་དེ་ཕྱོགས་ཀུན་ནས་མངོན་འདོད་ནས། དེ་མོ་གི་འཕྲིན་ཡིག་གི་ཚིག་གི་འབྲུག་སྒྲ་དེ་ད་སེམས་དེ་བསྒྲགས་པར་གྱུར་ཐལ་ཟེར། འཕྲིན་ཡིག་དེ་མོ་ཟིག་ཡོང་ཐལ་ཟེར་གོ། དེ་ཚེ་བྱང་ཕྱོགས་ཙན་དན་ནགས་ནང་དུ། རྙེད་དཀར་ཧ་ལའི་འདབ་མ་ལ་སྲེད་པའི། མང་ཐོས་དགེ་སྦྱོང་སེམས་ཀྱི་མདོངས་མཐའ་ཅན། འབྱོར་གྱི་གར་གྱི་རོལ་བ་ཅི་ཡང་འཛིན། དེའི་འབྲུག་སྒྲ་དེ་འདི་བསྒྲགས་བཞག་དུས་ཐལ་སོ། འབྲུག་སྒྲ་བསྒྲགས་ན་སུ་དགའ་ནི་རེད། རྨ་བྱ་དགའ་ནི་རེད། དེ་ག་ད་ཁོང་རིགས་ཀྱི་ཡུལ་དུ་རྨ་བྱ་གི་གཟུགས་སུ་བཀོད་དེ། དེ་ཚེ་བྱང་ཕྱོགས་ཙན་དན་ནགས་ཀློང་དུ་ཟེར། བྱང་ཕྱོགས་ས་གི་ཙན་དན་གྱི་ནགས་ནང་དུ་ན། འཇིག་རྟེན་འདིའི་རྙེད་པ་དང་བཀུར་སྟི་དེ། ཧ་ལ་ཟེར་གོ་ནོ་འདི་དུག་གི་མིང་རེད། དེའི་རྙེད་པ་དང་བཀུར་སྟི་འདི་དུག་གི་འདབ་མ་དཔེ་བཞག་བཞག་གི། དུག་གི་འདབ་མ་དེ་སྲེད་དེ། དེ་ཡི་བརྡ་དོན་ནི་དེ་ཐོས་པ་མང་དུ་བསགས་གོ་ནི་དགེ་སྦྱོང་། ཀུན་མཁྱེན་འཇིགས་མེད་དབང་པོ་ཁོང་གི་སེམས་དེ་མདོངས་མཐའ་ཅན་དེ་རྨ་བྱ་གི་གཟུགས་སུ་བཀོད་དེ། རྨ་བྱ་དེ་ད་གར་འདྲ་མིན་སྣ་ཚོགས་འཁྲབ། དེ་འབྱོར་སྒེག་གི་གར་གི་དགའ་བཏང་ནས། དེ་ཡི་ད་ས་ཀ་དེ་གར་འཁྲབ་བའི་སེམས་དེ་དེ་མོ་ཟིག་དགའ་ཐལ་ཟེར་ནོ། དེ་མོ་ཟིག་གི་དོན་རེད། འབྱོར་སྒེག་གར་གྱི་རོལ་བ་ཅི་ཡང་འཛིན་ཟེར། ཤེལ་གྱི་གླེགས་བུ་ལ་བཀོད་པའི། སྡེབ་ལེགས་ཡི་གེའི་རི་མོ་ཅན། སྐྱེས་བུའི་གྲྭ་རྒྱུན་བཟང་དང་བཅས་ཟེར་གོ། དེ་ག་ད་ཤེལ་གྱི་རི་མོ་ཟེར་གོ་ནོ་འདི་གི་དཀར་པོ་ཡིན་ནི་དོན་རེད། ཤོག་གུ་དཀར་པོ་གི་ངོ་བཀོད་དོན་ནི། སྡེབ་ལེགས་པ་གི་ཡི་གེ། ཡི་གེ་གི་རི་མོ་ཅན་གི། ད་རུང་དུ་འདག་སྟེང་གི་སྐྱེས་དང་བཅས་པ། ད་རུང་དེ་མི་ཚད། བླ་བྲང་བཀྲ་ཤིས་འཁྱིལ་གྲྭ་རྒྱུན་གྲྭ་བ་གཉིས་བཞག་གོ་ནོ་འདི་དང་བཅས་པ་ཕྱོགས་འདི། ད་ཉིན་མཚན་ལ་སོགས་པའི་ཉམས་པ་མེད་ད་བདེ་མོ་ཡི་ཐོན་བཞག་ཐལ་ཟེར་གོ། འདི་ན་ཡབ་རྗེ་བློ་བཟང་རྒྱལ་བའི་སྲོལ། སྐལ་བཟང་ཡོངས་ལ་སྤེལ་བའི་ཁུར་འཛིན་ཅིང་། འདི་ན་ད་ཡབ་རྗེ་བློ་བཟང་གྲགས་པ་དེ་བློ་བཟང་རྒྱལ་བ་གི་སྲོལ་འདི། ད་སྐལ་བ་དང་ལྡན་པ་གི་གདུལ་བྱ་ཡོངས་ལ་སྤེལ་རྒྱུ་གི་ཆེད་དུ་དེའི་ཁུར་བཟུང་བས། དེ་ཡི་བརྡ་དོན་སྒྲུང་། དོན་མེད་འདུ་འཛི་གཡེང་བའི་ལང་ལོང་གི་ཟེར་གོ། དོན་མེད་ད། ད་འདུ་འཛི་གི་བྱ་བ་ལང་ལོང་དེ་གཡེང་བས། བདེ་བ་གི་གོ་སྐབས་ནམ་ཡིན་རུང་འཕྲོག་སོང་བས་དེ་ཡི་བརྡ་དོན་ཟེར་གོ། གངས་ཅན་ལྗོངས་འདིར་ཕྱག་རྫོགས་ཇོ་ནང་སོགས། སྣ་ཚོགས་གྲུབ་མཐའ་མང་མོད་ལྟ་སྒོམ་སྤྱོད། གང་ལ་འཁྲུལ་བྲལ་བློ་བཟང་རྒྱལ་བའི་སྲོལ། ཡིན་ཞེས་མཁས་པ་ཀུན་ལ་ཡོངས་སུ་གྲགས་ཟེར་གོ། ད་སྤྱིར་གི་བོད་གངས་ཅན་གི་ལྗོངས་ན་གྲུབ་མཐའ་འདྲ་མིན་སྣ་ཚོགས་ཟིག་ཡོད་ནི་རེད། ས་དགེ་བཀའ་རྙིང་བོན་དང་བཅས་པ། དེ་ལྟ་སྒོམ་སྤྱོད་གསུམ་གི་རྣམ་གཞག་ར་གང་མང་མང་ཟིག་ཡོད་གི་ད། དེའི་ནང་ནས་ད་འཁྲུལ་བའི་ཆ་ཚང་ཕྲ་མོ་ཙམ་ཡང་བྲལ་བ། ད་ལྟ་བློ་བཟང་རྒྱལ་བ་དེ་རྗེ་ཙོང་ཁ་བ་བློ་བཟང་གྲགས་པའི་ད་སྲོལ་ཐུན་མོང་མ་ཡིན་པ་བློ་བཟང་རྒྱལ་བའི་བསྟན་པ་འདི་རེད་ཟེར་མཁས་པ་ཚང་མ་རླུང་བཞིན་དུ་བཀྱག་གི་ཡོད་གི་ཟེར་གོ། དེ་ཡི་བཀྱག་གོ་ན་རྒྱུ་མཚན་དེའི་ཕྱིར་ན་ད། རིགས་པ་སྨྲ་བ་རིགས་ལམ་སྨྲ་བ་ཁྱོད་ར་ཆི་ཟེར་ཟེར་རྒྱུ་ན། ལྟ་བ་ངན་པ་གི་སྨག་རུམ་འཐིབས་དོ་ཟེར་བའི་ས་ཆ་དེ། མུན་པ་གིས་ཁྱབ་དོ་ཟེར་བའི་ས་ཆ་དེ་ནས་ཞལ་གསེར་གི་བསྟན་པ་དེ་བཟུང་བས་དེའི་སྒྲོན་མེ་དེ་ཡར་ར་འདེགས། ཞལ་གསེར་བསྟན་པའི་སྒྲོན་མེ་འདེགས་འདོད་པའི་མར་མེ་ལྷག་བསམ་འཇིག་པ་ཨེ་མ་འོར་མ་ཟེར་གོ། དེ་ག་ད་མར་མེ་པ་དེ། ནམ་ཡིན་རུང་ཆི་ཟེར་ཟེར་རྒྱུ་ན། དེའི་སྙིང་སྟོབས་དེ་རྨད་དུ་བྱུང་བའི་སྙིང་སྟོབས་དེ་མི་ཉམས། ལྷག་བསམ་གྱི་སྒོ་གི་ཕྱོགས་དེ་འཇིག་གོ་ནོ་འདི་ད་ཨེ་མ་ཧོ་ཆེས་རྨད་དུ་བྱུང་བ་ཟིག་རེད་ཟེར་བསྟོད་པ་ཡིན་ནོ་དེ་རེད། ཞལ་གསེར་གྱི་བསྟན་པ་དེ་སྤེལ་རྒྱུ་གི་ཁུར་དུ་བཟུང་བའི་བརྡ་དོན། འོན་ཀྱང་མི་བཟད་དུས་ངན་འདིར། སྐལ་བ་ངན་པའི་མཐུ་བརྟས་པས། ཐུབ་བསྟན་ཙན་དན་འཁྲི་ཤིང་ཡང། མུན་འཐིབས་སྦྲུལ་གྱིས་འཁྱུད་པར་བྱེད། ད་ཡིན་རུང་ད་དེང་སང་དུས་ངན་པ་ཐོན་དོ་ནི་གི། སྐལ་བ་ངན་པ་ཚང་མ་གི་མཐུ་དེ་ཡར་རྒྱས་ཡོང་བས། ཐུབ་པའི་བསྟན་པ་ཙི་ཙན་དན་གྱི་འཁྲི་ཤིང་ལྟ་བུ་ཟིག་ཡིན་གྱི་ན། དེ་ཡང་མུན་འཐིབས་གི་སྦྲུལ་གྱིས་འཁྱུད་ནི་དེ་མོ་མང་ཡོད་ནི་རེད། རྐྱེན་ངན་གྱི་བར་ཆད་མང་ཡོང་རྒྱུ་ཡོད་ནི་རེད་དུ་ཟེར་གོ། དེས་ནི་དུས་ཀྱི་ཆོས་ཉིད་ལེགས་པའི་ཕྱིར། སྐྱོ་བར་མི་བྱ་ཉེར་འཚོའི་རྙོག་པ་ཀུན། ཞི་ཕྱིར་ཡི་དམ་ལྷ་ཡི་སྒོམ་བཟླས་དང་། སྲུང་མའི་འཕྲིན་བཅོལ་དག་ལ་འབད་པར་རིགས་ཟེར་གོ། དེ་ཡིན་གྱི་ན་ད་ལྟ་ལྡོག་ཆ་ད་ཆི་ཟིག་ཡེད་དགོས་ནི་རེད་ཟེར་གྱི་ན། དུས་ཀྱི་ཆོས་ཉིད་རེད། དུས་ངན་སྙིགས་མ་གི་རང་མདངས་རེད། དེ་ཡིན་གྱི་ན་དེ་ཐུགས་མི་སྐྱོ་ཡ། ནམ་ཡིན་རུང་ཆི་རེད། ཉེར་འཚོ་གི་རྙོག་མ་དེ་ཞི་རྒྱུའི་ཆེད་དུ། ཡི་དམ་ལྷའི་བཟླས་བརྗོད་བྱེད་རྒྱུ། རྡོ་རྗེ་འཇིགས་བྱེད་ལ་སོགས་པ་གི་ད་རྩ་སྔགས་ལ་སོགས་པ་སྒོམ་བཟླས་དེ་ཡེད་རྒྱུ། ཆོས་སྐྱོང་སྲུང་མ་འཕྲིན་བཅོལ་ཡེད་རྒྱུ། དེ་ད་འབད་ན་འགྲིག་ནི་རེད་ཟེར། འབད་པར་རིགས་ཟེར། ད་འབད་རྒྱུ་ན་ཡིན་ནི་རེད་ཟེར། དེ་མོ་ཟིག་གི་དོན་རེད། བདག་ཀྱང་རེ་ཞིག་ལང་ཚོ་མ་ཉམས་ཤིང་། བསོད་ནམས་བདེ་བའི་དཔལ་གྱིས་རེག་གྱུར་ན། བློ་ལྡན་ཁྱོད་ཀྱིས་ཐུབ་བསྟན་སྤེལ་བ་ཡི། མཐུན་པའི་གྲོགས་སུ་འགྱུར་བ་གང་བོའི་རྒྱུ་ཟེར་གོ། ད་ཁོང་ག་མཚོན་རྒྱུ་ན་ར། དུས་རེ་ཞིག་ག་ལང་ཚོ་འདི་ཚོ་མ་ཉམས་མ། ད་དུས་ཁོང་ལོ་དགུང་ལོ་ར་ཅིག་མི་མཐོ་རྒྱུ་མེད་གི། ད་ཕལ་ཆེར་40 50གི་ནང་དེ་ན་ཡོད་དུས་དེ་རེད། དེ་ཡིན་གྱི་ན་ད་ལང་ཚོ་འདི་ཚོ་མ་ཉམས་མ། ད་ཕུང་བོ་སོགས་བདེ་མོ་ཡི་བསྡད་བསྡད་ན། ད་བློ་དང་ལྡན་པ་དེ་སྐྱེས་བུ་དམ་པ་ཆོས་ཕྱོགས་དེ་ན། ད་ཆི་ཟེར་ཟེར་གྱི་ན་ཡུལ་མཐའ་འཁོབ་དེ་མོ་ཟིག་ན་ཐུབ་པའི་བསྟན་པ་སྤེལ་གོ་ནོ་དེ། རོགས་ཟིག་ཨེ་ཐུབ་བ། འདི་ད་རང་གི་བ་ཚོད་གི་རོགས་ཟིག་ཡེད་རྒྱུ། ད་ལྟ་ཁས་བླངས་ན་ཟིག་ཁོང་གི་ད་ཡེད་ད་ཟིག་དེ་མོ་ཟིག་གི་དོན་རེད། ཐག་རིང་ཡུལ་ནས་སྡེ་འདིར་ཐོས་བསམ་གྱིས། ཡོང་བའི་སློབ་བུ་གཉིས་ལ་འཚོ་བ་དང་། ཕན་པའི་བསླབ་བྱ་བདུད་རྩིའི་ཐིགས་པ་ཡིས། རེ་བའི་འདོད་པ་ཡིད་བཞིན་འཇོ་བར་བྱ་ཟེར། ས་ཐག་རིང་རྒྱ་རོང་གི་ས་ཆ་ནས། བླ་བྲང་བཀྲ་ཤིས་འཁྱིལ། ད་ཆི་ཟིག་རེད། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་ཆེད་དུ། འདིར་ཡོང་ནས། སློབ་མ་འདི་གཉིས་ཀ་གྲྭ་རྒྱུན་འདི་གཉིས་ཀ་ཆི་ཟིག་རེད་ཟེར་གྱི་ན་འཚོ་བ་སྦྱར་རྒྱུ། ད་ག་ད་ཆི་ཟིག་རེད། བསླབ་པ་སློབ་གཉེར་ཡིན་ན་ཆི་ཟིག་གི་སློབ་གཉེར་ཡེད་གོ་ནི་དེ་བསླབ་བྱ་ད་ར། འོ་འདི་མོ་ཡེད་རྒྱུ་འདི་བདུད་རྩི་གི་དོགས་པ་དེ་བདུད་རྩི་གི་རྡོག་པོ་གི་གཟུགས་སུ་བཀོད་དེ། དེ་ཡིས་ད་ཁོང་གི་དེ་མོ་གི་བདུད་རྩི་གི་ད་རེ་བའི་འདོད་པ་དེ། ད་དེ་ཉིད་འདོད་པ་དེ་གང་ག་འཇིག་ག་ཟེར། འོ་དེ་མོ་ཟིག་གི་དོན། ཉི་མའི་ཟེར་གྱིས་པད་མོ་དང་། པད་མ་ཡི་ནི་བུང་བ་བཞིན་ཟེར། ད་འདི་ཕྲེང་བའི་དཔེ་གི་ཚིག་ག་རེད་འདྲ་ཟེར། འུ་ཆོ་གི་ད་གི་དཔེ་རྒྱན་གི་ནང་ཡིན་གྱི་ན། ཉི་མའི་ཟེར་གྱིས་པད་མོ། པད་མ་དེས་བུང་བ་གསོ་བ་བཞིན་དུ། འགྱུར་མེད་མཛའ་བའི་མེ་ཏོག་གིས། ཡིད་ནི་སྐལ་བཟང་ལྡན་པར་མཛོད་ཟེར་གོ། ཉི་མའི་ཟེར་གིས་པད་མ་ཁ་ཕྱེ་བ། པད་མ་དེ་གིས་བུང་བ་ལ་སྦྲང་རྩི་གཏོད་པ། དཔེ་དེ་བཞིན་དུ་ད་ཆི་ཟིག་རེད། བྱམས་པ་རྒྱ་མཚོ་ཁྱོད་དང་ཀུན་མཁྱེན་འཇིགས་མེད་དབང་པོ་བདག་གི་འགྱུར་བ་མེད་པའི་མཛའ་བའི་མེ་ཏོག་དེ་གིས། ད་ཆི་ཟིག་རེད། ཡིད་ནི་སྐལ་བཟང་དང་ལྡན་པར་མཛོད་ཅིག་ཟེར་ནོ། ཡིད་ནི་སྐལ་བ་བཟང་བོ་དང་ལྡན་པར་མཛོད་ཅིག་ཟེར་ནོ་དེ་མོ་ཟིག་རེད། བརྗོད་དོན་ལྷོ་ཕྱོགས་རི་བོའི་དྲི་ལྡང་། སྙན་ངག་གླུ་བརྒྱའི་གྲེ་འགྱུར་ཅན། བཀྲ་ཤིས་ཚིག་གི་དཔལ་ལོངས་རབ་རྒྱས། སྦྲང་ཡག་དཔྱིད་ཀྱི་ཕོ་ཉ་ནི། ཡ་མཚན་གཏམ་གྱི་སོ་ཀའི་བཞིན་རས་རྫོགས་པར་འདྲེན་པར་མཆིས་པ་གང་། རྡོ་ལྡན་ལོ་ཡི་འཁྲི་ཤིང་གསར་བའི་ར་བ་རྟག་ཏུ་བརྟན་པར་འོས་ཟེར་གོ། དེ་ལྟ་བུའི་བརྗོད་དོན་འདི་ད་ཆི་ཟིག་རེད། ལྷོ་ཕྱོགས་ཀྱི་རི་བོ་རི་མ་ལ་ཡ་ཟེར། ཙན་དན་གྱི་ལྗོན་ཤིང་གིས་གང་སྡོད་ནི། ངོ་ཐོན་སོང་ན་འུ་ཆོ་དྲི་བཟང་གིས་གང་སྡོད་ནི་དེ་མོ་གི་རི་ཟིག་ནི་རེད། དེ་མྱིང་རི་མ་ལ་ཡ་ཟེར་ནི་རེད། དེ་གི་ད་བརྗོད་དོན་དུ་ལྷོ་ཕྱོགས་མ་ལ་ཡའི་རི་བོ་ལྟར་དྲི་ཞིམ་པོ་ལྡང་གོ་ནི། དེའི་སྟེང་ན་ད་རུང་དྲི་ལྡང་ནི་མི་ཚད། སྙན་ངག་གི་གླུ་བརྒྱ་ཕྲག་དུ་མ་གི་གྲེ་འགྱུར་སྙན་པར་སྒྲོག་གོ་ནི། བཀྲ་ཤིས་པ་གི་ཚིག་གི་དཔལ་ལོངས་ཀྱིས་སྡོད་ནི། སྟེང་ན་སྒྲོལ་དཔལ་གྱིས་སྡོད་ནི། འདི་ནས་དཔལ་ལོངས་ཞེས་པ་འདི་སྒྲོལ་དཔལ་གྱིས་ནོ་གོ། བཀྲ་ཤིས་པ་གི་ཚིག་གི་སྒྲོལ་དཔལ་འདི་གྱིས་སྡོད་ནི། སྦྲང་ཡག་དཔྱིད་ཀྱི་ཕོ་ཉ་དེ། ཁུ་བྱུག་ཁྱོད་ཟེར་གོ། ཁྱོད་ད་ཡ་མཚན་པའི་གཏམ་འདི། བདག་ཞུ་ར། ཁུ་བྱུག་དོན་དུ་སོས་དོན་རན་སོང་ནི་རེད། ད་ག་ད་སོས་དུ་དཔྱིད་དུ་རྫོགས་རག་བར་དུ་ཁུ་བྱུག་ཏུ་འདུག་ནི་རེད། ད་ག་ད་སོས་ཀའི་བཞིན་རས་འདི་རྫོགས་རྒྱུའི་ཆེད་དུ། དུ་སི་ར་གདན་འདྲེན་རྒྱུའི་ཆེད་དུ། འཇོག་གི་ནི་ཟིག་གི་ཚིག་ག་བཤད་ཡ། བློ་དང་ལྡན་པ། བློ་ལྡན་བློ་གི་བྱམས་པ་རྒྱ་མཚོ་གི་བློ་གི་འཁྲི་ཤིང་། དེའི་སྟེང་ང་ད་དེའི་རལ་བ་དེ། ལྗོན་ཤིང་གི་རྩེ་མོ་དེ་དུས་རྟག་ཏུ་བརྟན་པར་འོས་ཟེར། ཁྱོད་དེ་སོང་བ་དུས་རྟག་ཏུ་དེའི་མགོ་བོ་བ་དོ་ཙམ། དེ་མི་ཟེར། དེ་སྐད་ཉི་སྒྲོན་བྱེད་པའི་ལུས་ཟེར་གོ། ཉི་སྒྲོན་བྱེད་ཟེར་གི་ནི་ཕྱག་རྡོར་སྟོད་འགྲེལ་གི་ལུགས་ཀྱི་ལོ་རྒན་60་གི་མྱིང་གི་ནང་གི་ཤིང་སྤྲེལ་གི་མྱིང་རེད། ཉི་སྒྲོན་བྱེད་ཀྱི་ལུས་མགོ་ཡི་ཟླ་བའི་དམར་ཕྱོགས་ལ་ཟེར་གོ། ད་ཟླ་བ་རེ་རེ་ཉ་སྐར་གི་ཐད་སོ་རིན་ཆེན་གི་ཆུ་བོའི་ད་གི། ཆི་ཟེར་རིམ་གྲོ་སྐར་མ་ཡོད་ནོ་དེའི་ནང་ནས་ད་ཆི་ཟེར་ཟེར་གྱི་ན། མགོ་ཟླ་བ་ཟེར་གོ་དུས་ཐད་སོ་ཟླ་བ་11་པ་རེད། ཟླ་བ་11་པ་ཡིན་ནི་རེད། སུ་ཧོར་ཟླ་11་པ་ད་མགོ་གི་ཟླ་བ་རེད། དེའི་དམར་ཕྱོགས་ཟེར་དུས་ཐད་སོ་མར་ངོ་ཟེར་གྱི་རེད། དེ་ལ་ཆི་ཟེར་ཟེར་གྱི་ན། བཀྲ་ཤིས་དགེ་མཚན་ཀུན་འཁྱིལ་བའི་ཆོས་ཀྱི་སྡེ་ནས་སྤྲིང་བ་གི། བཀྲ་ཤིས་དགེ་མཚན་ཀུན་འཁྱིལ་བ་དེ་བཀྲ་ཤིས་གཡས་སུ་འཁྱིལ་བའི་ཆོས་གྲྭ་དེའི་ཆོས་ཀྱི་སྡེ་ཆེན་པོ་དེ་ནས་ད་ཁྱོད་སྤྲིངས་ནི་ཡིན་ཟེར་གོ། ཡ་དེ་ག་ད་དེའི་འཕྲོ་མ་བོ་འདི་རོང་བོའི་ཚོང་འདུས་མཁན་པོའི་སྤྲུལ་སྐུ་ལ་གནང་བའི་ཆབ་ཤོག་ཟེར་གོ། རོང་བོའི་ཚོང་འདུས་མཁན་པོའི་སྤྲུལ་སྐུ་ཟེར་གོ་ནོ་འདི། རོང་བོའི་ཚོང་འདུས་མཁན་པོ་ཟེར་གོ་ནོ་འདི་སྤྱིར་གི་ཚོང་འདུས་མཁན་པོ་འདི་ཆུ་ད་གི་ཁ་སང་གོང་ནས་ཁོང་རིག་གི་བླ་མར་གྱུར་པ་མཁན་ཆེན་དགེ་འདུན་རྒྱ་མཚོ། མཁན་ཆེན་དགེ་འདུན་རྒྱ་མཚོ་འདི་ཆུ་ད་གི་འདི་དཔལ་འཁོར་ཆོས་སྡེ་གི་མཁན་པོ་བཞུགས་ནི་རེད། མཁས་གྲུབ་རྗེ་གི་གདན་ས་དཔལ་འཁོར་ཆོས་སྡེ་གི་མཁན་པོ་བཞུགས་གི་དེ་ག་ད་མཁན་ཆེན་ཟེར་ནི་རེད། ཚོང་འདུས་མཁན་པོ་འདི་རོང་བྱམས་ཆེན་ཟེར་རྒྱུ་མཁན་པོ་བཞུགས་ནི་རེད། དེ་ག་ད་རོང་བྱམས་ཆེན་ཟེར་རྒྱུ་མཁན་པོ་བཞུགས་ནི་གི་ཚོང་འདུས་མཁན་པོ་དེ་ཟེར་གི། ཚོང་འདུས་མཁན་པོ་ད་འདི་བའི་སྐུ་ཐོག་གོང་མ་འདི་འཕྲིན་ཡིག་བསྐུར་གོ་ས་བོ་འདི་བའི་སྐུ་ཐོག་གོང་མ་གི་མྱིང་ང་ཚོང་འདུས་མཁན་པོ་བློ་བཟང་འཕྲིན་ལས་ཟེར་གི། མཁན་ཆེན་དགེ་འདུན་རྒྱ་མཚོ་དང་བླ་སློབ་གི་འབྲེལ་བ་ཡོད་ནི། ཨོ་དེ་མི་ཟེར། དེ་ག་ན་འདི་བ་དགུང་ལོ་མཐོན་པོ་བཞུགས་བཏང་ནི་རེད། དགུང་ལོ་83་མར་གྱི་དེ་མི་ཟེར་བཞུགས་བཏང་ནི་རེད། 1672་ལོ་འཁྲུངས་ནས། 1755་ལོ་འདས་སོང་ནས་དེ་མི་ཟེར། ཚོང་འདུས་མཁན་པོ་ད་གི་བློ་བཟང་འཕྲིན་ལས་དེ། དེ་གི་དེའི་སྤྲུལ་སྐུ་དེ། ད་ཨ་ཆུ་མདོ་སྨད་ཆོས་འབྱུང་དང་རོང་བོ་གདན་རབས་ལ་སོགས་པ་གང་ན་ཡིན་ན་ར། འདི་འཁྲུངས་དུས་གི་ལོ་ཚིགས་དེ་གསལ་བོ་ཡིས་མི་གསལ། ནམ་ཟིག་ག་འཁྲུངས་ནས་ན་མི་གསལ། དེའི་སྤྲུལ་སྐུ་དེའི་མཚན་ན་ཚོང་འདུས་མཁན་པོ་རྡོ་རྗེ་རྣམ་རྒྱལ་ཟེར་གི། ཡིན་རྒྱུ་མཁན་ཆེན་དགེ་འདུན་རྒྱ་མཚོའི་རབ་བྱུང་གྲུབ་ནི་རེད། ངོས་འཛིན་ཡིན་ནི་རེད། སྤྲུལ་སྐུ་ངོས་འཛིན་ཡིན་ནི་རེད། དེ་ཡི་དུས་ད་སྤྲུལ་སྐུའི་ཏོག་ནས་ཟིག་ག་གསུམ་བཞི་ཟིག་གི་ནང་ནས་ཁོང་རིག་གི་དེ་ཡི་ད་ཆི་ཟིག་གོ་ནི་རེད་གོ། འདི་བ་རེབ་གོང་གི་རྒྱལ་པོ་འཁྲུངས་ནོ་གི། ཚོང་འདུས་མཁན་པོ་འདི་ངོས་འཛིན་ཡིན། ད་རྗེས་སུ་འདི་མཁན་ཆེན་གི་མཚན་བཏགས་ནོ་ཕལ་ཆེར་ཡིན་མིན་གསལ་བོ་མི་ཤེས་གི། རྡོ་རྗེ་རྣམ་རྒྱལ་ཟེར་གོ་ནོ་འདི་རྗེས་ཀྱི་མྱིང་ཡིན་ནི་ན་གསལ་བོ་མི་ཤེས་གི། མཁན་ཆེན་རྣམ་ཐར་ན་ར་འདི་བ་མཚན་བཏགས་ནོ་ད་དུ་མེད་གི། རབ་བྱུང་གྲུབ་ནོ་ཡོད་གི། དེ་ཡི་ད་གི་འདི་ཡིན་ནི་རེད། མཁན་ཆེན་ལས་རབ་ཏུ་བྱུང་ནི་རེད། དེ་ག་ད་མདོ་སྨད་ཆོས་འབྱུང་ན་ཆི་གསུང་ངོ་གི་དུ་ཟེར་གྱི་ན། འདི་བ་མདོ་སྔགས་རིག་གནས་ཐམས་ཅད་དང་མཁས་པ་ཟིག་ཡིན་ཟེར་གོ་གི། དེ་ག་ད་སྐུ་ཚེ་མཇུག་ག་སྔགས་པ་གི་རྣམ་པ་ཡིས་གྲུབ་ཆེན་གྲྭ་བ་ཡིས་མ་བཞུགས་ཟེར་གོ། གྲུབ་ཆེན་མཛད་ཟེར་གོ། དེ་ཡི་གྲུབ་ཆེན་གི་ཆ་ལུགས་ཀྱིས་སྔགས་པ་གི་རྣམ་པ་ཡིས། དེ་ཡི་སོང་ནི་ར་ར། ཆར་འབེབས་དགོ་ན། སེ་ར་སྲུང་དགོ་ན། གྲི་འདར་ཡེད་དགོ་ན། དག་ཞིག་གི་ནུས་པ་ཡ་མཚན་ཡོད་ནི་དེ་མོ་ཟིག་ཡིན་ཟེར་གོ། ཚོང་འདུས་མཁན་པོ་རྡོ་རྗེ་རྣམ་རྒྱལ་ནི་དེ་མོ་ཟིག་ཡིན་ཟེར་གོ། དེ་ག་ད་འདི་བ་ཆུ་བཤད་རྒྱུ་ཟིག་ག་ཞབས་དཀར་ཚོགས་དྲུག་རང་གྲོལ་གི་ད་ཡབ་ཡིན་གོ་གི། ཕ་ཡིན་གོ་གི། དེ་གི་ཞབས་དཀར་བ་གི་རྣམ་ཐར་ན་ར་ད་འདིའི་སྐོར་འདི་ཙི་གེ་ཟིག་ཡོད། ཁོང་རིག་གི་མ་དུ་བརྒྱུད་པ་ད་དུ་བཤད་རྒྱུ་ཡོད་ནི། འོ་དེ་མོ་ཟིག་ག་བཀྲ་ཤིས་བརྩེགས་ཟིག་བརྩེགས་ཁོ་ཟིག་ཞབས་དཀར་བའི་མ་གི་མྱིང་ང་དུ་ཟེར་ད། དེ་ག་ད་ཁོང་གི་ཕ་དུ་ད་ཚོང་འདུས་མཁན་པོ་རྡོ་རྗེ་རྣམ་རྒྱལ་ཡིན་ཟེར་ནི་རེད་ཟིག་ ད་ཕལ་ཆེར་དེ་མོ་ཟིག་ཡོད་ནི་འདྲ་ཟིག་ཡིན། ད་ཞབས་དཀར་བའི་རྣམ་ཐར་ན་ཡིན་འཇོག་དུ་བ་རེད། ད་ག་ད་འདི་བ་ད་གི་འཕྲིན་ཡིག་འདི་བསྐུར་གི་འདུག་སྐྱེས་བུ་རྒྱུ་མཚན་ཆི་ཟིག་གི་རེད་ཟེར་རྒྱུ་ན། ད་འདི་ཞིག་ག་ལྟ་རྒྱུ་ན་དགུང་ལོ་ཆུང་དུས་ཀུན་མཁྱེན་འཇིགས་མེད་དབང་པོ་འདི་བའི་ཆབ་ཤོག་ཟིག་སུ་ར་ཡོང་ཟིག་ད་ག་ད་དེ་ལན་ན་བྲིས་ནས་དེ་མོ་ཟིག་ད་ཁོང་རིག་ག་མཚོན་རྒྱུ་ན་ཚོགས་འདུ་མཁན་པོ་འདི་ར་མཁན་ཆེན་གི་ཐུགས་ཐག་བཅད་ཟིག་མཁན་ཆེན་གི་རབ་བྱུང་གྲུབ་ཟིག་དེ་ཡིན་རྒྱུ་ན་ཀུན་མཁྱེན་འཇིགས་མེད་དབང་པོ་ར་མཁན་ཆེན་དགེ་འདུན་རྒྱ་མཚོའི་སློབ་མ་རེད། དེ་ཡིན་རྒྱུ་ཟིག་གི་དེའི་འབྲེལ་བ་དེ་ག་ཡིན་མཁན་འདྲ་ཟིག་རེད། ད་ག་ད་སྤྱི་བོའི་འཕྲིན་ཡིག་ག་ཁེ་རེ་ཆེན་པོ་ཆེན་པོ་མི་གོ་རྒྱུ་ད་དེ་མེད་གི། ན་ཚོད་སྒོ་ངའི་བུ་བརྒྱ་མ་དྲོད་ཀྱང་། དམ་པའི་རང་རྟགས་དབྱངས་སྙན་སྒྲོག་པ་ཡིས། མཁས་རློམ་བྱ་རྒན་གཞན་རྣམས་ཟིལ་གནོན་ཕྱིར། ཁྱོད་ནི་གཟུར་གནས་གཙུག་གི་བསྔགས་པར་འོས་ཟེར་གོ། ད་ཁོང་རིགས་ཆུང་དུས་ཟིག་གི་ཚོགས་འདུ་མཁན་པོ་དེར་དགུང་ལོ་ཆུང་དུས་ཟིག་གི། ད་འདི་བ་མཚོན་རྒྱུ་ན་ད་གོང་ནས་བཤད་ནོ། ཚོགས་འདུ་མཁན་པོ་བློ་བཟང་འཕྲིན་ལས་འདི་འདས་དུས་ད་སོགས་1755་ལོ་འདས་སོང་ཟིག་དེ་ཡིན་རྒྱུ་ན་ད་ཨ་ཆུ་རྗེས་དཔག་གི་ཕྱིར་ར་བཤད་རྒྱུ་ཟིག་གི་1756་57་དེའི་བར་ཟིག་ག་ད་འཁྲུངས་ན་ཕལ་ཆེར་ཡིན་རྒྱུ་རེད་བསམ་གི། ད་འདི་འཁྲུངས་དུས་དེ་མོ་ཟིག་ག་འབབ་རྒྱུ་རེད་བསམ་གི། ད་ཡིན་དང་ཟིག་གི་ད། དགུང་ལོ་ཆུང་དུས་ན་ཚོད་སྒོ་ངའི་ནང་ནས་ཆུང་སྒོ་ངའི་ནང་ནས་རྩྭ་སྒྲིག་རྒྱུ་ཟེར་གྱི་ཨ་སུ་དེ་མོ་གི་ཁ་དཔེ་ཡོད་ཀ། ད་སྒོ་ང་གི་ཆུང་ཆེན་ཡིན་རྒྱུ་ན་སྒོ་ང་གི་ནང་ནས་གི་ནས་རྩྭ་སྒྲིག་རྒྱུ་འཇོག་ནི་དེ་མོ་ཡིན་ནི། ད་ག་ད་འདི་བ་ཡིན་རྒྱུ་ན་ར་ན་ཚོད་དུ་སྒོ་ང་གི་གཟུགས་སུ་བཀོད་དེ། སྒོ་ང་གི་བུ་བརྒྱ་དུ་མ་གྲོལ་ར་བུབ་གི་སྒོ་ང་གི་བུབ་ཟེར་གོ་ནོ་སྒོ་ང་གི་ཁོག་པ་རེད་ཨ། དེ་རྒྱ་གྲོལ་སོང་དུས་སྒོ་ང་ཁ་བཀལ་སོང་ནི་རེད་ཨ། ན་ཚོད་དུ་ཆི་ཟིག་རེད། བུ་བརྒྱ་གྲོལ་ཚར་དེ་མ་ཐུག་ཟིག་ད་ར། མ་ཐུག་ན་ར་དམ་པའི་རང་རྟགས། སྐྱེས་བུ་དམ་པ་གི་རང་རྟགས་དུ་ལྷན་སྐྱེས་གི་ངོ་ན་ཡོད་ནི་དེ་དབྱངས་སྙན་དུ་སྒྲོག་གོ་ནི། ཨོ་དེ་མོ་ཟིག་ག་ཟེར་གོ། མཁས་རློམ་བྱ་རྒན་གཞན་རྣམས་ཟིལ་གནོན་ཕྱིར་ཟེར་གོ། མཁས་པར་རློམ་པ་དེ་བྱ་རྒན་གི་གཟུགས་སུ་བཀོད་དེ། བྱ་རྒན་གཞན་པ་དེ་ད་ལག་ཆགས་གི་གན་ན། ད་འདབ་གཤོག་ལ་སོགས་པ་རྒྱས་དོ་ནི་རེད་དེ་ར། ཁེ་རེ་དེ་ཚོ་གི་ཡིན་རྒྱུ་ནི་མ་རེད། སྐྱེས་བུ་དམ་པ་འདི་ལྟ་བུ་ཡིན་རྒྱུ་ན་ན་ཚོད་སྒོ་ངའི་བུ་བརྒྱ་མ་གྲོལ་གོང་ཟིག་གི་ནས་ཆི་ཟིག་ཟེར་རྒྱུ་ན་རྩྭ་སྒྲིག་ཏུ་རྫོགས་སོང་ནས། མཁས་རློམ་གི་བྱ་རྒན་གཞན་ཚང་མ་ཟིལ་གྱིས་མནན་རྒྱུ་ནི། རྒྱུ་མཚན་དེ་མོ་ཟིག་ཡིན་ནོ་རྒྱུ་མཚན་གི་ད། ད་ཚོགས་འདུ་མཁན་པོ་ཁྱེད་ཀ་ད་སྤྲུལ་སྐུ་ཁྱེད་ཀ་ད་གཟུར་གནས་གཙུག་གི་བསྔགས་པར་འོས་པ་རེད་ཟེར་གོ། གཟུ་བོར་གནས་པའི་གཙུག་གི་བསྔགས་པར་འོས་པ་རེད་ཟེར་གོ། ཚོགས་འདུ་ཟེར་གོ་ནོ་འདི་རེབ་གོང་གི་ཆུ་དགེ་སྟེང་དེའི་ས་ཆ་དེ་ན་ཡོད་གོ་གི། ད་གོང་ནས་བཤད་གོ་ནོ་འདི་བའི་གོང་མ་ཚོགས་འདུ་མཁན་པོ་བློ་བཟང་འཕྲིན་ལས་འདི་བས་ད་དགེ་སྟེང་དགོན་པ་འདི་བཏབ་ནི་ཡིན་གོ་གི། དགེ་སྟེང་དགོན་པ་འདི་ནས་ད་ཆུ་ཉེ་རབས་ཀྱི་མཁས་པའི་དབང་བོ་དགེ་སྟེང་བློ་བཟང་དཔལ་ལྡན་ཟེར། དགེ་སྟེང་ཆབ་ཤོག་ཡོད་ས་ཅན་པོ་དེ་བ་འཁྲུངས་ནི་ཡིན་གོ་གི། དེ་བའི་གདན་ས་ཅན་པོ་དེ་ཡིན་གོ་གི། ད་ཚོགས་འདུ་མཁན་པོ་གདན་ས་འོ་དེ་ཡིན་དོ། ཨོ་ཁོང་རིགས་ཀྱི་དེ་གི་ད་འདི་འཕྲིན་ཡིག་བསྐུར་གོ་ས་བོའི་ཚོགས་འདུ་མཁན་པོ་འདི་བའི་གོང་མ་དེ་བས་དགེ་སྟེང་དགོན་པ་བཏབ་ནི་ཡིན་གོ་གི། དེ་མི་ཚད་རོང་བོ་དགོན་ཆེན་གྱི་ཁྲི་བཞུགས། གོང་མ་དེ་མཁན་ཆེན་གྱི་སློབ་མ། དེ་གི་སྐལ་ལྡན་སྐུ་ཕྲེང་གསུམ་པའི་བླ་མ་བཞུགས། དེ་མོ་གི་བླ་ཆེན་ཡིན་གོ་གི། དེ་གི་ད་ཨ་ཆུ་བོ་ད་གི་རོང་བོ་དགོན་གྱི་ད་མཁན་ཆེན་ཆེ་བའི་ཅབ་གི་རེད། རོང་བོ་དགོན་པ་གི་ཨ་ཆུ་བོ་ད་གི་གཡུལ་ངོ་མཁན་ཆེན་དགེ་འདུན་རྒྱ་མཚོ། དེ་གི་ད་ཚོགས་འདུ་མཁན་པོ། ད་ཡང་ཅག་གི་བཟུང་བའི་རྒྱ་མཁན་པོ། མཁན་ཆེན་རྫ་གི་ཨ་ཆུ་བོ་ད་གི་ལྕང་ལུང་ཁྲི་རྒན་ཟེར་གོ་ནོ་མཁན་པོ། དེ་སོ་ད་མཁན་པོ་ཆེ་ཡ་བརྩི་གོ་ནི། དེ་མོ་ཡིན་གོ་གི། དེའི་ནང་གི་དེ་གི་ད་ཚོགས་འདུ་མཁན་པོ་དེའི་སྤྲུལ་སྐུ་དེ་རེད། ཁྱོད་ད་གཟུ་བོར་གནས་པའི་མཁས་པ་ཚང་མ་གི་གཙུག་གི་བསྔགས་པ་བརྗོད་ན་འགྲིག་གི་ཟེར་གོ། གང་གི་རྣམ་དཔྱོད་བཟང་བོ་ལས་བསྐྲུན་པའི་བདེ་བླག་ཚིག་གི་མེ་ཏོག་སྐྱེས་དང་12་འདིར་སོན་ཚེ་ཁོ་བོའི་ཡིད་ཀྱི་མཁར། ཕན་བདེའི་གཟའ་སྐར་ཚོགས་ཀྱིས་འཁྱུད་པར་གྱུར་ཟེར། ད་གང་ཟེར་གོ་ནོ་ཚོགས་འདུ་མཁན་པོ་རྡོ་རྗེ་རྣམ་རྒྱལ་འདི་བ་རེད། ཁྱེད་ཀྱི་རྣམ་དཔྱོད་ཀྱི་རྫིང་བུ་དེ། རྣམ་དཔྱོད་དེ་རྫིང་བུ་མཚོ་ཆུང་ཆུང་ཟིག་གི་གཟུགས་སུ་བཀོད་དེ་དེ་གི་བསྐྲུན་ནི་གི། དེའི་ནང་ནས་བསྐྲུན་ནི་གི་བདེ་བླག་པ་གི་ཚིག་གི་མེ་ཏོག་སྐྱེས་དང་བཅས་པའོ། ཁོང་གི་གནས་འདི་མཚོན་ནི་ར་ཀུན་མཁྱེན་འཇིགས་མེད་དབང་བོ་ཁོ་བོ་གི་ཡིད་དུ་ད་ཆི་ཟིག་ཟེར་རྒྱུ་ན་ནམ་མཁའ་གི་གཟུགས་སུ་བཀོད་དེ། ནམ་མཁའ་དེ་ཕན་པ་དང་བདེ་བ་གི་གཟའ་སྐར་གི་ཚོགས་ཀྱིས་འཁྱུད་དེ། ད་དཔེར་འཇོག་རྒྱུ་ན་གཟའ་སྐར་ཡོངས་རྫོགས་གོ་གི་ནམ་མཁའི་ངོ་དུ་འཁྱུད་དེ་གང་ངེ་ད་ཆ་ཧོ་རེ་བ་ཐ་ཟེར་ནོ། འོ་དེ་མོ་ཟིག་གི་དོན་རེད། ངོ་མཚར་དམ་ཆོས་སྒྲུབ་པའི་མཐུན་རྐྱེན་ཀུན། ལེགས་པར་ཚང་བའི་རྟེན་མཆོག་མཉེས་བཞིན་དུ་རྙེད་བཀུར་ཟང་ཟིང་ཟ་ཟིའི་འདུ་འགོད་ཀྱིས། དོན་ཆེན་ཡལ་བར་འདོར་རྣམས་ཀྱེ་མའོ་བླུན་ཟེར་གོ། ད་ཆི་ཟིག་རེད་ཟེར་རྒྱུ་ན། ངོ་མཚར་བ་གི་དམ་པའི་ཆོས་སྒྲུབ་དགོས་ན་མཐུན་རྐྱེན་མ་འཛོམས་ནི་མེད་ནི། མཐུན་རྐྱེན་ཀུན་པོ་ལེགས་པར་ཚང་འདུག་ནོ་གི། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བ་གི་རྟེན་མཆོག་འདི་མོ་ཟིག་རྙེད་བཞིན་དུ། ད་འཇིག་རྟེན་འདི་གི་རྙེད་པ་དང་བཀུར་སྟི་ཟང་ཟིང་གི་རྒྱུ་ནོར། འོ་འདི་མོ་གི་འདུ་འགོད་གི་དབང་ང་བུད་སོང་བའི་དོན་ཆེན་ཡལ་བར་འདོར་བཏང་དུས་བླུན་པོ་གི་ཕུལ་བྱུང་རེད་ཟེར་གོ། བླུན་པོ་གི་ཕུལ་རེད་ཟེར་གོ། ད་ཧ་ན་བླུན་པོ་ཟིག་གང་ཡོད་རྒྱུ་ཟེར་གོ། རྒྱུ་མཚན་དེའི་ཕྱིར་ན་ད་སྐྱེས་བུ་དམ་པ་ཁྱེད་ཀྱིས་ར་ཚུལ་འདི་བལྟས་ད་དུས་དོན་འདི་ཐུགས་བསམ་བཞེས། དེ་ཕྱིར་ཚུལ་འདི་ཁྱོད་ཀྱིས་ཉེར་དགོངས་ནས་ཟེར་གོ་ནོ་དེ་ཟེར་ན་ཁྱེད་ཀྱིས་ཐུགས་བསམ་བཞེས། འདིར་སྣང་ཕུན་ཚོགས་སྒྲུབ་ལ་མི་གཞོལ་བར་ཟེར་གོ་གི། འཇིག་རྟེན་འདིར་སྣང་གི་ད་ཕུན་ཚོགས་རྒྱུ་ལོངས་སྤྱོད་སྒྲུབ་རྒྱུ་འདི་མོ་གི་ཕྱོགས་ད་བརྩོན་པ་མི་ཡེད་ད། ད་གཞུང་ལུགས་རབ་འབྱམས་ཚང་མ་ལེགས་པར་སྦྱངས་ངེ། ཐུབ་པའི་བསྟན་པ་འཛིན་ནས་སྐྱེས་བུ་དམ་པ་སྒྲོན་མེ་ལྟ་བུ་ཟིག་གི་ཅིག་ལོག་རྒྱུ་འདི་ད་བརྩོན་པ་ཆེ་ཟེར་ར་བསྐུལ་མ་ཡིན་ནི། བདག་ལ་མཐུ་དང་ནུས་པ་མ་མཆིས་ཀྱང་ཟེར། ད་ཁོང་རིགས་ཧར་གྱི་སྐྱབས་འཇུག་ཞུ་ནི་ཡིན་མཁན་འདྲ་ཟེར། འདི་གོང་ནས་ད་ཁྱེད་ཀྱི་ཁོང་རིགས་ཀྱི་སློབ་གཉེར་ཡེད་རྒྱུ་དང་འདི་མི་ཡ་བཀག་ད་བར་ཆད་ད་ཡོད་ད་དེ་སྐྱབས་འཇུག་གནང་དགོས་ཟེར། དེ་ཡར་གྱི་འཕྲིན་ཡིག་ནང་ན་ཞུ་རྒྱུ་རེད་བསམ་གྱི་ཟེར། འདི་བལྟས་ན་བདག་ལ་ཟེར་ཀུན་མཁྱེན་འཇིགས་མེད་དབང་བོ་ད་མཐུ་དང་ནུས་པ་ཟེར་ཆེ་ཟིག་ཡོད་ནི་མ་རེད། ད་ར་སྐྱབས་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་པོ་གསོལ་བ་སྙིང་ནས་བཏབ་པས། དེ་ག་ད་སྐྱེས་བུ་དམ་པ་ཁྱེད་ཀྱི་ཆོས་ལྡན་གྱི་བཞེད་པ་ཁ་ཚང་བོ། ད་ཡག་པ་ཟིག་འགྲུབ་རྒྱུ་འདི་བཀག་ད་བར་ཆད་མེད་རྒྱུའི་ཆེད་དུ་ཁོང་གི་སྨོན་ལམ་ཡང་ཡང་འདེབས་པ་ཟིག་སྨོན་འདུན་ཞུ་ཡ་ཟིག་འོ་དེ་མོ་ཟིག་གི་དོན་རེད། ད་ག་ད་ཧ་ར་འདག་རྟེན་ན། འདག་རྟེན་མཚོན་བྱེད་ཙམ་མ། འདག་རྟེན་མཚོན་པ་རེད་ཟེར། རྟེན་མཚོན་པ་རེད། ཆོས་འདོམ་ཁ་བཏགས་ཟེར་གི་ད་ད་འདི་ཆོས་འདོམ་ཡིན་དགོས་ནི་འདྲ་ཟིག་རེད། ཆོས་འདོམ་ཟེར་གྱི་ན་ཆོས་ཁ་བཏགས་འདོམ་འཇལ་མ་ཟིག་ཟེར་ནི་འདྲ་དེ་མོ་ཟིག་རེད། ཆོས་འདོམ་གི་ཁ་བཏགས་ད་ག་གཟན་ཆང་། གཟན་ཐུར་ར་མི་ལོང་བྱ་ད་གཟན་ཆང་ཟིག་སྡོམ་བྱེད་གི་ཆང་རྒྱག་བྱེད་གི་དེ་མོ་ཟིག་གི་དེ་གཟན་ཆང་དུ། རྒྱ་གྲི་དང་བཅས་ཟེར་གོ་གི་ད་རྒྱ་ཡུལ་ནས་ཐོན་ནི་གི་གྲི་བཟོ་རྩལ་ཁྱད་མཚར་བ། འོ་དེ་མོ་ཟིག་ད་ཟླ་ཚེས་བཟང་བོ་ཟིག་ཡ་ར། འདག་རྟེན་ད་དེ་མོ་ཟིག་ད་གང་འབུལ་ན་ཟེར་གོ་གི་ད་རྒྱ་གྲི་འདི་ཕལ་ཆེར། ཨ་ཅོ་ཧར་སི་ར་འབུལ་གོ་ནི་དེ་མོ་ཡིན་ཁ་འདྲ་ཟིག་རེད། ཐུའུ་བཀྭན་ཆོས་ཀྱི་ཉི་མ་གི་མཛད་ནི་གི་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་གི་ནང་ན་ཡང་པཎ་ཆེན་རིན་པོ་ཆེ་གི་ལྕང་སྐྱ་རིན་པོ་ཆེ་མཚོན་ཆ་གི་རིགས་གྲི་དང་དེ་མོ་གི་རིགས་མང་ང་འབུལ་ར། ཀུན་མཁྱེན་འཇིགས་མེད་དབང་བོ་ཡང་གྲི་གི་རིགས་ཟིག་པཎ་ཆེན་རིན་པོ་ཆེ་གི་དེ་ཡི་ཡ་ར་གནང་རབས་དེ་ཟེར་གོ། དེ་སོགས་ལྟ་རྒྱུ་ན་འདི་ནས་ཡང་ཀུན་མཁྱེན་འཇིགས་མེད་དབང་བོ་གི་ཡང་ཚོགས་འདུ་མཁན་པོ་འདི་གྲི་གནང་ནོ་དང་འདི་རིགས་འདི། ད་དེའི་ཐད་སོ་ཆི་ཟིག་ཡོད་གི་ཟེར་རྒྱུ་ན་མ་འོངས་པ་ན་རིགས་ལྡན་དུ་གྱུར་རིས་ཆོས་འཁོར་བསྐོར་དུས་ཐད་སོ་དམག་དཔོན་དང་དེ་མོའི་ཀླ་ཀློ་གི་དཔུང་ཚོགས་འཇོམས་དགོས་ནོ་གི་རྟེན་འབྲེལ་དང་དེ་མོ་གི་ཡང་འདི་རིགས་མཚོན་ཆའི་རིགས། དེ་མོ་ཟིག་ཡོད་གི། ད་ཡིན་གྱི་ན་འདི་སོ་ར་དེ་མོ་གི་ད་གི་རྟེན་འབྲེལ་གི་ཆ་ད་ཡོད་ད། ད་གི་ལྕང་སྐྱའི་རྣམ་ཐར་ན་དེ་མོ་གསུངས་ཡོད་གི། འོ་དེ་མོ་ཟིག་རེད་ཡ། དེ་རིང་ད་ད་གི་ཆོག་ནོ་ཞིག་དེ་མཚམས་ད་གི་ད་ཡིན་ཡ།